གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་རབ་འབྱམས་སྤང་བའི་ཕྱིར་དུ། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། Volume down. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚོ་སྐུ་གཟུགས་བདེ་ཐང་ཡོད་ས་རེད། ང་ནི་བདེ་པོ་ཞེ་དྲག་མི་འདུག་ད་གྲོས་ཚོགས་ནང་ལ་སེམས་པ་ཐང་པོ་མེད་པའི་གི་སྐོར་ལ་མང་པོ་བཤད་ཀྱི་འདུག་དེ་གང་ག་གི་སེམས་འཚབ་ཡོད་པའི་གི་གཡའ་ཅིག་སྟོན་གྱི་འདུག་དེ་ཡིན་ན་ཡང་དངོས་གནས་རང་གི་སྙིང་རྗེ་སྒོམ་ནས་ཡིན་ན་རེད། ད་ཆོས་ཀྱི་ནང་ནས་སྙིང་རྗེ་སྒོམ་ནས་ཡིན་ན་རེད། བདེན་པའི་གནས་ཚུལ་སྒང་ལ་ཆ་བཞག་ནས་ཡིན་ན་རེད། མི་ཚོ་གི་སྐད་ཆ་དེ་གས་བཤད་ཀྱི་ཡོད་དམ་མེད་ལབ་ཡག་གི་སྒང་ལ་སླེབས་ཀྱི་འདུག་རེད་པ། ཁྱེད་རང་ཚོ་ད་ལྟའི་ལའིབ་ཡོད་མཁན་དེ་ཚོ་ཕར་ཚུར་ཡིན་གཅིག་མིན་གཅིག་ཤེར་གནང་རོགས་གནང་ལེ། ང་རང་འདྲ་བོ་ཡིན་ནའང་ད་སོ་ལག་པ་ལ་འཁྱེར་ནས་འགྲོ་བསྡད་ཡོད། ཐུག་ཙི་འགྲོ་ན་ནི་སྤྱི་ཚོགས་ཀྱི་དགག་པ་རྒྱག་མི་ཡོང་། ཁ་བཀག་མི་ཡོང་། གང་ག་མ་སྣེམ་ནས་ནང་མ་སྣེམ་ནས་བཞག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 ་ད་དངོས་གནས་སྡོད་ཡོང་གི་འདུག་བ། ང་ཚོ་ཨ་ད་ཝོལ་ཀེ་ནོ་ལབ་འདུག་བ། ཝོལ་ཀེ་ནོ་ནང་བཞིན་མ་འཐོར་ཡོང་གི་འདུག་ད་ང་རྙོག་དྲ་བྱེད་ཀྱི་ཡོད་ས་རེད། ད་གང་ལྟར་མ་ལྟར་དང་པོ་གྲོས་ཚོགས་གཟིགས་ཡིན་པས། ཁྱེད་རྣམ་པ་གི་གྲོས་ཚོགས་གཟིགས་ཡིན་པས། ད་ང་ཤེས་མི་མང་པོ་ཅིག་ལ་ཨིན་ཝའིཊ་བྱེད་ཡས་ཀྱི་ཐབས་ཤེས་དེ་ག་ཚོད་བྱེད་ཐུབ་ཀྱི་འདུག་ངས་བྱེད་ཀྱི་ཡིན། དེ་ལས་ལྷག་པ་དེ་ཨ་ནི་ཁྱེད་རང་ཚོ་གི་ཕར་ཚུར་ཤེར་གནང་རོགས་གནང་ཨ་ཞུ་ཡ་ཡིན། ཨ་ནི་འདི་ཤོ་པ་ར་ལ་ཚང་མ་ལོ་ལ་དེ་ལའིབ་ཡོང་པའི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན་ར། བཀྲ་ཤིས་བདེ་ལེགས་གང་མང་མང་ཡོད། ཁྱེད་རང་ཚོ་ཚང་མ་ལ་ཨ་ནི་ངས་ཀྱི་ད་ལྟ་བཤད་བསྡད་དེ་ང་ཚོ་རེ་རྩ་གཉིས་རྩ་གི་སྐད་ཆ་མ་རེད། ང་ཚོ་ཚང་མ་ལ་ཕན་པའི་མི་གི་གྲོས་ཚོགས་ནང་ལ་ཡོད་པའི་སྤྱི་འཐུས་ཁོ་རང་ཚོ་ལ་ཡིན་ན་ཡང་རེད། སྲིད་སྐྱོང་དང་བཀའ་བློན་ཁོ་རང་ཚོ་ལ་ཡིན་ན་ཡང་རེད། ང་རང་ཚོ་གི་མ་འོངས་པ་གི་བོད་པ། བོད་ནང་གི་ཡོད་མཁན་བོད་པ། བཙན་བྱོལ་ནང་ལ་ཡོད་མཁན་བོད་པ་ཚང་མ་ལོ་གི་ཕན་ཐོགས་ཆེད་དུ་ངས་བཤད་བསྡད་ཡོད་མ་གཏོགས། ངས་ཀྱི་སྐད་ཆ་གནད་འགག་ཆུང་ཆུང་ཅིག་གི་སྒང་ལ་རྨ་བཟོ་བའི་གི་སྐད་ཆ་བཤད་ཀྱི་མེད། གནད་འགག་ཆེན་པོ་སྒང་ལ་སྐད་ཆ་བཤད་ཀྱི་ཡོད། ཁྱེད་རང་ཚོ་གོ་བ་ལེན་ཐུབ་ཀྱི་འདུག་ན་ཡང་ཞིག་ལས་ཡིན་རེད་བ། གོ་བ་ལེན་ཐུབ་ཀྱི་མི་འདུག་ན་ཨ་ནི་ཕར་ཚུར་བགྲོ་གླེང་བྱས་ནས་ཨ་ནི་རྩད་ཞིབ་བྱེད་རོགས་གྱིས། དཔྱད་པ་བཏང་རོགས་གྱིས། ད་ད་ལྟ་སྤྱི་ཚོགས་ནང་ལ་ཡུ་ཊུབ་པར་ཨེམ་བྷ་སེ་ཌར་ཁ་ཤས་ཤིག་བཏོན་ནས་ཨ་ནི་དཔྱད་ཞིབ་ཞེ་པོ་བྱུང་འདུག་དེ་ཁོ་རང་ཚོ་ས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 ོ་ལ་སྐད་ཆ་དེ་གཅིག་དྲི་རོགས་བྱས་ན་ཡག་པོ་འདུག་ལབ་ནས་ཞུ་ཡ་རྒྱག་ཡ་ཡིན། ད་ད་ག་རང་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་འགྲམ་སོ་འགྲམ་སོ་པི། ངེད་ཀྱི་འགྲམ་སོ་པི་ཡིན། ག་རེ་བྱས་ནས་ལབ་ན་ངེད་ཀྱི་འགྲམ་སོ་དེ་ཞེ་པོ་ཟུག་རྒྱག་གི་འདུག་ཕལ་ཆེར་ཕལ་ཆེར་ཨིན་ཇི་སྐད་ལ་འགྲམ་སོ་དེ་ལ་ག་རེ་ལབ་ཀྱི་ལབ་ན་ཝིས་ཌམ་ཊུ་ཐི་ལབ་ཀྱི་རེད། ད་ངེད་ཀྱི་ཝིས་ཌམ་དེ་ཨེགས་པི་ལོར་ཆགས་ཀྱི་ཡོད་ས་ལས་བྱ་ད་ཆོག་ལ་ཡིན། ནི་གལ་མི་འདུག་དངོས་གནས་ཀྱི་ལས་ཀ་ལས་དགོས་ཀྱི་འདུག་ན་ད་ག་འདྲས་ཡིན་དེ་འདྲས་རང་ཡིན། ང་རྣམ་པ་སྟོན་དགོས་ཡ་མི་འདུག་དགོངས་དག་ཁྱེད་རང་ཚོ་ད་མིག་ལ་མཛེས་པོ་མཐོང་མ་སོང་ན་དཔེ་མི་སྲིད་པའི་དགོངས་དག་ཞུ་ཡ་ཡིན་རོ། དང་པོ་ཁྱེད་རང་ཚོ་གྲོས་ཚོགས་གཟིགས་ཡིན་པས་ལས། Yes, I am crazy. You can see. དང་པོ་ཁྱེད་རང་ཚོ་གི་གྲོས་ཚོགས་གཟིགས་ཡིན་པས། ཨ་ནི་ང་གྲོས་ཚོགས་འདི་ལའིབ་གང་ཐུབ་ཐུབ་ངས་ལྟ་བ་ཡིན་རོ། ད་མི་རེ་རེ་ལ་མཛུབ་གུ་བཙུགས་ནས་བཤད་པ་ཡིན་ན་མཚམས་མཚམས་སྐད་ཆ་དེ་ཚོ་ག་འདྲ་ཡོང་གི་འདུག་ལབ་ན། ང་ཚོས་ཀྱི་གཞས་བཏང་དུས་སྒང་ལ་སཱཏ་སུར་ལབ་ཀྱི་འདུག་བ། དབྱངས། དབྱངས་བདུན་ལ་ནི་ང་ཚོ་གི་ཡར་མར་བརྩེགས་ནས་གཞས་བཏང་གི་ཡོད་རེད་བ། དེ་ནང་བཞིན་དེ་དབྱངས་དེ་ཚོ་ལ་གང་ག་གི་ཐུག་ཙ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 ི་བྱས་ཡོད་ཡོད་ག་རེད། འདི་ཡིན་ཙང་ཨ་ནི་གཅིག་བཤད་པ་ཡིན་ན་ད་ང་ལ་ལབ་མེད་འགྲོ། ང་ལ་ལབ་མེད་འགྲོ། ང་ལ་ལབ་མེད་འགྲོ་བསམ་ནས་ཚང་མ་གི་སེམས་འཚབ་སྐྱེས་ནས་ཨ་ནི་ཟུག་རྒྱག་གི་འདུག་བ། དྲང་པོ་བཤད་པ་ཡིན་ན་ཟུག་དེ་ག་ ག་རེ་བྱས་ནས་རྒྱག་གི་འདུག་རྐྱེན་འདི་ག་བ་ལ་ཐུག་འདུག་ཀོ་སི་འདི་ག་བ་ལ་རེད་འདུག་ལྟ་ཡ་དཔྱད་ཞིབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལབ་ཡིན། རེད་བ། འདི་ནང་བཞིན་ངས་ཁ་སང་ཆུ་ཚོད་དང་བཀག་ནས་རེ་རྩ་ཉེ་རྩ་ངས་ལབ་ཐུབ་པ་བྱེད་ཀྱི་ཡིན་རེད་བ། ཁྱེད་རང་ཚོ་ལ། ད་ཆུ་ཚོད་མདང་དགོང་གི་གྲོས་ཚོགས་ནང་ལ་ཆུ་ཚོད་3་དང་སྐར་མ་25་སེ་ཀན་40་ལ་པོ་རོ་ཝརབ་ཁྱད་མཚར་པོ་ཞིག་ཐོན་སོང་། ཁྱེད་རང་ཚོ་གི་སེམས་སུ་བས་ལ། Prevention is better than cure ལབ་དེ། འདི་དེ་ང་ཚོ་ཆུང་ཆུང་སྒང་སློབ་གྲྭ་སློབ། ད་འདི་ང་ལ་ཕོན་སླེབས་ཡོང་གི་འདུག་ཕལ་ཆེར་བར་ཆད་ཡིན་ས་རེད་བ། ཁྱད་མ་རེད། བར་ཆད་དེ་འདྲའི་མང་པོ་ཡོང་གི་རེད། བར་ཆད་དེ་འདྲའི་མང་པོ་ཡོང་གི་རེད། ཁྱེད་རང་རྣམ་པ་གཟིགས་ཀྱི་འདུག་བས། Show me a sign. Hello. Show me a sign. Hello. Show me a sign. Show me a sign. Everybody is in the house. Hello. ད་ང་ལ་བར་ཆད་བཟོ་གི་འདུག་ངའི་ཕོན་བཀག་གི་འདུག་ཨོ་ཐུགས་རྗེ་ཆེ། མདང་དགོང་གྲོས་ཚོགས་ལྟ་དུས་སྒང་ལ་གྲོས་ཚོགས་ཀྱི་དཀྱིལ་མ་དཀྱིལ་མ་ལ་ང་ལ་མེ་སེ་ཇི་བཏང་ནས་བར་ཆད་བཟོ་གི་འདུག་ཨ། རྐང་བཙུགས་ནས་ང་གྲོས་ཚོགས་ལྟ་མ་ཆོག་ན་བསམ་ནས། གྲོས་ཚོགས་ལྟ་བ་ཡིན་ན་གྲོས་ཚོགས་ནང་ལོགས་ལ་ངེད་ཀྱིས་བྲིས་གི་ཡོད་རེད་བ། ང་ཚོ་བུད་མེད་ལ་བཙན་གཡེམ་བྱུང་བའི་གི་གནས་ཚུལ་དེ་ངས་ཡར་སྟོན་གི་ཡོད་རེད་བ། རྐང་བཙུགས་ནས་ང་ལ་པ་རའི་ཝེ་ཊི་ལ་མེ་སེ་ཇི་བཏང་དང་མ་བཏང་ཕོན་བཏང་ཡོང་གི་འདུག་ད་འདི་ཚོ་གང་ག་བར་ཆད་རེད། ད་འདི་གི་པར་གི་སི་ཀི་རིན་ཤོཊ་ཅིག་ངས་ད་འདི་ལའིབ་འདི་གི་རྗེས་ལ་ཡར་ཕུལ་ཆོག་ག་ཁྱེད་རང་ཚོ་ལ་ར། ཁོ་རང་ཚོ་གི་ལབ་ཡག་ལ་ག་རེ་ལབ་གི་འདུག་ལབ་ན། She is crazy ཟེར་ར། She doesn't know politics ཟེར། Very true. I don't know politics. ཡིན་ན་ཡང་པོ་ལི་ཊིག་སི་འདི་ལ་ར་བ་དོ་སྣང་བྱེད་ན་ར་མ་ཤེས་མཁན་ཡོད་མ་རེད་བསམ་གི་འདུག་འདི་གོ་བ་འདི་ངེད་ཀྱི་སྤྱི་འཐུས། གྲོས་ཚོགས་ནང་ལ་ཡོད་པའི་སྤྱི་འཐུས་རྣམ་པ་ལ་ཡིན་ད། རེད་བ། དོ་སྣང་བྱས་ཡོད་ན། རྐྱེན་དང་། ཀོ་སི་དང་འདི་ཚོ་བལྟ་བ་ཡིན་ན། དོ་སྣང་བྱས་ན། མ་ཤེས་པ་དང་སྐད་ཆ་གསར་བ་དང་རོ་ཀེ་ཊི་སའེན་སི་ལབ་ཀྱི་འདུག་བ་ཨིན་ཇི་སྐད་ལ། རོ་ཀེ་ཊི་སའེན་སི་མ་རེད་ད་ལབ་ནས། མདང་དགོང་དགོང་དག་ང་ཚོ་རྒྱ་གར་སྡེ་བ་ལ་ག་ཚོད་ཡིན་ན་ཧ་གོ་མ་སོང་། རྒྱ་གར་གྱི་ཆུ་ཚོད་3་དང་སྐར་མ་25་སེ་ཀན་40་ལ་proverb prevention is better than cure ལབ་ཅིག་ཐོན་སོང་། ཨ་ནི་ཐོན་པ་དེའི་སྒང་ལ་ཐུགས་རྗེ་ཆེ་ཁྱེད་རང་ཚོ་གིས་ང་ལ་འདུག་ཝེལ་ཀམ་ཞུ་བ། ཨ་ནི། Prevention is better than cure ལབ་ཀྱི་ལབ་ཀྱི་ལ་འདི་བ་ཇེཊ་སྒང་ལ་བབས་སོང་། ད། ངའི་སེམས་པ་ལ་ག་རེ་རེད། Is everything is money, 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 money ལབ་ཀྱི། Money, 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 money ལབ་ཀྱི། འོང་འདི་དང་གཅིག་པ། ཨ་ནི། Money is important. Of course, everybody knows money is important. That's why we are here in Ari, you know, to raise our own family and look for the future, brighter future, to live the American dream. རེད་བ། Everybody wants that, right? But ང་ཚོ་བྱེད་ཐུབ་ཀྱི་འདུག་པས། བྱེད་ཐུབ་ཀྱི་མི་འདུག་ང་ལ་ལྟ་དང་སོབ་ད། ཁྱེད་རང་ཚོ་ནང་ལ་གཅིག་ལྟ་དང་། ཁྱེད་རང་ཚོ་ནང་ལོགས་ལ་ང་ལ་སྨྱོན་པ་ལབ་མཁན་མང་པོ་ག་ཚོད་འདུག་ཨ། སེམས་ཁམས་བདེ་པོ་མེད་པའི་གི་སྐད་ཆ་ལ་བཤད་གྲོས་ཚོགས་ནང་ལ་ད་ལྟ་རེ་རེ་གཉིས་གཉིས་བྱས་ནས་ཡིན་ད། དེ་དང་གཅིག་བྱས་རོ། ཨ་ནི། Of course, money is important when used wisely. ཡིན་ནའི་ཡག་པོ་བེད་སྤྱོད་མ་བཏང་ན། ཡག་པོ་བེད་སྤྱོད་མ་བཏང་ན་ད་ག་རེད་བ། ད་ད་ལྟ་གྲོས་ཚོགས་ནང་ལ་ཡིན་ན་རེད། སྤྱི་ཚོགས་ནང་ལ་ཡིན་ན་རེད། ག་བ་ལྟ་ན་ཁ་གཉིས་གཉིས་བྱས་ནས་ཨ་ནི་འཁྲུག་པ་རྒྱབ་དང་མ་རྒྱབ། དངོས་གནས་ང་ཚོ་ལ་རྒྱ་མི་གི་ལ་ཁ་གཏད་ནས་ཕ་འདྲ་སྐད་ཆ་བཤད་དགོས་ཡ་དེ་ང་རང་ཚོ་ཚུར་ནང་ལ་བྱེད་ཀྱི་འདུག་ལབ་མཁན་དེ་ཚོ་གི་ཁ་ནས་སྐད་ཆ་གཅིག་ལག་ལེན་དེ་གཞན་པ་གཅིག་བསྟར་ནས་སོ་སོའི་མི་སོ་སོའི་གི་ཐུབ་ཚོད་བཏང་དང་མ་བཏང་གསེར་རི་གཏུག་ཡ་ལ་ཐེ་གི་འདུག་བ་ལབ་ཡིན་དེ། རེད་བ། འདི་གང་ག་ག་རེ་གི་རེད། Money, money, money. པེ་ཤ་པེ་ཤ་པེ་ཤ། ངས་རྟག་པར་ནམ་ཞག་རྒྱུན་དུ་ནས་ལབ་ཀྱི་ཡོད། Donations ཉམ་ཐག་དཀོར་རེད་ད། དཀོར་གྱིས་འཇུ་གི་མ་རེད་ད། རེད་བ། ད་རིང་ང་ལས་ཀ་མང་པོ་བྱས་ཡོད། ཁྱེད་རང་ཚོར་དཔེ་སྙན་པོ་དེ་འདྲ་གོ་ཡ་ཡོད་སེམས་ཨ། ཐུགས་རྗེ་ཆེ། འོ། དེ་འདྲའི་ལབ་སོང་། དེ་འདྲའི་ལབ་པ་མ་ཟད་ཨ་ནི་སེམས་ཁམས་འཕྲོད་བསྟེན་ཟེར། ག་འདྲའི་སྙིང་རྗེ་པོ་གོ་གི་འདུག་ཨ། Mental health ལབ་ཀྱི་ཡོད་རེད་ད། ཧ་མ་གོ་མཁན་དེ་ཚོ། སེམས་ཁམས་འཕྲོད་བསྟེན་གྱི་འདི་གལ་ཆེན་པོ་ཡིན་པ་མཐོང་གི་འདུག་ས། ཨ་ཙི་ཡིན་ད་ཡིན། གལ་ཆེན་པོ་མཐོང་ད་མཐོང་། འདི་མ་ཟད་བུ་དང་བུ་མོ་ལ་དབྱེ་བ་མེད་པ་ཡིན། ད་འདི་ངས་ཀྱི་ལབ་རྒྱུ་དེ་གཅིག་པོ་མ་རེད། ཁྱོད་རང་ཚོ་ང་གི་ལའིབ་འདི་ལྟ་ཚར་བ་ཡིན་ན་ཕར་རང་འཇགས་ཅིག་འགྲོ་ནས་གྲོས་ཚོགས་ཀྱི་མདང་དགོང་ཆུ་ཚོད་3་དང་སྐར་མ་15་ནས་ཡར་ལྟབ་ལ་ཡ་གཟིགས་རོགས་བྱེད་ཨ་ལན་གཅིག་འདི་གི་ངས་ཀྱི་དེ་ཡིན་གཅིག་མིན་གཅིག་གཟིགས་ཨ། ལྟད་མོ་ཞུ་འདུག་ད། ངས་མི་གི་ཝལ་བྲིས་ཡོད། མི་662་ཡིན་ན་65་ཅིག་གི་ལའིབ་གཟིགས་བསྡད་ཤག་དེ་ཚང་མ་གི་ནོ་ཊིས་བྱས་སོང་བས། ད་ལྟ་རང་དེ་གྲོས་ཚོགས་ནང་ལོགས་ལ་གཅིག་བྱུང་སོང་། ཁྱོད་རང་ཚོ་གི་ནོ་ཊིས་བྱས་སོང་བས་ལབ་ནས་ངས་མི་གི་ཝལ་ལ་བྲིས་པ་ཡིན། འདི་འདྲ་བོ་རེད། ཨ་ནི་བུ་དང་བུ་མོ་ལ་དབྱེ་འབྱེད་མེད་པ་ས་སློབ་གསོ་རྒྱབ་ཡག་ཡིན་ན་འགྲོ་སོང་བཏང་ན་ཡག་པོ་འདུག་ས། Everything falls under money. ཚང་མ་པེ་ཤག་སྒང་ལ་སླེབས་ཀྱི་འདུག་ག་རེ་བྱེད་ན་པེ་ཤག་སྒང་ལ་སླེབས་ཀྱི་འདུག་སྔོན་མ་ངས་ཀྱི་2007་འདི་བ་ལ་ཨ་རི་ནས་ཨ་ནི་ཌོ་ལར་ཁྲི་ག་རེ་དང་པོ་ལ་དུས་ཁྲི་5་རེད། དེ་ནས་ཁྲི་8། དེ་ནས་འབུམ་1་མན་ཙི་རེད་ཀྱི་སྐད་ཆ་བཤད་དུས་སྒང་ལ་དེའི་སྒང་ལོགས་ལ་2007་ལ་མེ་གེ་ཚོགས་པ་ཚོགས་གཙོ་ཁ་མ་འགྲིག་ནས་པེ་ཤག་ལ་ཁ་མ་འགྲིག་ནས། གནས་ཚུལ་ཆེན་པོ་ཅིག་ལ་ལྷག་པ་རེད་ད། འདི་ག་རེ་རྐྱེན་གྱིས་རེད། པེ་ཤག་གི་རྐྱེན་གྱིས་རེད། ངས་ཉི་མ་དང་པོ་ནས་ལབ་དེ་པེ་ཤག་གིས་ང་ཚོ་མི་འཕྲོ་བརླག་འགྲོ་གི་འདུག་ལབ་ནས། འདི་གལ་ཆེན་པོ་རེད་དེ་བེད་སྤྱོད་བཏང་སྟངས་ཤེས་ཀྱི་མི་འདུག་ལབ་ནས་ངས་དང་པོ་ནས་བཤད་བསྡད་ཡོད། ང་དེ་ས་གང་ཟག་པི་འདི་འགྲམ་སོ་ན་ནི་ཨར་བསྟན་གྱི་མི་འདུག་ཕལ་ཆེར་ང་ལ་འདི་གང་ག་མ་སྐྱུག་ཤོག་ལབ་ཀྱི་ཡོད་ས་ར། My wisdom is exploding. ཨ་ནི། ད་འདི་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི་འགྲོ་སོང་བཏང་ན་ཡག་པོ་འདུག་ས། ད་ག་རེ་ཡིན་ན་མེད་ན། སླེབས་ས་དེ་པེ་ཤག་སྒང་ལ་སླེབས་ཀྱི་འདུག་ལབ་ཡིན། ད་ཆུ་ཚོད་3་དང་སྐར་མ་27་སེ་ཀན་31་ལ། བཙན་གཡེམ་ལབ་ཡག་ཚིག་དེ་དང་པོ་གྲོས་ཚོགས་ནང་ལ་སླེབས་སོང་ད་མི་མང་ཚོ། ཆུ་ཚོད་3་དང་སྐར་མ་27་སེ་ཀན་31་ལ། བཙན་གཡེམ་ཟེར་ཚིག་དེ་སླེབས་སོང་། སླེབས་ནས་ཐུག་ཙི་ཅིག་བྱས། ངས་ཊཆ་ཌའུན་བྱས་ཡིན་ད་ལབ་ངེས་རེད་བ། ད་ཨ་མེ་རི་ཀན་བོལ་ཟེར་དུས་སྒང་ལ་བོལ་དེ་འཁྱེར་ནས་རྒྱུག་རོགས། ཨ་ནི་ཕ་གིའི་ས་དེ་ལ་ཐུག་ཙི་ཅིག་བྱེད་ཀྱི་ཡོད་བ། དེ་ནང་བཞིན་ཐུག་ཙི་བྱས་ནས་ངས་ལབ་ཡ་ལབ་ཡིན་ད། དངོས་གནས་རང་གི་སྐད་ཆ་དེ་མ་བཤད་པ་བྱས་ཡིན་ན་ངས་བྱས་བྱས་ཡིན་ལབ་ཀྱི་ཡོད། དེ་འདྲའི་འདྲ་བོ་ཅིག་གི་སྐད་ཆ་རྣམ་པ་ཅིག་བཏོན་སོང་ལབ་ཡིན། དཔེ་བློ་ཕམ་པོ་བྱུང་སོང་། དང་པོ་ད་ང་བཟོད་པ་སྒོམ་ཡིན། ད་ད་ལབ་ཀྱི་མེད་འགྲོ། ད་ལབ་ཀྱི་མེད་འགྲོ། ད་ད་ལབ་ཀྱི་མེད་འགྲོ་བསམ་ནས་ཅིག་སྒུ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 ག་ཉི་མ་འདུག་འཁྱོལ་སོང་། ད་ག་ནང་བཞིན་ང་ཚོ་59་ལོ་ནས་བོད་ས་ཤོར་ནས་ད་ལྟ་བར་དུ་འདུག་ལེར་ངའི་ཨ་ཕ་འདྲ་བོ་བྱས་ན་ལོ་92་རེད་བ། རེ་བ་གནམ་ལ་བརྒྱབ་ནས་ས་ཞིང་སྐམ་ཐག་ཆོད་སོང་ལབ་ནས་འདུག་ཞུ་བཞག་རེད་བ། ད་ལྟ་ཡིན་ནས་ངས་དང་པོ་ཁ་སང་ངས་ཅིག་ལབ་ཡིན། ལོ་ཡར་ལོ་ཡར་སླེབས་དུས་སྒང་ལ་ཨ་ནི་ཤ་ཉེ་དང་ཕ་མ་དང་ནང་དང་བྲལ་ཡོང་གི་རེད་ལབ་ནས། འོ་དེ་དང་གཅིག་པ་ཆགས་བསྡད་ཤག་ད་ང་ཚོ་གི་ད་གནས་ཚུལ་དེ་རེད་བ། ཨ་ནི་སེམས་ཁམས་བདེ་པོ་མེད་པ་ལ་གོ་དུས། སེམས་ཁམས་བདེ་པོ་མེད་པ་གོ་དུས་བྱེད་དགོས་ཀྱི་འདུག་ཨ་ནི་སེམས་པ་བདེ་པོ་མེད་རྒྱུ་དེ་ཚོ་གི་སྐོར་ལ་མི་འདས་ཕའིན་ཌིང་ཨའུཊ་བྱེད་དགོས་ཀྱི་འདུག་བྱེད་རོགས་གྱིས། I'm an example ལབ་ནས་རེད་བ། ཁྱེད་རང་ཚོ་གིས་ང་ལ་སྨྱོན་མ་ལབ་ཀྱི་ཡིན་ན་ད་ད་ག་རང་རེད། སེམས་ཁམས་བདེ་པོ་མེད་པས། ཁྱེད་རང་ཚོ་ང་ལ་དགག་པ་རྒྱག་མཁན་ཁ་ཤས་ང་ལ་ཁེ་རེ་ཛི་ལབ་ཀྱི་འདུག་བ། ཏན་ཏན་རེད། དཔེ་ཡག་པོ་རེད། ཁྱེད་རང་ཚོ་གི་ཁ་དེ་ཚོད་མ་ཟིན་ན། ཁྱོད་རང་ཚོ་གི་སོ་སོའི་རྐང་པ་ལ་སོ་སོའི་སྟ་རེ་རྒྱབ་ཀྱི་འདུག་ལས་ཀ་དེ་ཁྱོད་རང་ཚོ་གི་བྱེད་ཡོང་གི་འདུག་དེ་ཡིན་ཙང་ད་ལྟ་གྲོས་ཚོགས་ནང་ལ་སེམས་ཁམས་བདེ་པོ་མེད་པའི་སྐད་ཆ་ཅིག་སླེབས་སོང་བ། དེ་དང་དེ་འདྲ་བོ་ཚིག་མང་པོ་ཅིག་སླེབས་སོང་གོ་ཨ། འོ་དེ་འདྲས་རེད། དེ་ཚོ་གང་ག་དཔྱད་པ་བྱེད་དགོས་རེད་མ་གཏོགས། དེ་འདྲས་འདུག་དེ་འདྲས་འདུག་དེ་འདྲས་འདུག་ལབ་ནས་འགྲོ་བསྡད་ཡ་དེ་མ་རེད། ངས་འདི་ལབ་ཡ་ཡིན་རོ། དེ་གི་རྐྱེན། དབྱིན་ཇི་སྐད་ལ་མ་སོང་ན་ཁོ་སི་འཚོལ་དགོས་ཀྱི་རེད། རོ། མ་གཏོགས་ད་ག་ཟེ་དེ་འདྲས་དེ་འདྲས་རེད་ཤག་དེ་འདྲས་དེ་འདྲས་བྱེད་དགོས་འདུག་བྱེད་དགོས་འདུག་ཨ་ནི་ཡག་ཏོག་ཧོ་དོན་ནི་ཨ་འདྲས་བྱེད་དགོས་འདུག་ཨོ་ཕ་འདྲས་བྱེད་དགོས་འདུག་རྐྱང་རྐྱང་ལབ་ནས་འགྲིག་གི་མི་འདུག་ར། དེ་འདྲས་ཀྱི་ལབ་མཁན་འབྱོར་སོང་། ད་དེའི་ཞག་ཆུ་ཚོད་3་དང་སྐར་མ་28་སེ་ཀན་38། ད་ལྟ་འདི་ངེད་ཀྱི་སྐད་ཆ་དེ་བཤད་ཚར་བ་ཅིག་ལ་གྲོས་ཚོགས་ནང་གི་མི་དེ་ཚོ་གི་ཚོར་བ་དེ་ག་བ་ཅིག་ལ་སླེབས་ཡོད་ན། སླ་ང་ཚ་པོ་ཡོད་ཨ། སླ་ང་ཚ་པོ་སྒང་ལ་བསྡད་རྒྱུ་ནང་བཞིན་ཡོད་པའི་གི་ཚོར་བ་དེ་ངས་ཚོར་ཐུབ་ཀྱི་འདུག་ལབ། ག་རེ་ལབ་ན་ཚིག་བཙན་གཡེམ་ལབ་ཡས་དེ་ཐོན་པ་རེད་བ། ཐེངས་གཅིག་མ་རེད་ཐེངས་གཉིས་སུ་ཐོན་སོང་བསམ། འདི་ཡིན་དུས་སྒང་ལ་གྲོས་ཚོགས་ནང་ལ་ཡོད་མཁན་མི་ཚང་མ་སླ་ང་ཚ་བོ་སྒང་ལ་ཚ་བོ་སྒང་ལ་ཚ་ཏིང་ཏིང་བྱེད་མཁན་འདྲ་བོ་ཅིག་བྱས་ཡིན་ས་ཡོད་བསམ། ག་རེ་བྱས་ནས་ལབ་ན། ཆུ་ཚོད་3་དང་སྐར་མ་28་སེ་ཀེན་38་ལ་ད། མོ་རང་མིང་ལ་ཡེ་ཤེས་སྒྲོལ་མ་ལགས་རེད་འདུག་མོ་རང་ཡིན་ནའི་ཁྱེད་རང་ཚོ་གི་གཟིགས་ཀྱི་རེད། ཝིཊ་ནེ་སི། མོ་རང་ཡིན་ནའི་གད་མོ་འཕྲལ་ལ་ཤོར་སོང་། གད་མོ་འཕྲལ་ལ་ཤོར་དགོས་ཡ་གི་རྒྱུ་མཚན་ག་རེ་ལ་བྱུང་པ་རེད་ལབ་ནི། ད་ཡང་ངེད་ཀྱིས་མོ་བཀར་པ་མ་རེད་ད། འདི་སྙན་ངག་རེད། མོ་བཀར་པ་མེད་ད་ངེད་ཀྱིས། ཁྱེད་རང་ཚོ་འདི་གོ་བརྡ་འཕྲོད་པ་བྱེད། ད་འདི་འདྲའི་ཆག་སྒོ་རེད་ག་ལབ་ན། ཚང་མ་སླ་ང་སྒང་ལ་བསྡད་དུས་སྒང་ལ། ཧོབ་དེ་སྒང་ལ་གཅིག་གི་མགོ་སྒང་སླེབས་དུས་སྒང་ལ་ལབ་མ་ཐུབ་ནས་ཚ་ག་ཚི་གི་ཆགས་ཡ་ཅིག་ཡོད་ཨ། ཁ་སང་ཨ་ཅེ་རྒྱ་རི་སྒྲོལ་མ་གིས་ལབ་ཀྱི་འདུག་བ། ཚ་པ་ཚི་པེ་ལབ་ནས་ང་ཚོ་ཁམས་སྐད་ལ་ལབ་ཀྱི་རེད་དེ། ག་རེ་ཡིན་ན་ལབ་ཀྱི་འདུག་བ། ཨོ་དེ་འདྲའི་འདྲ་བོ་ཅིག་མིག་མཐོང་ཡ་བྱུང་སོང་ལབ་ནས། ད་ག་ཚེ་གི་མ་རེད། སྐར་མ་ད་སྐར་མ་སེ་ཀེན་3་སེ་ཀེན་3་སྐད་ཆ་ཁ་གྲག་མ་ཕོད་ནས་ལྷག་སོང་མོ་རང་། ཁ་མི་འདུག་སྙིང་རྗེ། ཁ་མི་འདུག་ལབ་དགོས་རེད་ལབ་དགོས་མ་རེད། ཁྱེད་ཚ་ལ། སྟོན་ནི་སྟོན་སོང་། ཆ་ཚང་ནི་བཤད་མ་སོང་ལབ་མཁན་འདྲ་བོ་གི་ཚོར་བ་ཅིག་མཐོང་ཡ་བྱུང་སོང་། རེད་བ། ང་ཚོ་ཚང་མ་གི་ཝིཊ་ནེ་སི་བྱེད་ཡ་བྱུང་སོང་། མི་662་ཡིན་ན་65་ཡིན་ན་དེ་འདྲ་ཞིག་འདུག་གང་ལབ་ན། དེ་བི་ཝར་སི་དེ་ཡར་འཕར་མར་ཆག་འདི་བྱེད་ཀྱི་འདུག་དེ་འདྲས་བྱེད་ནི་རེད། རེད་བ། དེ་ནང་ནས་མོ་རང་གིས་ཨ་ནི་ཊི་བི་ནད་པ་དང་དབང་པོ་ཆ་ཚང་མེད་པའི་གི་རྐྱེན་སྒང་ལ་མང་པོ་བཤད་སོང་། ཨ་ནི་འདི་སྒང་ལ་གྲངས་ཀ་ཡོད་པ་མེད་པ། གྲངས་ཀ་ག་ཚོད་ཡོད་རེད། ཡོད་པ་ཡིན་ན་ཨ་ནི་ཚོགས་པ་ཚོགས་གཙོ་གི་དངོས་གནས་སྙིང་རྗེ་སྒོམ་ནས་ཨ་ནི་ལས་ཀ་དེ་ལས་འགུལ་ཡོད་རེད་པས། དེ་ཚོ་ལ་མིག་ལྟ་གི་ཡོད་རེད་པས་ལབ་ཡ་འདྲ་བོ་སྐད་ཆ་དཔེ་ཆེན་པོ་རེད། དཔེ་སྐད་ཆ་གནས་སྟངས་གནས་དེ་གནས་སྐད་ཆ་གནས་ཚུལ་དེ་དཔེ་ཆེན་པོ་རེད་ད། དངོས་གནས་རེད། ང་ཚོ་བོད་མི་རིགས་ཀྱི་མི་རིགས་ལ་སོ་སོའི་མི་རིགས་ལ་བདག་པོ་སྤྲད་དགོས་རེད་ད། དེ་ཁ་གི་གཅིག་པོ་ཞིམ་པོ་དང་སྙན་པོ་བཤད་ན་འགྲིག་གི་མ་རེད། དེ་མཚམས་མཚམས་སྐྱུར་མོ་ཁག་དེ་དཀའ་ངལ་སྡུག་བསྔལ་མྱང་དགོས་ཟེར་ནས་མྱང་རྒྱུ་རེད། ག་རེ་བྱས་ནས་ལབ་ན་ང་ཚོ་མི་རིགས་དང་མི་རིགས་ལུང་པ་མེད་དུས་སྒང་ལ་མི་རིགས་དང་མི་རིགས་ཀྱི་སྒང་ལ་རྩོད་པ་བྱེད་དུས་སྒང་ལ། དེ་ཚོ་དཀའ་ངལ་དང་ཞིམ་པོ་མེད་པ་དང་སྐྱུར་མོ་དང་ཁག་ཏི་དང་ཡོང་གི་རེད་དེ། ཟེར་རྒྱུ་རེད། དེ་ལ་ཉམས་ཞིབ་གནང་དགོས་འདུག་ས། ད་ཉམས་ཞིབ་གནང་རོགས་གྱིས་ལབ་ཡིན་རོ། ཨ་ནི་སེམས་ཁམས་བདེ་པོ་མེད་པ་དང་དབང་པོ་ཆ་ཚང་མེད་པ། གྲངས་ཀ་ཀྱང་རྒྱག་མ་བདེ་བ་བྱས། འདི་ཚོ་ལ་ཨ་ནི་སྙིང་རྗེའི་ངོས་ནས་ཨ་ནི་ཚོགས་པ་ཚོགས་གཙོ་ཁག་གིས་ལྟ་གི་ཡོད་རེད་པས། འདི་སྐད་ཆ་དྲི་བ་འདི་ནག་པོ་ཞེ་དྲག་རེད་ད། འདི་དྲི་བ་འདི་ནག་པོ་ག་རེ་བྱས་ནས་རེད་ལབ་ན། ཚོགས་པ་ཚོགས་གཙོ་ཁག་མང་པོ་འདུག་བ། དེ་རིང་ཁ་སང་སྤྱི་ཚོགས་ནང་ལ་ངས་ལབ་ཀྱི་ཡོད། ཚོགས་པ་ཚོགས་གཙོ་ཆེ་ཆུང་མང་པོ་རྣ་བ་ལ་མ་འགྲོ་ཞེན་ཁོག་ཚ་པོ། རང་བཙན་ག་རེ་རེད་ལབ་ཅག་ག་རེ་རེད་རང་བཙན། འོ་འདི་རེད། སྐད་ཆ། ད་ད་ལྟ་འདི། མཉམ་དུ་ཨ་ནི་ཉམ་ཐག་གི་སྐོར་ལ་མང་པོ་ཅིག་ལབ་སོང་རོ། སྐུ་ཅིག་གསུང་ཅིག་རོ། ཁྱེད་རང་ཚོ་ད་ང་ཚོ་བོད་ས་ཤོར་ནས་59་ལོན་ད་ལྟ་བར་དུ་སླེབས་པ་རེད། ཉམ་ཐག་མང་པོ་གོ་མྱོང་བྱུང་སོང་། ང་རང་ཡིན་ན་ཁ་སང་སྒྲུང་བཤད་པ་ནང་བཞིན་ང་ཡག་པོ་ཡོད་ལབ་ནས་ཡང་ངས་ཁྱེད་རང་ཚོ་མཛུབ་གུ་བཙུགས་པའི་སྐད་ཆ་མེད་ད་ལབ་ནས། ད་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁ་ས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་འགྲིག་པོ་འདི་འདྲའི་ལ་ཕེབས་དུས་སྒང་ལ་ད་དུང་ཡིན་ནའི་ང་ཚོ་ཉམ་ཐག་རེད་ལབ་ནས། ཨ་ནི་བོད་གཞུང་ལ་གཉའ་རྒྱག་དགོས་ན་རྒྱབ། ཨ་ནི་བོད་སྤྱི་པ་བོད་མི་མང་ལ་གཉའ་རྒྱག་དགོས་ན་རྒྱབ་བྱས་ན་དཔེ་ཐབས་སྡུག་པོ་རེད་བསམ་གྱི་འདུག་ཡང་ངས་དངོས་གནས་ཀྱི་ཉམ་ཐག་དཀའ་ངལ་འཕྲད་རྒྱུ་དེ་ཚོ་ངས་བཤད་ཀྱི་མེད། ང་གཙང་མ་གཙང་རྐྱང་བཟོས་ཡིན། འདི་ཁ་ཤས་ཅིག་ཁ་ཤས་ཉམ་ཐག་གི་མིང་ལ་ཨ་ནི་ཉམས་བཅོས་འདི་ངས་བརྗེ་བ། འོང་འདི་ཚོ་ལ་ངས་ལབ་ཀྱི་ཡོད་ར། ཨ་ནི་ཁ་ཤས་ཀྱི་ཡང་དབང་པོ་ཆ་ཚང་མེད་པ་འདི་ཚོ་ལ་ཨ་ནི་དམིགས་བསལ་གྱི་བྱེད་དགོས་ཡ་དེ་འདྲ་རྐྱང་རྐྱང་བཤད་ཀྱི་འདུག་དེ་འདྲའི་མིན་པ་བྱས། ཁ་ཤས་ཡང་དབང་པོ་ཆ་ཚང་ཡས་ཡོད་པ་ཡིན་ན་ཡང་སེམས་ཁམས་ནང་ལ་སྐྱིད་པོ་མེད་པ་གཅིག་བྱས། ཨ་ནི་ད་ཁ་ཤས་ཡང་གཅིག་བྱེད་དགོས་བསམ་ན་དཔལ་འབྱོར་དང་རྒྱབ་སྐྱོར་དང་རྒྱབ་གནས་དང་མ་རག་པའི་རྐྱེན་གྱིས་ལྷག་བསྡད་རྒྱུ་དེ་ཚོ་ལ་དངོས་གནས་ང་ཚོ་གི་དཔལ་འབྱོར་ཐོག་ལ་ཡིན་ན་རེད། སེམས་ཤུགས་ཐོག་ལ་ཡིན་ན་རེད། རྒྱབ་སྐྱོར་ཐོག་ལ་ཡིན་ན་རེད། རོགས་པ་བྱེད་དགོས་ས་རེད་དང་མ་རེད་ཀྱི་རྒྱབ་ལྗོངས་ལ་བརྟེན་ནས་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་རེད་བ། དེ་ཨ་ནི་ང་ཚོ་ལབ་ཀྱི་ཡོད་བ། པེ་ཤ་སྤྲད་ནས་དབང་པོ་ཆ་ཚང་མེད་མཁན་ལ་གཅིག་པོ་སྤྲད་ལབ་ཀྱི་ཡོད། ང་ཚོ་ཨ་ཕ་ཨ་མ་ཚོ་དེ་འདྲས་ལབ་ཀྱི་རེད། དབང་པོ་ཆ་ཚང་མེད་ན་སྤྲད་རྒྱུ་རེད། སྙིང་རྗེ། ཁོ་ལས་ཀ་བྱེད་ཡ་ཡོད་མ་རེད་པ། ལག་པ་རྐང་པ་ཡོད་མ་རེད་པ་ལབ་ཀྱི་རེད། འདི་མིག་མཐོང་གི་མ་རེད་ཀྱི། ཁོ་དབང་པོ་ཆ་ཚང་ཡོད་པ་ཡིན་ནའི་སྙིང་རྗེ། ཁོ་ལ་པེ་ཤ་གི་གཅིག་པོ་གནས་འདུག་མ་གཏོགས་ཁོ་བྱེད་མཁན་ཅིག་རེད་འདུག་བསམ་ན་དེ་ལ་རྒྱབ་སྐྱོར་དེ་དང་རག་གི་མ་རེད། དེ་འདྲ་བོ་ཅིག་ཡིན་ནའི་རྐང་པ་ལག་པ་ཆ་ཚང་ཡོད་པའི་རྐྱེན་གྱིས་ཨ་ནི་དམངས་ཀྱི་བར་ལ་ལངས་ནས་སློང་རྒྱབ་ཕོད་ཀྱི་ཡོད་མ་རེད་རོ། དེ་འདྲའི་ ཡོད་སྲིད་པ་རེད། ཡིན་ནའི་དེ་ཚོ་ཡང་ཁ་ཤས་ཅིག་གིས་ཡང་ལོག་པ་བྱས་ནས་འདི་འདྲའི་སྒང་ལ་སློང་ནས་འགྲོ་བསྡད་མཁན་ཅིག་ཡིན་ན་ཨ་ནི་སྐོར་རེད་ད། ཁྱེད་རང་ཚོ་ཨམ་ཆི་ནང་བླུག་ཡ་ཡིན་སྐོར་རེད། རེད་བ། ད་འདི་སྐོར་ལ་ང་མང་པོ་བཤད་ཡོད་ད་ལྟ། དམིགས་བསལ་གྱིས་ཕྱི་རྒྱལ་ལ་འདུག་ལབ་ནས་ཨ་ནི་ཨོ་དེ་དམིགས་བསལ་གྱིས་ཨ་ནི་ཕ་གི་དེ་ད་དམིགས་བསལ་གྱིས་ཕྱི་རྒྱལ་ལ་ཡོད་རེད་ལབ་ནས་ཨ་ནི་ཡ་མེད་མ་བཏང་བ་བྱས། ཕྱི་རྒྱལ་ཁབ་ལ་སླེབས་ནས་དཔལ་འབྱོར་བཟོ་མ་ཐུབ་ཡ་དང་སེམས་ལ་དཀའ་ངལ་དང་སྡུག་བསྔལ་གྱི་སེམས་ཁམས་བདེ་པོ་མེད་པའི་འདི་དཔལ་འབྱོར་རྐྱང་བསྡུ་རུབ་བྱེད་ས་ཡིན་པ། དཔལ་འབྱོར་རྐྱང་རྐྱང་བསྡུ་རུབ་བྱེད་ས་ཡིན་པ་ནང་བཞིན་བྱས་ནས་བེད་སྤྱོད་བཏང་བཏང་ནས་ཨ་ནི་སྐོར་འདི་ཟ་གི་ཡོད་པ་གི་ཨ་ནི་ད་ལས་རྒྱུ་འབྲས་དེ་ང་ཚོ་ཚང་མ་ལ་འཁོར་གི་ཡོད་རེད་ད་ལབ་ནི། ད་ཁ་སང་ཕྱི་རྒྱལ་ལ་ཡོད་པ་ཡིན་ནའི་ག་རེ་ཧང་སང་ཡ་རེད། ཁ་སང་འདི་ཀལ་ག་རི་ལ་བི་ས་ཅིག་གིས་ཨ་ནི་འདི་ལབ་སོང་བ། སྲིད་སྐྱོང་ལ་ལབ་སོང་བ། ག་རེ་ཟ། ང་ཚོ་གཅིག་བྱེད་དགོས་འདུག་གཞོན་སྐྱེས་ལ་གཅིག་བྱེད་དགོས་འདུག་ལབ། དཔལ་འབྱོར་བསྡུ་རུབ་བྱེད་དགོས་འདུག་ཨ་ནི་དཔལ་འབྱོར་རག་གི་རེད་པས། དཔལ་འབྱོར་བུ་ལོན་ལ་རག་གི་རེད་པས། དེ་འདྲ་འདྲ་བོ་ཅིག་བཤད་སོང་བ། དེ་ལབ་དུས་སྒང་ལ་དཔལ་འབྱོར་དཀའ་ངལ་དེ་རྒྱ་གར་ལ་གཅིག་པོ་མ་རེད། བལ་ཡུལ་ལ་གཅིག་པོ་མ་རེད། ལུང་པ་སྐྱོ་ས་ནས་སྐྱོ་ས་ལ་གཅིག་པོ་མ་རེད། བོད་ནང་ལ་གཅིག་པོ་མ་རེད། ང་རང་ཚོ་དཔལ་འབྱོར་གྱི་སྒང་ལ་ཚང་མ་ལ་འདུག་དཀའ་ངལ་འདུག་ཡིན་ན་ཡང་དཀའ་ངལ་ཡོད་པ་ཡིན་ན་ཡང་དཀའ་ངལ་ལ་སེལ་ཐབས་བྱེད་དགོས་རེད་མ་གཏོགས་འདུག་ལབ་ནས་ཌོ་ནེ་ཤན་རྐྱང་སློང་རྐྱང་བྱས། ཌོ་ནེ་ཤན་རྐྱང་སྤྲད་རྐྱང་བྱས་ན་ཕན་ཐོགས་ཀྱི་འདུག་ཨེས་ལབ་ནས་ངས་མི་མང་ཚོ་ལ་དྲི་བ་ཡིན་ད། ད་དེ་ལ་བསྡད་མཁན་དེ་ཚོ་མི་43ཡིན་ན་ཞིག་འདུག་དེ་ཁྱོད་རང་ཚོ་ཡག་པོ་བྱས་ནས་བསམ་བློ་བཏང་རོགས་གྱིས། དཔལ་འབྱོར་རྐྱང་རྐྱང་བསྡུ་རུབ་བྱས་ནས་ཕན་ཐོགས་སོང་ཨེས་ལབ་ནས་འོང་དེ་རེད་བ། ད་འདི་ནང་བཞིན་དཔེ་མཚོན་ཅིག་བཞག་པ་ཡིན་ན་ས་ར། དམིགས་བསལ་གྱི་བླ་མ་གྲྭ་པ་གཅིག་བྱས། དམག་མི་དང་གཉིས་བྱས། ཕྱི་རྒྱལ་ཁག་ལ་ཡོད་པའི་གི་སྡུག་དཀའ་ལས་བརྒྱབ་པ་གི་པེ་ཤ་དངུལ་མ་ནི་ཌོ་ལར་དེ་གའི་ཚང་མ་དཀོར་རེད་ད། ཁྱེད་རང་ཚོ་ང་ཚོ་གི་ལབ་ཡ་དེ་བླ་མ་གྲྭ་པ་གི་པེ་ཤ་དེ་དཀོར་རེད་གཅིག་པོ་མ་རེད་ད། དམག་མི་གི་པེ་ཤ་ཡང་དཀོར་རེད། དམག་མི་གི་པེ་ཤ་དེ་ཨ་མ་དེ་ལ་མ་གཏོགས་སྐྱེ་དམན་ལ་ཟུག་ཡ་ལས་སླ་པོ་མེད་རེད་ལབ་ནས་བཤད་སྲིད་ཡོད་རེད་ད། ཡང་ངས་བཤད་སྲིད་ཡོད་རེད་ལབ་ཡོད་ད། དེ་དམག་མི་དེ་ཨ་མ་གི་སྐད་ཡིན་ཙང་ཨ་མ་ལ་མ་གཏོགས་ཟུག་གི་མ་རེད་ད། གཞན་པ་དེ་ཚོ་སྐྱེ་དམན་དེ་ཚོ་ཡག་པོ་བྱས་ནས་བྱས་པ་རེད། མ་བྱས་ན་དཀོར་རེད་ད་ལབ་ངས་འདི་ལབ་ཡ་ཕྱིན་རེད་པ། ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་ཡོད་མཁན་མི་དེ་ཚོ་ག་སྡུག་དཀའ་ལས་ཞེ་པོ་ཅིག་མྱངས་ནས་ཆུ་ཚོད་ལ་ཆུ་ཚོད་དང་ཆུ་ཚོད་ལངས་ནས་རྐང་པ་སྐྲངས་ནས་གཟུགས་པོ་འབོད། དེ་འདྲས་བྱས་ནས་དཀའ་ལས་རྒྱག་བཞག་རྒྱུ་གི་པེ་ཤ་དེ་ཚོ་ཌོ་ལར་དེ་རུ་པིས་ལ་ག་ས་ཨེག་སི་ཅེན་ཇི་བྱེད་དུས་སྒང་ལ་ཨ་ནི་པེ་ཤ་མང་པོ་ཅིག་རག་གི་འདུག་ལབ་ནས་ཌོ་ལར་རྐྱང་བསྡུ་རུབ་བྱས་པ་ཡིན་ན་དེ་དཀོར་ལ་ངོས་འཛིན་གྱི་ཡོད་རེད་བ། འོང་དེ་ལ་ཨ་ནི་དེ་ནས་ད་ཁོང་ཚོ་གྲོས་ཚོགས་ནང་ལ་ག་འདྲས་འགྲོ་སོང་འདི་ལ་དཔའ་བས་ངས་ཤེས་ཡོད་ད། དེ་ནས་ག་རེ་སླེབས་སོང་ལབ་ན། གྲོས་ཚོགས་ནང་ལ་ཨ་ནི་ལས་བྱེད་ཚོ་ལ་ཨ་ནི་གླ་ཕོགས་ར། གླ་ཕོགས་ཨིན་ཇི་སྐད་ལ་སེ་ལ་རི། གླ་ཕོགས་དེ་ཚོ་སྤར་དགོས་ཡས་ཀྱི་སྐོར་ལ་བཤད་སོང་། ཨ་ནི་འདི་ན་འདི་ལ་སྲིད་སྐྱོང་ལགས་ཀྱིས་ལན་ཡག་པོ་ཞེ་པོ་ཅིག་བརྒྱབ་སོང་། ལན་ཡག་པོ་ཞེ་པོ་ཅིག་བརྒྱབ་སོང་། ག་རེ་བརྒྱབ་སོང་ལབ་ན་རོ། ཨ་ནི་ངའི་གི་སེམས་པ་ལ་ཨ་ནི་ལས་བྱེད་དེ་ཚོ་གི་གླ་ཕོགས་གཅིག་པོ་གི་མེད་པ་ཚད་ནི་གླ་ཕོགས་གཅིག་པོ་ལ། གླ་ཕོགས་གཅིག་པོ་ལས་ལྷག་ག་མི་འདུག་དངོས་གནས་ཀྱི་སྙིང་སྟོབས་ཡོད་ནས་ལས་ཀྱི་ཡོད་པའི་གི་རྣམ་པ་ངོས་འཛིན་གྱི་ཡོད། སྐད་ཆ་དཔེ་རྫིག་པོ་བཤད་སོང་། དངོས་གནས་ཡག་དངོས་གནས་རེད། ང་ཚོས་དེ་འདྲ་རང་ངོས་འཛིན་གྱི་ཡོད། བོད་པའི་གི་ལས་བྱེད་ཅིག་ཡིན་དུས་སྒང་ལ་དངོས་གནས་སྙིང་སྟོབས་ཡོད་པ་དང་སེམས་ཤུགས་ཡོད་པའི་གི་སྒང་ལ་ངོས་འཛིན་གྱི་ཡོད་ད་ལབ་ནི་རེད་བ། ཡིན་ནའི་གླ་ཕོགས་དེ་ག་འདྲ་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚོ་གཟིགས་རོགས་བྱེད་དང་ར། ང་རང་ཚོ་ཨ་རི་དེ་བ་ལ་ཡིན་ནའི་གླ་ཕོགས་ཀྱི་སྒང་ལ་དཔེ་དཀའ་ངལ་ཡོད་རེད། ཅ་ལག་གང་ཟག་གོང་ཆེན་པོ་ཆགས་ཀྱི་ཡོད་རེད། སྣུམ་གོང་ཆེན་པོ་ཆགས་ཀྱི་ཡོད་རེད། མོ་ཊ་བཏང་མཁན་སྣུམ་གོང་ཆེན་པོ་ཆགས་ཀྱི་ཡོད་རེད། ཅ་ལག་གོང་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ལ་ལས་ཀ་སྔོན་མ་ག་འདྲ་འདུག་ད་ག་རང་རེད། གླ་ཆ་སྔོན་མ་ག་འདྲ་འདུག་ད་ག་རང་རེད། འདི་སྒང་ལ་ད་དུང་སྣོན་པ་རྒྱབ་ཀྱི་རེད་མཚམས་མཚམས་རེད་བ། ཡིན་ནའི་གླ་ཆ་ཟེར་མཁན་དེ་འཕར་ཡག་ལ་དཀའ་ངལ་ཡོད་དམ་མེད་མི་འདུག་ང་རང་ཚོ་བོད་པ་དེ་ཚོ་རེད་བ། པེ་ཤ་བཟོ་ཡག་ལ་དངངས་སྐྲག་གིས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ཕྱི་རྒྱལ་གྱི་མི་དེ་ཚོ་ཡིན་ན་གླ་ཕོགས་སྤར་ཡག་གི་ཆེད་དུ་སྐད་འབོད་རྒྱབ་དང་རྒྱབ་བཞིན་པ་རེད་ད། ངས་ཨམ་ཅོག་ནང་བླུག་ཡག་ཡིན། ང་ཚོ་བོད་པ་གིས་འདི་སྒང་ལ་སྐད་འབོད་རྒྱག་གི་མི་འདུག་ཨ་རིའི་ནང་ལོགས་དང་ཕྱི་རྒྱལ་ཁག་དེ་བ་ལ་གླ་ཕོགས་ ཡར་སྤར་ཡ་གི་སྒང་ལ་སྐད་འབོད་རྒྱག་གི་མི་འདུག་ལབ་དུས་སྒང་ལ་འདི་མེད། ང་ཚོ་ལ་པེ་ཤག་འདང་འདང་ཆོད་རྒྱུ་དེ་འདྲས་མ་རེད། ག་ཅི་ལབ་ན་ང་ཚོ་བོད་པ་དེ་ཚོ་པེ་ཤག་གི་སྐོར་ལ་མ་རྒྱུག་རང་རྒྱུག་འཁེལ་གྱི་ཡོད་རེད་མ་གཏོགས། དབྱིན་ཇི་དེ་ཚོ་ནམ་ཞག་རྒྱུན་དུ་ནས་གླ་ཕོགས་ཡར་སྤར་ཡག་གི་ཆེད་དུ་སྐད་འབོད་རྒྱབ་ཀྱི་ཡོད་རེད། དེ་གིས་ང་ཚོ་ལ་ཕན་གྱི་ཡོད་རེད་ད། ཡིན་ནའི་ད་ལྟ་བར་དུ་ག་ཚོད་འཕར་ཡོད་རེད། དེ་སྐད་ཆ་དྲི་བ་ཅིག་རེད་ལབ་ནས། འོ་འདི་ཅིག་ཞུ་སྙིང་བྲོ་སོང་བ། ད་དེ་ནས་ད། འོ་དེ་འདྲའི་བྱས་ར་བ། ཨ་ནི་འདི་རྗེས་ལ་སྲིད་སྐྱོང་གིས་ག་ས། ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་རེད་ཤག་སྲིད་སྐྱོང་གིས་འཛིན་སྐྱོང་བྱས་པ་འགྲིག་ཐག་ཆོད་འདྲ་བོ་ཅིག་མཐོང་གི་འདུག་ང་རང་གི་ངོས་ནས། ད་ཁ་སང་སྔོན་མ་ང་ལ་ང་དེ་སྲིད་སྐྱོང་ལ་དགའ་གི་མེད་པ་གི་ཁོ་རང་ཚོ་ད་ཁ་ཤས་ཀྱིས་ང་ལ་དགག་པ་རྒྱག་མཁན་དེ་ཚོ་གིས་ཁོ་ཚོ་ཧ་གོ་གི་ཡོད་རེད། ངས་སྲིད་སྐྱོང་ལ་དགའ་གི་མེད། ང་ལ་རྒྱུ་མཚན་ཡོད་མ་དགའ་ཡག་གི་ར། ཡིན་ན་ཡང་ད་ད་རིང་ངས་ཀྱི་ད་ཁོ་ཚོ་གིས་ང་ལ་ངའི་སྐད་ཆ་དེ་ཡར་ཟིན་ནས་ཆབ་སྲིད་དང་སྤྲད་དང་མ་སྤྲད་སྤྲད་དུས་སྒང་ལ། ངའི་ཆབ་སྲིད་ནང་ལ་ཅིག་མིག་ཨེ་འདྲས་ཅིག་བལྟ་ཡོང་དུས་སྒང་ལ། མིག་ཕར་ཨེ་འདྲས་བལྟ་ནས་ར་ཟུར་བལྟ་ནས་ལེབ་ངོ་ཤེས་ཀྱི་འདུག་ཨ། ད་ད་ལྟ་ངས་ཀྱི་ཟུར་བལྟ་ནས་ལེབ་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ང་བད་ཁོ་རང་འབུ་ལ་འཛུལ་ནས་ངས་ཀྱི་ད་ཀློག་ཡོད་རེད། ད་འདི་ཚོ་གང་ག་ངས་ད་ལྟ་བཤད་ཡིན་གོ་ཨ། ཨ་ནི་དེ་ཡིན་དུས་སྒང་ལ་ད་སྲིད་སྐྱོང་གི་ད་ལྟ་དེ་ནང་ལ་བཤད་དགོས་ན་གང་ག་ནང་ལ་མ་འགྲིག་པ་ཅི་ཡང་མི་འདུག་འགྲིག་ཐག་ཆོད་འདུག་ཟེར་བ། རྒྱ་ཆེན་པོ་སྒང་ལ་བསམ་བློ་བཏང་དང་བཏང་བཞིན་འདུག་ཟེར་བ། ཧང་སང་ཡ་རེད་ཤག་དཔེ་མཐོང་རྒྱ་ཆེན་པོ་ཅིག་སྒང་ལ་བསམ་བློ་བཏང་ནས། ལས་ཀ་ལས་ནི་ལས་ཤག་འདི་མ་ཟད་ཁ་ནང་ནས་བཤད་པ་ནང་བཞིན་གྱི་ལས་ཀྱི་འདུག་ལབ་ནི་རོ། ང་འདྲ་བོ་ཅིག་ཡིན་ནའི་ར་མི་ཚེ་རིང་པོ་འདི་འདྲས་ཅིག་ལ་རོ། དགྲ་དེ་གཉེན་ལ་འགྱུར། གཉེན་དེ་དགྲ་ལ་འགྱུར་ལབ་ཡ་ཅིག་གི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་པ་གི་གོ་མྱོང་ཡོད་དེ་ད་རིང་མཐོང་ཡ་ལ་བྱུང་སོང་། ར། ཨ་ནི། དཔེར་ན་ཆ་བཞག་ན་སྔོན་མ་རྡོ་རྗེ་གླིང་ལ་ཨ་ནི། སྲིད་སྐྱོང་ལགས་ཀྱིས་ཁམས་པ་དེ་ཚོ་གི་བོད་ལ་འགྲོ་དུས་སྒང་ལྷ་ས་ལ་འགྲོ་དུས་སྒང་ལ་བོད་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད་ལབ་ཡ་དེ་སྐད་ཆ་དེ་ལ་ཁོ་རང་ཚོ་གི་ཨེ་ཌིཊ་བྱས་དང་མ་བྱས། ཀཊ་ཀུཊ་བྱས་དང་མ་བྱས་བྱས་ནས་ང་ཚོ་ལ་བི་ཌི་ཡོ་དེ་ཚོ་ཁ་ཚང་ལ་པ་རའི་ཝེཊ་མེ་སེ་ཇི་ནང་ལ་བཏང་བཏང་ནས་ཁོག་པ་བརྒྱངས་ནས། བྱེད་སྟངས་དེ་ལ་ལྟ་དུས་སྒང་ལ་འདུག་ང་ཡང་སྤྲོ་ལངས་སོང་། བསམ་བློ་ཡག་པོ་ཞིག་བཏང་དུས་འདི་སྒང་ལ་ངེད་ཀྱིས་ང་རང་གི་ཕེ་སི་བུག་ནང་ལོགས་ལ་པོ་སི་ཊི་བྱས་ཡོད། རེད། ངེད་ཀྱིས་ལབ་ཡ་དེ་སྐད་ཆ་ག་རེ་རེད་ལབ་ན་རེད་བ། དེ་དུས་སྒང་ལ་རྒྱ་མི་དེ་ག་རེ་རེད་དེ་ཨ་རུ་ནཱ་ཅལ་སི་ཀིམ་ཕྱོགས་དེ་བ་ནས་ག་རེ་ཟ་རྒྱ་གར་ནང་ལ་འཛུལ་ཡོང་གི་ཡོད་པ་གི་ཨེ་འདྲ་འདྲ་བོ་ཅིག་གནས་ཚུལ་ཞིག་རེད། གང་ལྟར་མ་ལྟར་ཨར་ནབ་ཀྱིས་དེ་རྒྱ་མི་སྐོར་ལ་སྡུག་རུས་ངན་ཚད་ལབ་དང་མ་ལབ་ཀྱི་སྐབས་དེ་རེད། དེ་དུས་སྒང་ལ་ཨ་ནི་སྲིད་སྐྱོང་རྡོ་རྗེ་གླིང་ལ་ཕེབས་ནས་ད་ཁམས་པ་གི་ལྷ་ས་ལ་མཐོང་ག་འདྲས་ཡོད་མེད་འདི་འགྲེལ་བཤད་རྒྱག་ཡག་རེད་པས་ལབ་ནས་ངས་ཀྱི་ཚིག་ད་ག་རང་བེད་སྤྱོད་བཏང་ཡོད། ད་ལྟ་གནས་ཚུལ་འདི་ཛ་དྲག་སྒང་ལ་རྒྱ་གར་གྱི་རྒྱ་མིའི་སྒང་ལ་མཛུབ་གུ་བཙུགས་ཀྱི་འདུག་ན་མཉམ་ཞུགས་བྱས་ནས་མཛུབ་གུ་བཙུགས་ཡས་ཀྱི་ཉིན་མོ་ཅིག་དུས་ཚོད་ཅིག་ལ་སླེབས་ཀྱི་ཡོད་རེད་ད་ལབ་ནས་ང་སེམས་འཚབ་འདི་གི་སྒང་ལ་ངས་ཀྱི་དགག་པ་གི་ངོས་ཅིག་བཏོན་པ་ཡིན་མ་གཏོགས་ངས་མ་མཐོང་ས་ལ་མཐོང་སོང་ལབ་ཡ་འདྲ་བོ་དང་སྐྱག་རྫུན་བཤད་ཡ་དང་ཧམ་པ་བཤད་ཡ་གི་ལས་ཀ་དེ་ངས་ལས་མེད། ར། ངས་ད་ག་གཅིག་པུ་བཤད་པ་ཡིན་ཟེར་བ། ད་དེ་དངོས་གནས་དྲང་པོ་བཤད་པ་ཡིན་ན་རེད་ད་རེད། ངའི་ཨ་ཕ་གི་ལབ་ནས་ལབ་ཀྱི་རེད། ཁྱོ་ག་བཙལ་བ་ཡིན་ན་དང་པོ་ཁམས་པ། མ་བྱུང་ན་བོད་པ་ལབ་ཀྱི་རེད། དེ་ང་ཚོ་ཁམས་པ་དེ་ཚོ་བོད་པ་མ་རེད་པས་ལབ་ངས་དྲི་བ་དྲི་གི་ཡོད། དྲང་པོ་བཤད་ཡིན་ད། འོ་འདི་རེད། རེད་བ། ཨ་ནི། ད། འདི་གི་སྒང་ལ་ཨ་ནི་འདི་གི་རྗེས་ལ། མཉམ་དང་། འདི་དང་མཉམ་དུ། ཨ་ནི་གླ་ཕོགས་དང་ཇིམ། ཡ་གཟུགས་པོ་བཟོ་ཡ་ཇིམ། དེ་འདྲའི་སྒང་ལ་ཡ་སྐད་ཆ་སླེབས་སོང་། དེ་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ལབ་ཡིན་ར་འོ་ཅིག་རེད་བ། དགོས་ཐག་ཆོད་དགོས་ཀྱི་ཡོད་ས་རེད་ཟེར་བ། དགོས་དང་། དགོས་པ་མ་གཏོགས་འདི་དགོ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 ས་ལབ་པ་མ་ཟད་མི་འདས། འདི་ངས་བྱེད་དགོས། འདི་ངས་ལབ་དགོས། ལས་ཀ་འདི་ངས་བྱེད་དགོས། ཉབ་ཀྱི་མི་འདུག་པས་ངས་ཉབ་དགོས། འཇོན་གྱི་མི་འདུག་ངས་བྱེད་རོགས་བྱེད་ག་འདི་ངས་ལབ་རོགས་བྱེད་ག་འདི་ངས་བྱེད་རོགས་བྱེད་ག་ལབ་མཁན་དེ་འདྲས་ཁྱོན་ནས་མི་འདུག་གྲོས་ཚོགས་ནང་ལ་ལྟད་མོ་ལྟ་ཡ་ཞེ་པོ་འདུག་འོ་འདི་ལབ་ཡ་ར། ད། ངས་རེ་རེ་གཉིས་གཉིས་ལ་ཁ་གཏོང་མེད་ད། ངས་ཡོངས་གྲགས་ལ་ཡིན་ད། དྲང་པོ་བཤད་ན་སེམས་ཕངས་ཀྱི་འདུག་ཨ། འདི་ཡིན་ཙང་། ཨ་ནི་འདི་ངས་ལབ་དགོས་ལབ་མཁན་མི་འདུག་ཨ་ནི། དགོས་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 ལབ་ཡ་འདི་ལ་ཟད་མེད་རེད་ས། རྫོགས་ཡ་མེད་རེད་ས། དགོས་དགོས་དགོས་ལབ་ཡ་འདི་མི་འདས། རྫོགས་ཡ་ཁྱོན་ནས་མེད་རེད་ས། འདི་ནང་ཆོས་ནང་ལ་བཀོད་འདུག་ཨ་ས། Unlimited Desire ལབ་ནས་ངས་སྔོན་མ་སེམས་པ་ཆུང་ཆུང་འདོད་པ་ཆེན་པོ་ལབ་ནས་གཞས་ཅིག་བརྩམས་ཡིན། འདི་སྒང་ལ་ཁྱེད་རང་ཚོ་དྲན་གྱི་ཡོད་ན་རེད་བ། སེམས་པ་ཆུང་ཆུང་འདོད་པ་ཆེན་པོ་ལབ་དེ་ཚོ་ག་འདྲས་འདུག་ཨ། ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་འདི་ཞུ་མ་ཆོག་པ་མི་འདུག་འདི་ང་རང་གི་བསམ་ཚུལ་ཞིག་རེད་ཤག་ར། སྔོན་མ་ཟམ་གདོང་རིན་པོ་ཆེ་ལགས་ཀྱི་སྐབས་ལ་ཨ་ནི་བཟོ་གྲྭ་མང་པོ་ཅིག་སྒོ་རྒྱབ་དགོས་ཁེལ་བ་རེད། ད་ང་ཚོ་གི་འདུག་ལྟ་དུས་སྒང་ལ་ག་རེ་རེད། ང་ཚོ་བོད་ཀྱི་བཟོ་གྲྭ་དེ་ཚོ་ག་འདྲའི་ག་ས་ང་རང་ཚོ་གི་identity་འདྲ་བོ་ཅིག་རེད། འདི་གང་ག་ག་རེ་བྱས་ནས་སྒོ་རྒྱག་ཡིན་ན། ད་ཕྱིའི་རྒྱལ་ཁབ་ཀྱི་ང་ཚོ་བོད་པ་དེ་ཚོ་ལ་བལྟས་པ་ཡིན་ན། ང་རང་ཚོ་གི་བོད་པའི་གི་བཟོ་གྲྭ་སྤང་སྟེ་ཨ་ནི་ག་རེ་ཟ་གདན་གྲུམ་ཙེ་དེ་ཚོ་ལ་ཨ་ནི་དེ་དུས་སྐབས་ལ་that time་ཨ་ནི་ཕྱི་རྒྱལ་ཁབ་དེ་བ་ལ་ཨ་ནི་carpet་གི་festival་ཚོགས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་གི་སྐབས་ལ་ཨ་ནི་དེ་འདྲའི་དང་དེ་འདྲའི་བྱུང་བསྡད་ཡོད་རེད་དེ། དེ་ནས་ཡང་ཟམ་གདོང་རིན་པོ་ཆེ་གི་བཟོ་གྲྭ་མང་པོ་ཅིག་སྒོ་རྒྱག་དགོས་རྒྱུ་མཚན་བྱུང་རེད་ལ་ནི། ད་ད་ལྟ་ཧ་གོ་གི་འདུག་བ། རྒྱུ་མཚན་ག་རེ་བྱས་ནས་བྱུང་བ་རེད་ལབ་ན། corruption་མང་དྲགས་པའི་རྐྱེན་གྱིས་བྱུང་འདུག་བ། དེ་ང་ཚོ་ཚང་མ་གི་སེམས་ལ་ཉར་དགོས་ཀྱི་འདུག་ད་ང་ཚོ་ད་ལྟ་འདུག་རྒྱབ་བཤིག་རྒྱག་ནས་བལྟས་པ་ཡིན་ན་ཁག་མི་འདུག་བ། རེད་བ། ཟམ་གདོང་རིན་པོ་ཆེ་ལགས་སྐུ་ལས་ག་ཚོད་རྒྱག་ན་རེད་མ་རྒྱག་ན་རེད། མི་གི་སྡུག་ཅག་ལབ་མཁན་དེ་ཚོ་གིས་ལབ་བསྡད་ཀྱི་འདུག་བ། ཡག་ག་དེ་མཐོང་དཔེ་དཀའ་ལས་ཁག་པོ་འདུག་བ། ཡིན་ན་ཡང་truth་ལབ་ཀྱི་འདུག་བ། བདེན་པ་ལབ་དེ་ག་ཚོད་མ་གོ་ག་ཚོད་བཀབ་ནས་འོད་ཐིང་ངེ་ལ་ཡར་ཐོན་ཡོང་གི་རེད། ཡང་ད་བཤད་ལྷག་ཡོད་གོ་ཨ། འོ་དེ་འདྲའི་འདྲ་བོ་ཅིག་ངས་ཚོར་གི་འདུག་རོ། ད་དེ་རྫོགས། ཨ་ནི་དེ་དང་དེ་འདྲ་བོ། དེ་ནས་དང་པོ་ང་ཨ་ནི་འདྲའི་སྐད་ཆ་ཉན་གི་ཉན་གི་ཉན་གི་ལ་ག་རེ་ཆགས་ཡིན་ན། ཨ་ནི་དཔེ་ཡར་དཀྲུག་མར་དཀྲུག་མཚམས་སྐབས་རེ་སྐབས་རེ་མི་དེ་གྲོས་ཚོགས་ནང་གི་འགྲོ་བདེ་བ་གི་སྐད་ཆ་དེ་ཚོ་གང་ག་བཀག་ཡོང་གི་འདུག་ཨ་ནི་ངས་ང་རང་སེམས་པ་ལ་དེ་འདྲའི་འདྲ་བོ་བསམས། ངས་མི་གའི་འོག་ནས་comment་མང་པོ་ཅིག་བྲིས་ཡིན་ཙང་ང་ལ་བཀག་སྡོམ་བྱེད་ཀྱི་མེད་ན་བསམས། ཕལ་ཆེར་དེ་འདྲ་ད་ཡིན་གྱི་མ་རེད། I hope it's internet issues་ར། ཡིན་ནའི་ཞར་དང་ཞོར་ལ་ང་ལ་private message་ལ་རྐང་བཙུགས་ནས་phone་བཏང་ནས་བར་ཆད་ཤི་མ་ཤི་བྱེད་མཁན་འདུག་དེ་བར་ཆད་བྱེད་མཁན་དེ། ངས་ཀྱི་རེད་བསམ་ཡ་དེ་ཡིན་པ་ཡིན་ན། དངོས་གནས་དོགས་པ་ཆེན་པོ་སྐྱེ་ཞིག་ཆགས་ཀྱི་འདུག་ངས་ཁ་སང་ཞུ་བ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ནང་ལ་འཁྲུག་འཁྲུག་མང་པོ་ཐེབས་ཡ་དེ་ངས་ཞིབ་ཚགས་བྱས་ནས་བལྟས་པ་ཡིན། ང་གིས་ཡང་ད་social media་ནང་ལ་ངས་ཀྱི་comment་བྱས་པ་ཡིན་ན་རེད། ངས་post་བྱས་པ་ཡིན་ན་རེད། ངས་དགག་པ་རྒྱག་ཡིན་ན་རེད། ངས་ཀྱི་འགའ་ཤས་ཀྱིས་ང་ལབ་ཀྱི་འདུག་ཁ་རྡུང་བཏང་མཁན་དེ་ཚོ་ལ་ཁ་ཡ་མ་བྱེད་ཁ་ཡ་མ་བྱེད་ལབ་ཀྱི་འདུག་ངས་ཁ་ཡ་བྱས་ནས་ཡིན་ན་རེད། ངས་ཁྱོད་རང་ཚོ་ལ་ཤ་ཚ་སྙིང་རྗེ་བྱས་ནས་ཁྱོད་རང་ཚོ་གི་གོ་བ་དེ་གོ་ན་བསམ་ནས་ངས་ཀྱི་ཡ་བྱས་པ་ཡིན་ན་རེད། ག་འདྲ་མ་འདྲ། ངས་ཀྱི་རྩ་བཞི་ག་རེ་ཐེབས་སོང་ལབ་ན་རོ་བ། དངོས་གནས་སྤྱི་ཚོགས་ནང་ལ་ཆབ་སྲིད་སྡུག་ཅག་འདུག་འདུག་དང་མ་འདུག་མི་འདུག་དངོས་གནས་ང་རང་ཚོ་ལ་ག་ལབ་དགོས་རེད། བར་ཆད་དངོས་གནས་ཤུགས་ཆེན་པོ་ཅིག་བྱེད་མཁན་འདི་ང་རང་ཚོ་མི་རེད་འདུག་ད་ང་ཚོ་ལ་འཇའ་གོང་འདྲེ་དགོས་མི་འདུག་ད་ང་རང་ཚོ་ནང་ཁུལ་ལ་མི་འདུག་ལབ་ནས་ངས་འོ་འདི་ཞུ་ཡ་ཕྱིན། ད་དེ་ནས་ཆུ་ཚོད་7་དང་སྐར་མ་10་ལ། ཆུ་ཚོད་7་དང་སྐར་མ་10་དགོང་དག་རེད་ད། ཆུ་ཚོད་7་དང་སྐར་མ་10་སེ་ཀེན་21་ལ། ལྷ་རྒྱ་རི་གིས། ལྷ་རྒྱ་རི་ཟེར་མཁན་བུ་མོ་དེ་གིས། ལྷ་རྒྱ་རི་ཟེར་མཁན་བུ་མོ་དེ་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་བསྟོད་པ་ཅིག་བཏང་སོང་། ང་ཧང་སངས་སོང་། འདི་གི་སྔས་ལ་12་པ་ཅིག་གི་སྔས་ལ་མོ་རང་གི་རོ། མོ་རང་གིས་རྒྱལ་བ་རིན་པོ་ཆེ་གི་མཚན་བོས་ནས་རྒྱལ་བ་རིན་པོ་ཆེ་གི་མཚན་དང་སྙན་གྲགས་ལ་གནོད་པ་བྱེད་ཀྱི་འདུག་ལབ་ནས་མོ་ལ་དགག་པ་བྱེད་མཁན་ཚང་མ་ལོག་གི་བྱེད་སྟངས་ལ་བལྟས་ན་རྒྱལ་བ་རིན་པོ་ཆེ་གི་མཚན་དང་སྙན་གྲགས་ལ་ཨ་ནི་ག་རེ་ཟ་བེད་སྤྱོད་ལོག་པ་བཏང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་ལ་གནོད་ཀྱི་འདུག་ལབ་མཁན་འདི། རྒྱལ་བ་རིན་པོ་ཆེ་གི་མིང་འདི་བོས་ནས་ལག་པ་ཕྱི་ཡ་བྱས་སོང་། མོ་ར་གཙང་མ་བཟོ་ཡ་བྱས་སོང་ད། ང་ཚོ་བོད་མི་མང་ནང་ལ་ཡོད་མཁན་བུད་མེད་ལ་བརྙས་བཅོས་དང་བཙན་གཡེམ་དང་དེ་འདྲས་བྱུང་བའི་གི་སྐོར་ལ་སྐད་ཆ་བཤད་མ་སོང་ད། མོ་རང་གཅིག་པོ་གཙང་མ་བཟོས་སོང་། ང་རང་ཚོ་ཚང་མ་གིས་མཐོང་སོང་། ང་ད་ག་རེ་བསམ་སོང་ལབ་ན། ཨ་ཙི་དེ་འདྲས་ཅིག་བཤད་ཚར་བ་རྗེས་ལ་ད་འདི་གི་རྗེས་ལ་བཤད་ཀྱི་མེད་ན་བཤད་ཀྱི་མེད་ན་བཤད་ཀྱི་མེད་ན་བསམ་ནས་འདི་12་པ་ཅིག་ངེད་ཀྱི་སྐད་ཆ་རེད་ད། ད་12་པ་ཅིག་གི་རྗེས་ལ་ད་ཅི་ངས་ལབ་ཀྱི་ན་ཤི་རེད། ཚེ་སྒྲོལ་མ་ལབ་ནས་ཤི་ལོང་ནས་མོ་རང་གི་ཨ་ནི་ཡང་ད་prevention is better than cure ལབ་དུས་སྒང་ལ་ང་རེ་བ་ཆེན་པོ་ཅིག་ཤར་སོང་། ད་བཤད་ཀྱི་ཡིན་ས་རེད་ད། དངོས་གནས་ཚེ་སྒྲོལ་མ་ང་གི་ཤི་ལོང་གཅིག་པ། ངོ་ཤེས་པ་དཔེ་ཡག་པོ་ངོ་ཤེས་ཀྱི་ཡོད། ཁོ་རང་གི་ཕ་གྲོངས་འགྲོ་མཁན་དེ་ང་དཔེ་འཆམ་པོ་ཡོད། ང་ལ་དཔེ་དགའ་པོ་བྱེད་ཀྱི་རེད། ང་ཚོ་ཁམས་པ་བུ་མོ་ལ་ནི་ང་ལ་འགྲམ་པ་ལ་སིམ་ནི་དཔེ་དགའ་པོ་བྱེད་ཀྱི་རེད། མོ་རང་གི་ཨ་ཅག་དེ་ཚོ་ཡིན་ན་ང་ལ་དཔེ་དགའ་པོ་བྱེད་མཁན་ཅིག་ཡིན། ད་ད་རིང་ད་ལྟ་སྐད་ཆ་དེ་འདྲའི་འདྲ་བོ་ཅིག་བསླངས་དུས་སྒང་ལ་དངོས་གནས་ཁྱོད་དང་ང་ལ་ས་ཅིག་ལ་སླེབས་ཀྱི་འདུག་ཨ། བློ་ཕམ་གྱི་འདུག་དཔེ་བློ་ཕམ་གྱི་འདུག་ཨེ་འདྲས་རེད། ད་ལྷ་རྒྱ་རི་སྒྲོལ་མ་གིས་དང་པོ་མོ་རང་གཙང་མ་བཟོས། ཨ་ནི་དེ་དང་མཉམ་དུ་མ་ལབ་པ་བྱས། ག་ལ་ནི་ངས་ཁ་སང་ལབ་རེད་པ། ཨ་ནི་སྐད་ཆ་དེ་ཚོ་ཟུར་ཟ་བྱས་ནས་བཤད་ཀྱི་འདུག་ལབ་ནི་ངས་ཁ་སང་གི་བི་ཌི་ཡོ་ནང་ལབ་དུས་སྒང་ལ། ད་ད་རིང་འདི་ལ་མོ་རང་དང་པོ་གཙང་མ་བཟོས། ཨ་ནི་12་པ་ཅིག་ཟ་ཚར། ཆུ་ཚོད་3་པ་གི་ཇ་དེ་བཏུང་ཚར། ད་དགོང་དག་དེ་བ་ཅིག་ལ་ཆུ་ཚོད་10་དང་སྐར་མ་10། ཆུ་ཚོད་7་དང་སྐར་མ་10་སེ་ཀན་21་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཨ་ནི་བྱེ་བཤད་དེ་ཚོ་བསྒྲོན་ནས་སུ་ཊར་བཙོང་མཁན་ཁག་ལ་དཔེ་ཕན་ཐོགས་ཀྱི་འདུག་ཟེར། སུ་ཊར་བཙོང་མཁན་དེ་དཔེ་གལ་ཆེན་པོ་ཡིན་པ་རེད་ཤག་རེད་བ། ཨ་ནི་ང་ཚོ་གི་བོད་མི་རིགས་མ་འོངས་པ་གི་བོད་མི་རིགས་ཀྱི་ཨ་ནི་སེམས་ཁམས། ག་བ་ཕྱིན་སོང་ད་ཅིག་གི་ཚིག་དེ། སེམས་ཁམས་འཕྲོད་བསྟེན། ག་འདྲའི་སྙིང་རྗེ་པོ་དང་སེམས་ཁམས་འཕྲོད་བསྟེན། ང་ཚོ་བོད་མི་རིགས་ཀྱི་སེམས་ཁམས་འཕྲོད་བསྟེན་ལས་རྩ་ཆེ་ཡ་དེ་སུ་ཊར་གྱི་ཚོང་ལས་དེ་རེད་ཤག་སུ་ཊར་ཚོང་ལས་ཚོ་ཁྱེད་རང་ཚོ་སྐུ་མཁྱེན། བསམ་བློ་རྒྱ་ཆེན་པོ་ཅིག་བཏང་རོགས་གྱིས་ཨ། ཟ་ཡ་བཏུང་ཡ་ལ་དཀའ་ངལ་ག་དུས་ཡང་འཕྲད་ཀྱི་མ་རེད། གལ་སྲིད་ང་རང་ཚོ་བོད་མི་མང་ཚང་མ་མཉམ་དུ་ལག་པ་ཟིམ་ནས་གོམ་པ་བརྒྱབ་ན། གོམ་པ་མཉམ་དུ་བརྒྱབ་ན། ང་ཚོ་ག་དུས་ཡིན་ནའི་གྲོད་ཁོག་སྟོང་པ་ལྷག་གི་མ་རེད་ད། 59་ལོ་ནས་ད་ལྟ་བར་དུ་རྒྱ་གར་ལ་ཡོང་ནས་བཙན་བྱོལ་ནང་ལ་བསྡད་ནས་གསུམ་པ་ད་ལྟ་བར་དུ་ང་ཚོ་སུ་ཡང་གྲོད་ཁོག་སྟོང་པ་ལྷག་ཨ་ཡོད་ན་བསམ་གྱི་འདུག་ད་ལས་ཀྱི། འདི་བྱས་ནས་ཁྱེད་རང་ང་ཚོ་ཚང་མ་ལག་པ་ལ་ལག་པ་སྒྲིལ་ནས་མཉམ་དུ་གོམ་པ་བརྒྱབ་པ་ཡིན་ན། ང་ཚོ་གྲོད་ཁོག་སྟོང་པ་ལྷག་གི་མ་རེད། ང་ཚོ་གཅིག་པོ་རྒྱབ་ལ། ག་རེ་ཟ་ཚིག་དེ། རྒྱབ་ལ། རྒྱབ་ལ་ལྷག་གི་མ་རེད། Anyways འདི་ཚིག་དེ་ང་བརྗེད་ལི་རེད། ང་མ་ཤེས་པ་མ་རེད། ང་བོད་སྐད་མ་ཤེས་པ་མ་རེད་ད། ད་ག་ལེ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 ་བསམ་བློ་བཏང་དགོས་ཡ་ཆགས་ཀྱི་འདུག་འོ་འདི་ད་བྱས་ར། དགུན་ཚོང་དགུན་ཚོང་ལ་ཕན་པ་མང་པོ་བཤད་ཀྱི་འདུག་རང་རང་སོ་སོ་གི་སྒེར་ལ་མ་གཟིགས་པ་སྤྱི་ཡོངས་ལ་ཕན་པ་བསམ་བློ་གཏོང་རོགས། བློ་རིག་པ་སྒྲིམ་རོགས་གནང་། ད་འདི་ངེད་ཀྱི་འབོད་སྐུལ་ཡིན། དགུན་ཚོང་རྒྱག་མཁན་ཡིན་ན་རེད། དབྱར་ཚོང་རྒྱག་མཁན་ཡིན་ན་རེད། སོ་སོ་གི་ཟ་ཁང་ཟིན་ནས་བསྡད་མཁན་ཡིན་ན་རེད། ཨ་རི་དང་ཕྱིའི་རྒྱལ་ཁབ་ལ་ཡོང་ནས་བེ་བི་སི་ཊིང་དང་ཧའུ་སི་ཀི་པིང་དང་། ལས་ཀ་སྐྱོ་རེ་སྐྱོ་ར་ཡོད་རེད་ད། སྣོད་བཅུད་བཀྲུ་ཡ་དང་ཕྱགས་མ་ཕྱག་ཡ་དང་དེ་ཚོ་ཚང་མ་གི་སོ་སོ་འདུག་དཀའ་ལས་རྒྱབ་ཀྱི་ཡོད་རེད། ཁྱེད་རང་ཚོ་ལ་རེད་བ། སུ་ཊར་ཚོང་ལས་ཀྱི་བུ་ལོན་ཅིག་གཡར་དགོས་བ། གཡར་བ་མ་ཟད་ཁྱེད་རང་ཚོ་ལ་ཕ་གིའི་ལ་ལ་དཔལ་འབྱོར་ལ་ལ་དང་ལ་ལ་དཔལ་འབྱོར་དང་དེ་ཚོ་ཚང་མ་ལོ་ལ་སྐད་ཆ་བཤད་ཅིག་འགྲོ་དགོས་བ། ཁྱེད་རང་ཚོ་གི་ས་གི་སྐད་ཆ་བཤད་དགོས་བ། སུ་ཊར་ཚོང་རྒྱབ་མ་མྱོང་བ་མེད་ང་། ང་འདྲ་བོ་ཅིག་ཡིན་ན་རེད་བ། ཆུང་དུས་ནས་སུ་ཊར་ང་ཚོ་རེད་བ། ལོ་གསར་ཟ་ཚར་ནས་ང་ཚོ་བོར་ཌིང་སི་ཀུལ་ལ་སྐྱེལ་གི་རེད། དོན་གྲུབ་རིན་པོ་ཆེ་སློབ་གྲྭ་ལ་སྐྱེལ་གི་རེད། ཕ་མ་གིས། དགུན་ཁ་ཆུ་ཊི་ཆགས་སོང་ལབ་དུས་སྒང་ལ། ཌི་སེམ་བར་10་ལ་ང་ཚོ་སློབ་གྲྭ་གི་ཕའུན་ཌེ་ཤན་ཌེ་རེད། དེའི་ཉིན་མོ་དེ་ང་ཚོ་འཁྲབ་སྟོན་དང་བྱས་བྱས་ནས་ཉི་མ་གསུམ་ད་དུང་ཌི་སེམ་བར་ཏ་རིག་13་བར་དུ་འཁྲབ་སྟོན་བྱེད་ཀྱི་རེད། དེའི་ནང་ནས་ཕ་མ་སླེབས་མཁན་དེ་ཚོ་གི་སླེབས་ནས་ཁྲིད་འགྲོ་གི་རེད། ཕ་མ་མ་སླེབས་མཁན་དེ་ཚོ་སྤུ་གུ་དེ་ཚོ་སྒུག་བསྡད་ཀྱི་རེད་ཕ་མ་ལ། འདུག་བྱས་ནས་ང་ཚོ་ངའི་ཕ་མ་སླེབས་དུས་སྒང་ལ། ངའི་མ་གིས་ངའི་སྤུན་ཀྱག་ཁྲིད་ནས་དགུན་ཚོང་རྒྱག་ག་གཞན་པ་ལ་འགྲོ་གི་རེད། ངའི་ཨ་ཕ་སླེབས་ནས་ང་ལ་དགུན་ཚོང་རྒྱག་ག་ཏེ་ཛ་པུར་དང་། ཨ་སམ་ཕྱོགས་ཀྱི་ལུང་པ་ཁུག་ཀྱོག་ཁོ་ན་མི་ཟེར་མཁན་དེ་རེད་བ། མི་ང་ཚོ་དང་འདྲ་བོ་མེད་ཀྱོག་ཨ་འདྲ་གློ་བ། ཨ་འདྲ་ག་རེ་ཟ། སྐྲ་གང་ག་དེ་འདྲའི་བྱས་ནས་བསྡད་ལ་བསྡམས་ནས་ཨ་ནི་འདི་ང་ཚོ་བི་ཧའིབ་ལབ་ཀྱི་འདུག་བ། བི་ཧའིབ་ཀྱི་འདི་བསྡད་ལ་བཞག་རྒྱུག་པ་ཨ་འདྲའི་བཙུགས་ཀྱོག་བྱས་ཨ་ནི་ཧུ་རུ་ཧོ་བེ་ཧུ་རུ་ཧོ་བེ་ཌང་གོ་རོ་ཧོ་བེ། ཀི་ཏ་ན། ག་རེ་ཟ། 20་ལ་ག་རེ་ཟ་གཅིག་ཟ། ཨེ་འདྲ་འདྲ་བོ་ཅིག་ལབ་ནས་ང་ཚོ་གི་ཚོང་རྒྱག་མྱོང་། དེ་དུས་སྒང་ལ་ང་སློབ་གྲྭ་འགྲོ་མཁན་ཡིན། ལོ་ཕལ་ཆེར་བདུན་བརྒྱད་ཨེ་འདྲ་ཅིག་ཡིན། ང་ཚོ་འདི་འདྲ་བྱས་ནས་སྡུག་དཀའ་ལས་རྒྱག་ནས་ང་ཚོ་སུ་ཊར་ཚོང་མྱོང་། སུ་ཊར་ཚོང་མ་མྱོང་བ་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་རིང་ཁ་སང་གི་གནས་སྟངས་ལ་ད་ལྟ་ག་རེ་ཟ་ཡུ་ཊུབ་ནང་ལ་མང་པོ་མཐོང་གི་འདུག་སུ་ཊར་ཚོང་བརྒྱབ་ནས། དེ་རིང་ཁ་སང་ལ་ཚོང་མི་འདུག་ལབ་མཁན་མང་པོ་འདུག་དེ་བྱས་ནས་ཁྱེད་རང་ཚོ་གི་ག་བ་ག་ས་ལ་གོམ་པ་གཡབ་དགོས་ཀྱི་འདུག་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་ཁྱེད་རང་ཚོ་གི་བྱེད་རོགས་བྱེད། ཚང་མ་བོད་གཞུང་ལ་བརྙས་རྒྱག་མི་དགོས་པ་བྱས། དགོངས་དག་ ངེད་ཀྱི་ཚིག་དེ་ཚོ་ནག་པོ་བྱུང་སོང་ན། ཁྱེད་རང་ཚོ་གི་བསམ་བློ་བཏང་རོགས་གྱིས། ད་ག་ནང་བཞིན་མི་ཚང་མ་གི་རེ་རེ་གཉིས་གཉིས་ལ་མཛུབ་གུ་བཙུགས་ན་ངས་ཚང་མ་ལ་དགྲ་བཟོ་ཡ་ཉེན་ཁ་འདུག་ཡིན་ན་ཡང་ངས་ཀྱི་ང་རང་སྤྱི་ཚོགས་ནང་ལ་མ་འགྲིག་པའི་གི་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ངས་ཁྱེད་རང་ཚོ་རེ་རེ་གཉིས་གཉིས་ལ་མཛུབ་གུ་བཙུགས་ནས་འཁྲུག་པ་རྒྱག་ཡ་གི་སྐད་ཆ་མེད། འོ་འདི་ཅིག་ཞུ་སྙིང་བྲོ་སོང་ར། འོ་འདི་རེད། ཨ་ནི་དེ་ནས་ད་ལྟ་གྲོས་ཚོགས་ནང་ལ་བཤད་དགོས་ཡ་འདི་གས་ཡིན་ཤག་ཤག་ཀྱང་བཤད་ཀྱི་འདུག་ང་གི་བྲིས་ཤག་ད་ཅི། གྲོས་ཚོགས་ནང་ལ་བཤད་མཁན་དེ་ཚོ་ཡིན་ཤག་ཤག་ཀྱང་བཤད་ཀྱི་འདུག་ར། ཡིན་ག་རེད་བ། ར། ཆུ་ལུད་ན་ཨ་ནི་ཆུ་འཕྲོ་བརླག་ཡིན་ག་རེད་བ། རྩྭ་མི་དགོས་ཡ་དེ་ཚོ་བཀལ་ཡ་ཡིན་ག་རེད་བ། རེད་བ། ཨ་ནི་འདི་གི་མིག་དཔེ་དེ་ཡང་ད་ག་བ་འདུག་ལབ་ན་ད་ལྟ་གྲོས་ཚོགས་ནང་ལ་ཡོད་པའི་གི་སྤྱི་འཐུས་འགའ་ཤས་ཅིག་འདུག་ཨ། ཕན་མ་ཐོགས་པ་ལ་རྐྱེན་མང་པོ་བྱེད་མཁན། ཕན་མ་ཐོགས་པ་འདི་སྒང་ལ་སྐད་ཆེ་བ་འདུག་ཧ་ཡང་སྟོང་པ་དང་གཅིག་པ་འདུག Empty vessel makes noise. ཡིན་པ་མ་ཟད་makes much more noise. ད་འདོད་འདི་ལས་སྐད་ཆེ་རྒྱབ་ཀྱི་འདུག་གྲོས་ཚོགས་ནང་གི་སྤྱི་འཐུས་འགའ་ཤས་ཅིག་ལབ་ཀྱི་ཡོད་ངས་འདི་རེད་བ། ཨོ། ཨ་ནི་ད་ག་ཚད་ཀྱི་མ་རེད། ང་ཚོ་ཤི་ལོང་ལ་ཤི་ལོང་ང་ཚོ་ཤི་ལོང་མི་མང་རེད་བ། ཕྱུག་པོ་འདུག་ལབ་ནས་ལབ་མཁན་སྔོན་མ་བྱུང་བ་རེད། དེ་ལབ་མཁན་དེ་སུ་རེད་ལབ་ན་ཨ་ཅེ་རྒྱ་རི་སྒྲོལ་མ་མོ་རང་རང་རེད། ཨ་ཅེ་རྒྱ་རི་སྒྲོལ་མ་མོ་རང་རང་གིས་ཨ་ནི་ཤི་ལོང་གི་བོད་མི་མང་དེ་དཔེ་ཕྱུག་པོ་འདུག་ཁོང་ཚོ་ལ་གད་སྐུ་ཅིག་བྱེད་དགོས་ཡ་མི་འདུག་ལབ་ནས་ལབ་པ་རེད། རེད་བ། ལབ་པ་ནང་བཞིན་གྱི་ང་ཚོ་ཤི་ལོང་ལ་མི་སྐྱོ་པོ་ཡོད་མ་རེད་པས་ལབ་ན་ཡོད་རེད་ད། ཞུ་ཕོད་ཀྱི་ཡོད་མ་རེད། ག་རེ་བྱས་ལབ་ན་ང་ཚོ་ག་འདྲས་འགྲོ་གི་རེད་ལབ་ན་ར་ཕར་སྒང་ལ་ཕུལ་ཡ་མེད་ན་ཚུར་སྒང་ལ་སློང་ཡ་ལ་ངོ་ཚ་ལབ་མཁན་དྲང་གི་རེད། ཟེར་རོགས་གནང་། ཕར་སྒང་ལ་ཕར་ཕུལ་ཡ་མེད་ན་ཚུར་སྒང་ལ་ཞུ་ཡ་ལ་ངོ་ཚ་ལབ་མཁན་དྲང་གི་རེད། ཨ་ནི་ང་ཚོ་གི་ཤི་ལོང་ནང་ལོགས་ལ་འགའ་ཤས་ཀྱིས་མི་འགའ་ཤས་ལ་ད་ང་འདི་སྔོན་མ་སྐད་ཆ་གང་ག་སྟོན་གྱི་ཡོད་ད། ད་སྟོན་ཚར་བ་རྗེས་ལ་ཚང་མ་མ་སྟོན་ཡ་ཡིན་ད་ལབ་ནི། མི་འགའ་ཤས་ཀྱི་མགོ་སྒང་ལ་བསྡད་ནས་ཀམ་པལ་ས་རི། ཚིག་ཀམ་པལ་ས་རི་དེ་དུས་ངས་ཧ་གོ་སོང་། ཀམ་པལ་ས་རི་ལབ་ན་ག་རེ་རེད་ལབ་ན་ཡིན་གཅིག་མིན་གཅིག་ལབ་ཡ་དེ་རེད་ལབ་ནི། ཀམ་པལ་ས་རི་ལབ་ཡ་ཚིག་དེ་ངས་དེ་དུས་གོ་སོང་། དེ་འདྲས་ཀྱི་ཀམ་པལ་ས་རི་ཞལ་འདེབས་སྒོར་མོ་4000་ལབ་ཡ་རེད། ཀམ་པལ་ས་རི་དེ་དུས་སྒང་ལ་ང་ཚོ་རེད་བ། ལོ་གསར་ལ་དུག་ལོག་ཉོ་དགོས་ན་རེད་བ། དུག་ལོག་ལོགས་ཀ་ཡོད་མ་རེད་ད། ལོ་ཆེན་པོ་ཆགས་རེད་ད། རྐང་པ་ཡང་ཆེན་པོ་ཆགས་ཤག་ཟེར་ནས་ཨ་ནི་སློབ་གྲྭ་ལ་འགྲོ་ཡས་ཀྱི་བ་ཊ་ཤུས་ཡོད། བ་ཊ་ཤུས་ད་ག་རང་ང་ཚོ་ལོ་གསར་གྱི་ཧང་གོ་གསར་པ་རེད། ད་སློབ་གྲྭ་ལ་ང་ཚོ་སེ་ཊར་ཌེ་སན་ཌེ་ང་ཚོ་སློབ་གྲྭ་ལ་ཕྱུ་པ་གོན་དགོས་རེད། ཕྱུ་པ་དེ་ཐུང་རུ་ཕྱིན་ཤག་ལབ་ནས་དེ་ཚེ་རིང་ང་ཅིག་བཟོ་གི་རེད། ལོ་གསར་གྱི་ཕྱུ་པ་གསར་པ། དུག་ལོག་གསར་པ་ད་ག་རང་རེད། དེ་འདྲའི་ཕྱིན་ནས་བསྡད་མཁན་གྱི་མི་ལ་ཀམ་པལ་ས་རི་གི་མིང་སྒང་ལ་ཞལ་འདེབས་བསྡུས་བཞག་རྒྱུ་དེ་འདྲ་རེད་ད། དེ་ཚོ་ད་ཀམ་པལ་ས་རི་ཡིན་གཅིག་མིན་གཅིག་ཡོང་གི་རེད། ཁ་ཚིག་ཁྱེད་རང་ཚོ་འདི་བ་ལ་འགའ་ཤས་ཅིག་གིས་རྙོག་དྲ་བཟོ་གི་འདུག་བ། སྲིད་སྐྱོང་གི་སྐད་ཆ་ཉན་ག་མ་ཡོང་ན་ཕྱེད་ཆག་རྒྱག་གི་རེད་ལབ་ཡ་འདྲ་བོ་དེ་འདྲ་སྐད་ཆ་དེ་ཚོ་དེ་ཚོ་གསར་པ་མ་རེད། དེ་ཚོ་རྙིང་པ་རེད། དེ་ཚོ་ཚང་མ་ང་གི་གོ་ཚར་རྒྱུ་ཉན་ཚར་རྒྱུ་ཆུང་དུས་ནས་མྱངས་ཚར་རྒྱུ་གི་སྐད་ཆ་རེད་ལབ་ནས་འདི་ཅིག་ཞུ་སྙིང་བྲོ་ར། ད་ཁ་སང་ད་རིང་ཁ་ཚིག་ཉེ་ཆར་ཅིག་ག་བ་རེད་ཅིག་ལ་སྲིད་སྐྱོང་གིས་ལབ་གི་འདུག་ར་ཝང་ལ་རེད་ག་རེ་ཀོཏ་ལ་བ་རི་རེད། རྡོ་རྗེ་གླིང་གི་ཨ་ནི་ས་ཆ་ཆུང་ཆུང་ཅིག་ལ་ནི་བོད་པ་གི་གཞིས་ཆགས་ཆུང་ཆུང་ཅིག་ཡོད་ས་རེད། ཀོཏ་ལ་བ་རི་ཡིན་ན་ཨ་ལུ་བ་རི་ཨ་ལུ་བ་རི་ཨ་ལུ་བ་རི་ཡིན་ས་ཡོད། ག་ཅི་ནས་དྲན་གི་འདུག་ལབ་ན་ང་ཚོ་སྔོན་མ། བུ་མོ་བདེ་སྐྱིད་ལབ་མཁན་ཅིག་ཡོད་རེད། བདེ་སྐྱིད་དང་ག་རེ་ཅིག་ལབ་མཁན་ཅིག་ཁོ་རང་ཚོ་ཕ་གི་ནས་ཨ་ལུ་བ་རི་ནས་རེད། དེ་ཡིན་ཙང་ང་དྲན་གྱི་འདུག་ཁོང་ཚོ་གི་ཕ་གིའི་ས་ཆ་ཆུང་ཆུང་དེ་ནས་སྲིད་སྐྱོང་ལགས་ལ་ག་རེ་ཞུས་བཞག་ལབ་ན། ང་ཚོ་ལ་རོགས་རམ་དགོས་ཀྱི་མི་འདུག་ང་ཚོ་འགྲིག་ཐག་ཆོད་ཡོད། ད་ངེད་ཀྱིས་ང་རང་ཚོ་བོད་པ་འཛམ་བུ་གླིང་གི་ཀུ་ན་ཀབ་ཛ་ག་བ་ག་ས་ལ་ཡོད་པ་ཡིན་ན་ཚང་མ་ལོ་ལ། སྨོན་ལམ་ཡིན། རེ་བ་ཡིན། ཁྱེད་རང་ཚོ་ཚང་མ་གི་དེ་ཨ་ལུ་བ་རི་འདྲ་བོ་ས་ཆ་ཆུང་ཆུང་ཅིག་གི་མི་དེ་ཚོ་ལ་མིག་དཔེ་བལྟས་ནས་ཨ་ནི་སོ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 འི་གི་ཨ་ནི་ག་ལབ་དགོས་རེད། སོ་སོ་སོ་སོའི་གི་ཚོར་བ་དེ་སྐད་ཐུ་ཡག་དང་བློ་ཁོག་བྱེད་ཡག་དང་དེ་ཚོ་བྱེད་རོགས་གྱིས། གཞུང་ལ་ཀྱང་བརྙས་མ་རྒྱག་རོགས་གྱིས་ལབ་ནས་འོ་འདི་ཅིག་ཞུ་ཡ་བྱུང་སོང་ར། ད་འདོད་ཚུར་རོགས་པ་དགོས་ཀྱི་མི་འདུག་ཕར་ག་རེ་བྱེད་དགོས་ཀྱི་ཡོད་ན་ང་ཚོ་ང་དང་ཤོས་ལ་ཡོད། ད་ག་ཚིག་གི་མ་རེད། ད་ཅི་རང་ཨ་ཅག་རྒྱ་རི་སྒྲོལ་མ་གིས་དེ་འདྲས་ཅིག་བཤད་ཀྱི་འདུག་བསམ་སོང་། སི་ལི་གུ་རི་སྡེ་བ་ལ་མི་དེ་འདྲ་ཁ་ཤས་ཡོད། རོགས་པ་ག་རེ་དགོས་ན་བྱེད་ཀྱི་ཡིན་ཤག་ཤག་མ་གཏོགས་དེ་འདྲས་ཀྱི་མི་དེ་འདྲས་ཡོད། པས་ཐུགས་རྗེ་ཆེ་ཡིན་ད། ཁྱེད་རང་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ལུ་བ་རི་ཀོ་ཏ་ལ་བ་རི་ར་བང་ལ་ཁྱེད་ཚོ་ཚང་མ་གི་སུ་གི་འདི་སྐད་ཆ་འདི་ལ་ཡིན་ན་ཐུགས་རྗེ་ཆེ་ཡིན་ད། You guys are the example to all the བོད་མི་རིགས་all over the world. གི་ད་ག་ད་སྡུག་སང་འགྲོ་སྟངས་ད་ག་རང་རེད་ད་ལ་ནི། ང་ཚོ་ལ་ཞལ་འདེབས་དགོས་ཀྱི་མི་འདུག་ར། ང་རང་ཚོ་འགྲིག་ཐག་ཆོད་ཡོད། འདི་བྱས་པ་མ་ཟད་ང་རང་ཚོ་བོད་གཞུང་ལ་ཨ་ནི། དབུ་བ་དཔུང་ལྡན་ལ་ནི་ད་ཚིག་འདི་ང་དཔེ་མང་པོ་སྦྱང་གི་ཡོད། དབུ་བ་དཔུང་ལྡན་བྱས་ནས་ང་ཚོ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལབ་དེ་ཚོ་དཔེ་ཁོག་པ་ཆེན་པོ་དང་དཔེ་མཐོང་རྒྱ་ཆེན་པོ་གི་སྐད་ཆ་རེད། དངོས་གནས་ཐུགས་རྗེ་ཆེ་ཡོད། བཀྲ་ཤིས་བདེ་ལེགས་མང་པོ་ཡོད་ལབ་ནི་འདི་ཚོ་དེ་ཅིག་ཞུ་སྙིང་བྲོ་སོང་ར། ཨ་ནི་འདི་གི་རྗེས་ལ་ར། ད་སྲིད་སྐྱོང་གི་འདི་ཚོ་དཔེ་ཛ་དྲག་པོ་ཡིན། I mean, like, very important. སྲིད་སྐྱོང་གི་ཆུ་ཚོད་7་དང་སྐར་མ་28་ལ་ག་རེ་གསུངས་སོང་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་ད་ལན་རྒྱག་གི་འདུག་ཁོ་རང་ཚོ་གི་དྲི་བ་བསྐུར་རྒྱུ་མང་པོ་ཅིག་ཡོད་ར། འདི་ལ་ལན་ཕར་རྒྱག་གི་འདུག་ལན་དེ་ག་རེ་རྒྱག་གི་འདུག་ལབ་ན། ཨ་ནི་ང་ཚོ་ལ་ལས་ཀ་བྱེད་མཁན་འདང་གི་མི་འདུག་ངས་ཞུ་ཆོག་ཨ། ར། སྲིད་སྐྱོང་ལགས། ལས་ཀ་འདང་གི་མེད་པ་མ་རེད། ལས་ཀ་བྱེད་མཁན་འདང་གི་མེད་པའི་གི་གནས་ཚུལ་མ་རེད། འདི་ག་རེ་རེད་ལབ་ན། ལྟ་བ་ཡང་དག་པ་མེད་པའི་གི་གནས་ཚུལ་རེད་ཤག་ལས་ཀ་བྱེད་མཁན་ཕ་གི་ནང་ལ་ག་ཚོད་འདུག་བ། འགྲིག་གི་ཡོད་རེད། དེ་ཡིན་ན་ཡང་ལྟ་བ་ལོག་པ་བྱེད་བྱེད་ཉིད་ཀྱི་ཨ་ནི། ཡར་རྒྱས་འགྲོ་གི་ཡོད་མ་རེད། རེད་བ། ཨ་ནི་ལྟ་བ་ཡང་དག་པ་དེ་ཚོ་མི་འདུག་ད། གྲོས་ཚོགས་ནང་ལ། སྤྱི་འཐུས་ཁ་ཤས་ཀྱི་ལྟ་བ་ཡང་དག་པ་མི་འདུག་སྙིང་སྟོབས་མི་འདུག་སེམས་ཤུགས་མི་འདུག་ཚང་མ་རྫུན་མ་རེད་འདུག་ང་ཚོ་མིག་གིས་མཐོང་བ་ལ་ཕར་ལྟ་བ་ལ་མི་འདས། ཁྲ་ཆིལ་ཆིལ་མཐོང་ཡོང་གི་འདུག་དཀར་པོ་དང་དཀར་པོ། ནག་པོ་དང་ནག་པོ། ཉོ་མ་དང་ཉོ་མ་མཐོང་ཡོང་གི་འདུག་ལབ་འདི་ཞུ་ཡ་ཡིན། ར། ཨ་ནི་སྐུ་སྲིད་སྐྱོང་ལགས་ཀྱིས་ག་རེ་ཞུས་སོང་ལབ་ན། དཀའ་ངལ་འཕྲོད་ཀྱི་འཕྲོད་ཀྱི་ཨ་ནི་ཞུ་གི་ཞུ་གི་བྱས་ན་གཙང་མ་བཟོ་གི་བཟོ་གི་བྱེད་ཡ་ལས་སླ་པོ་འདུག་འདི་ཨ་ནི་གནས་ཚུལ་གཞན་པ་མང་པོ་ཅིག་ལ་གསུངས་སོང་། དེ་ང་འདྲ་བོ་ཅིག་ཡིན་ན་ངས་ཀྱི་དཀའ་ངལ་འཕྲོད་པ་དེ་ད་སྔོན་མ་ནི་ལབ་མ་སོང་ལབ་མ་སོང་ལབ་ཀྱི་འདུག་ལབ་ཡིན་དེ་ལབ་མ་སོང་རྐྱང་རྐྱང་ལབ་ཀྱི་འདུག་དེ་ད་དུས་དུས་ལས་ལབ་ཡིན། ད་ད་ལྟ་ལས་ལབ་ཡིན། དེ་ཁྱེད་རང་ཚོ་གི་སྐུ་མཁྱེན་གཙང་མ་བཟོ་རོགས་གྱིས་ལབ་ནས་ངས་འོ་འདི་འབོད་སྐུལ་ཞུ་ཡ་ཡིན་ར། ད་དེ་ག་ནང་བཞིན་གྱི་ཨ་ནི་ཡང་འདི་གི་རྗེས་ལ་སྐུ་ཞབས་དེ། སྐུ་ཞབས་དེ་གར་ཙམ། ད་ང་འདི་སྨོན་ལམ་མཐར་ཕྱིན་དང་ཀ་ཏྲ་དངོས་གྲུབ་དང་ཨ་ཀྲུག་ཚེ་བརྟན་དང་ག་ཕན་ཐེ་དང་འདྲ་པོ་འདྲ་པོ་མཐོང་གི་འདུག་ཏི་ཙི་ལེབ་ལེ་དང་ཏི་ཙི་རྡོག་རྡོག་དང་ཏི་ཙི་རིལ་རིལ་དང་དེ་འདྲས་མ་གཏོགས་གཞན་ཚང་མ་འདྲ་པོ་འདྲ་པོ་མཐོང་གི་འདུག་ར། ད་འདི་གི་ལབ་སོང་ད་འདི་གི་ལབ་སོང་ལ་ངས། Exactly དྲན་གྱི་མི་འདུག་གང་ལྟར་མ་ལྟར། སྲིད་སྐྱོང་སྤེན་པ་ཚེ་རིང་གི་རྗེས་ལ་ཏག་ཏག་ཅིག་གིས་ག་རེ་བཤད་སོང་ལབ་ན། བོད་རིགས་བོད་པ་གཙང་མ་སྐོར་ལ་བཤད་བྱུང་ཟེར་བ། ཨ་ནི་དཔེ་ན་ཆ་བཞག་ན་ས། མི་ཚོ་ཕྱི་རྒྱལ་ལ་ཕེབས་ནས། ཧྥ་རན་སི་ལ་ཧྥ་རེན་ཆི་སྐད། ཨ་མེ་རི་ཀ་ལ་དབྱིན་ཇི་སྐད། ད་ག་ནང་བཞིན་ཐའེ་ཝན་ལ་ཐའེ་ཝན་ནིས་སྐད། ཇ་པན་ལ་ཇ་པ་ནིས་ཀྱི་སྐད། བོད་ནང་ལོགས་ལ་ཨ་ནི་རྒྱ་སྐད་རྒྱག་མཁན་དེ་ཚོ། དེ་འདྲས་རྒྱབ་དགོས་པ་ནང་བཞིན་དོན་དག་ག་རེ་ཡིན་ན་ས། དོན་དག་ག་རེ་ཡིན་ན་ངེད་ཀྱི་དྲི་བ་རེད་ཤག་རོ། ཁོ་རང་ཚོ་གི་བོད་རིགས་དང་ཨ་ནི་བོད་པ་གཙང་མ་གཙང་རྐྱང་དང་ཨ་ནི་དབྱེ་བ་བཅད་ཡ་དང་ཨ་འདྲ་སྐོར་ལ་སྐད་ཆ་བཤད་ཀྱི་འདུག་བ། དེ་འདྲས་རང་དབྱེ་བ་བཅད་དགོས་ཀྱི་ཡོད་ན་དངོས་གནས་བྱས་ན་དབྱེ་བ་བཅད་དགོས་ཡ་ཡོད་མ་རེད། ངས་ལབ་རྒྱུ་དེ་ཁ་སང་དེ་རིང་ཁ་སང་གི་འཛམ་བུ་གླིང་དེ། ཕོ་མོ་ལོག་རེད་ལབ་ན་རེད། མོ་ཕོ་ལོག་ལོག་རེད་ལབ་ན་རེད། དེ་ཚོ་ལ་དབྱེ་འབྱེད་མེད་རོ། ཨ་ནི་མི་དང་མི་རིགས་ལ། མི་རིགས་ནག་པོ་ལ་ནི་མཐོང་ཆུང་མེད། རེ་སི་ཛམ་ཟེར་འདི་ཚིག་ལ། རེ་སི་ཛམ་འདི་འདྲའི་འདྲ་བོ་ཅིག་མེད་ལབ་ནས་འགྲོ་བསྡད་པའི་སྐབས་ལ་ང་ཚོ་བོད་པ་གཙང་མ་བོད་པ་གཙང་མ་ག་རེ་བྱེད་ཡ་ཡིན་པས། བོད་པ་བཀྲུས་ནས་མ་དག་པ་རིན་གྱིས་བཀྲུས་ཨེ་རིལ་གྱིས་བཀྲུས་ནས་མ་དག་པ་བཟོས་ནས་ག་རེ་བྱེད་ཡ་ཡོད། འོ་འདི་ཅིག་འདི་བྱས་ནས་ད་བོད་པ་དེ་ཚོ་ད་ཧྥ་རན་སི་ལ་སླེབས་པ་ཡིན་ན་སྐྱབས་བཅོལ་ཞུས་ནས་ཧྥ་རན་ཆི་སྐད་མ་ཤེས་རང་ཤེས་ཆགས་ནས་ཁ་ཤས་ཀྱིས་སྦྱངས་སྦྱངས་ནས་ཡིག་ཚད་ལ་ཕེལ་ལེན་བསྡད་མཁན་ཡོད་རེད། རོ། ད་ག་ནང་བཞིན་ཨ་མེ་རི་ཀ་ལ་ཁ་ཤས་སླེབས་ནས། You go, I come ལབ་ཡ་འདྲ་བོ་དེ་འདྲའི་དབྱིན་ཇི་སྐད་རྒྱག་ནས་སྦྱང་མཁན་དེ་འདྲས་ཡོད་རེད། དེ་འདྲས་ཨུ་ཚུགས་མུ་ཚུགས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད། ག་རེ་རེད། དེ་ངས་ཁྱེད་རང་ཚོར་དྲི་བ་ཡིན། ད་ག་ནང་བཞིན་གྱི་ཐེ་ཝན་ནང་ལ་ཡོད་མཁན་བོད་པ་དེ་ཚོ་གི་ཐེ་ཝན་ནིས་སྐད་རྒྱག་དགོས་ཡ་དང་། ཐེ་ཝན་ནིས་ཀྱི་ཡི་གེ་ལ་ཆེན་པོ་ཆེན་པོ་ཚིག་མཐོ་པོ་མཐོ་པོ་བྲིས་དགོས་ཡ་གི་རྒྱུ་མཚན་ག་རེ་ལ་ཐུག་གི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལོགས་ལ་ཡོད་མཁན་བོད་པ་དེ་ཚོ་གི་རྒྱ་སྐད་ཡག་པོ་ཞེ་པོ་ཤེས་ཡ་དང་། ཨ་ནི་རྒྱ་སྐད་བོད་ནང་ལ་ཡོད་མཁན་བོད་པ་ཚོ་ལ་རྒྱ་མི་གི་ཨུ་ཚུགས་བརྒྱབ་ནས་རྒྱ་སྐད་བསླབ་དགོས་ཡ་གི་དེ་ཚོ་གི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། འདི་གང་ཟག་ང་ཚོས་བོད་མི་རིགས་ལ་ཨ་ནི་རྩ་མེད་བཏང་ཡ་གི་མཐོང་གི་མི་འདུག་པས། རྒྱ་མི་གི་བོད་པ་ལ་ཨུ་ཚུགས་བརྒྱབ་ནས་རྒྱ་སྐད་བསླབ་དགོས་ཡ་དང་རྒྱ་ཡིག་བསླབ་དགོས་ཡ་དེ་ཚོ་ཨ་ནི་བོད་མི་རིགས་གཙང་མ་བཏང་ཡ་གི་སྐད་ཆ་བཤད་ཀྱི་ཡོད་པ་དེ་ཁྱོད་རང་ཚོ་གི་ཁ་ནས་ཚ་པོ་ཚ་རྐྱང་མ་བཤད་ཀྱི་འདུག་བ། དེ་ཁྱེད་རང་གི་ད་རིང་ཁ་ནས་བོད་བཀྲུས་ནས་མ་དག་པ་གི་སྐད་ཆ་བཤད་དུས་གང་ལ་ང་ཚོ་བོད་མི་རིགས་དེ་ལག་པ་འབར་ག་ཚོད་ཡོད། རེད་བ། འདི་དེ་ཁྲིད་ནས་ག་བ་ལ་ཁྲིད་ཐུབ་ཀྱི་ཡོད་ད། ག་བ་ལ་དམག་འཛིང་ཐུབ་ཀྱི་ཡོད་ད། ག་བ་ལ་བེད་སྤྱོད་བཏང་ཐུབ་ཀྱི་ཡོད། ཡོད་པ་ཁྲ་ལ་ཕྲན་བུ་ཁ་ཤས་དེ་བེད་སྤྱོད་བཏང་ནས་མར་རྫོགས་ཡ་ཡིན་པའི་ཐབས་ཤེས་ཅིག་རེད་འདུག་འདི་ཁྱེད་རང་ཚོ་གི་བསམ་བློ་ངེས་པར་དུ་བཏང་རོགས་གྱིས། རེད་བ། ང་རང་ཚོ་ནང་ལོགས་ལ་ཧི་མ་ལ་ཡ་གི་རི་རྒྱུད་ཡོད་བ་སོང་ནས་ལ་དྭགས་ཡིན་ན་རེད། ཨ་རུ་ན་ཅལ་ཡིན་ན་རེད། མོན་པ། ཨ་ནི་བལ་ཡུལ་ནང་ལ་ཡོད་མཁན་ལྷོ་སྤྱི་མི་རྒྱ་ཚ། ཨ་ནི་མུས་ཏང་ངེ་ལབ་ན་རེད། ད་ལྟ་ག་རེ་ཟ། སྙེ་ཤང་ཤར་པ་དེ་ཚོ་ཚང་མ་གུ་རུང་། གུ་རུང་དེ་ཚོ་གིས་ང་ཚོ་བོད་པ་ཡིན་ལབ་ཀྱི་ཡོད་རེད་ད། རྟ་དམག་དེ་ཚོ་གིས་ང་ཚོ་བོད་པ་ཡིན། ང་ཚོ་རྟ་དམག་ཡིན་ལབ་ཀྱི་ཡོད་རེད་ད། རྟ་སྒང་ལ་དམག་རྒྱག་མཁན་དེ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་བོད་པ་བཀྲུས་ནས་མ་དག་པ་གི་སྐད་ཆ་དེ་ནམ་ཡང་མ་བཤད་རོགས་གྱིས། རེད་བ། ད་འོང་དེ་ཅིག་ཞུ་ཡ་ཡིན། འོང་། ཨ་ནི། དེ་ཚང་མ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ད་བོད་པ་དེ་ཚོ་ཕྱི་རྒྱལ་ཁབ་ལ་འགྲོ་ནས་ཕྱི་རྒྱལ་ཆགས་དགོས་ཡ་དེ་དབྱིན་ཇི་ཆགས་དགོས་ཡ་རྒྱུ་མཚན་ག་རེ་ལ་ཐུག་གི་ཡོད་རེད། ལབ་དུས་སྒང་ལ། ང་རང་ཚོ་གི་ལངས་ཕྱོགས་དང་རིག་གཞུང་ལ་རྒྱབ་གནས་མེད་པའི་ཆབ་སྲིད་ནག་པོ་རྐྱང་འཁྲབ་པའི་གི་རྐྱེན་རེད་ད། དེ་ཁྱེད་རང་ཚོ་སེམས་ལ་ངེས་པར་དུ་ཉར་རོགས་གྱིས། འོ་འདི་ཅིག་ཞུ་ཡ་ཡིན། ད་འདིའི་ནང་ནས་ད་ལྟ་ཁ་སང་ཕེ་སི་བུག་ནང་ལོགས་ལ་Asia Freedom Institute དཔེ་མང་པོ་ལབ་ཀྱི་འདུག Please, Asia Freedom Institute. ངས་མར་བྲིས་ནས་ངས་གུ་གལ་བྱས་པ་ཡིན་ཏེ། Asia Freedom Institute. ཡམ་པའི་མཚན་སོ། ཡམ་པའི་མཚན་སོ། ག་རེ་བྱས་ནས་ལབ་ན་རེད་བ། ངས་ད་ལྟ་འདིའི་ནང་ལོགས་ལ་ཡོད་མཁན་ད་ལྟ་སྐད་དང་སྐད་རིགས་ལ་དཔེ་སེམས་ཁྲལ་བྱེད་མཁན་དེ་ཚོ་སྐུ་ཞབས་འགའ་ཤས་ཤིག་འདུག་ད་ལྟ་ངས་ལབ་མཁན་རེད། མིང་འདི་ཚོ་མིང་ཨེ་འདྲ་ཨེ་འདྲ་རེད་ལབ་དྲན་གྱི་འདུག་དེ་མིང་འདི་མི་འདི་རེད། མི་འདི་རེད་ལབ་ནས་ངས་ད་ལྟ་ཏིས་འཁྲུག་གི་འདུག་ག་རེ་བྱས་ལབ་ན་གང་ག་གཅིག་པ་གཅིག་རྐྱང་ཡིན་པ་ལ་ཕར་ལེབ་ལེབ་འདྲ་བོ་དང་རིལ་རིལ་འདྲ་བོ་དང་ནར་ནར་འདྲ་བོ་དང་རྡོག་རྡོག་འདྲ་བོ་དང་ཨ་ནི་སྐད་ཆེན་པོ་འདྲ་བོ་དང་དེ་འདྲས་ལ་ད་དབྱེ་བ་ཕྱེ་ཐུབ་ན་མ་གཏོགས་གཞན་གཙང་མ་གཙང་རྐྱང་ད་ལྟ་དྲན་གྱི་མི་འདུག་འོ་འདི་བྱས་ཙང་ད་ཁྱོད་རང་ཚོ་འདྲ་བོ་བོད་དང་བོད་རིགས་དང་བོད་ཡིག་དང་ལབ་མཁན་དེ་ཚོ་ཡོད་བ། ཁྱོད་རང་ཚོ་ལ་ངས་ཀྱི་དྲི་བ་ཡིན། དེ་རྒྱ་ཡིག་སྐད་ལ་ཡིན་ན་རེད། ཐེ་ཝན་ནིས་སྐད་ལ་ཡིན་ན་རེད། རྫིག་ཆེན་པོ་ཆེན་པོ་ཚིག་མཐུག་པོ་མཐུག་པོ་ལ་བྲིས་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་བོད་ཡིག་རེད་པས། ནི་བོད་པས་ཀྱི་བོད་ཡིག་ལ་དོ་སྣང་བྱེད་ཀྱི་འདུག་པས། ཡང་མིན་ན་འདི་སློང་མ་སློང་ཡ་གི་ཨ་ནི་ཇུས་ཅིག་རེད་པས། བོད་མི་མང་ཚང་མ་ཚོང་བརྒྱབ་ནི་ཨ་ནི་སློང་མ་སློང་ཡ་གི་ཇུས་ཅིག་རེད་པས། ངས་འདི་ཁྱོད་རང་ཚོ་ལ་དྲི་བ་ཡིན། རོ། དེ་མ་ཟད་ཁ་སང་ངས་པར་ཁ་ཤས་ཅིག་རྒྱག་ཡོད། ད་ངས་ཀྱི་པར་འདི་འདུག་ཟེར་ནས་ངས་མོ་བཱལ་ལ་བལྟ་བ་ཡིན་ན་རོ། མི་ག་རེ་ཟ་ངས་འདི་ལའིབ་འདི་ངས་ཤོར་ས་རེད། འདི་ང་ཕངས་སེམས་ར་ཞིག་འདུག་རོ། ཨ་ནི་ག་རེ་ཟ། ད་ལྟ་འོང་འདི་གཅིག་བྱས། གཉིས་པ་དེ་འདི་ལ་ཡ་མཚན་ག་རེ་འདུག་ལབ་ན་འདི་སྒང་ལ་One Tibet བྲིས་ཤག One Tibet བྲིས་དུས་སྒང་ལ། ངས་ཁ་སང་ག་བ་རེད་ཅིག་ལ་ངས་ཀ་མེན་བྱས་པ་ཡིན། One Tibet ལས་ཨེ་འདྲས། One ཡོད་བ། One། One Tibet། One Tibet ལབ་ཡ་དེ་ONE One། ONE One Tibet ལབ་ཡ་དེ་རེད་པས་ལབ་ནི། ག་རེ་ལབ་ན་འདི་གི་ངས་ཨ་ཊེན་ཤན་ཞེ་པོ་ཅིག་གླེང་སོང་། རེད་བ། ག་རེ་བྱས་ནས་ལབ་ན་འདི་ONE One Tibet ལབ་མཁན་འདི་ལ་ངས་ཁ་སང་2022གི་ཨོག་ཊོ་བར་ལ་ངས་ཀྱི་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྡེ་བ་སླེབས་ཡ་གི་གནས་སྟངས་འདི་སྒང་ལ་ངས་ཀྱི་ཀམ་པི་ལེན་མང་པོ་ཅིག་བྱས་ཡིན། ཡུ་ཊུབ་ཁོ་རང་རང་ལ་ཀམ་པི་ལེན་ནས་བྱས་ཡིན། ད་ག་ཚད་ཀྱི་མེད། འདི་གཡས་གཡོན་གྱི་གཞུང་ཚབ་ག་བ་ལ་ཐུག་གི་འདུག་ན། ཁོ་རང་ཚོ་ནང་ལོགས་ལ་གཞུང་ཚབ་ག་བ་ག་ས་ལ་ཐུག་གི་འདུག་ན། དེ་ཚོ་ཚང་མ་ལ་ངས་ཀམ་པི་ལེན་བྱས་ནས་འདི་ཅེ་ནལ་ནང་ལ་མི་འདི་འདི་འདྲ་བོ་ཅིག་སླེབས་ཀྱི་འདུག་འདི་འདི་འདྲ་བོ་ཅིག་གི་པར་དེ་ཚོ་ཡོད་ཀྱི་དེ་ཚོ་ཚང་མ་ལ་ཨ་ནི་ཡག་པོ་བྱས་ནས་ཞིབ་ཚགས་བྱས་ནས་ལྟ་རོགས་གྱིས་ལ་ངས་བྲིས་ཡོད། ད་འདི་འདི་གཉིས་གཉིས་གཅིག་པ་རེད་པས། དྲི་བ་ཡིན། རེད་བ། གོ་ཨ། དེ་གཉིས་གཉིས་གཅིག་པ་རེད་པས། རེད་བ། ཨ་ནི། དེའི་འོག་དེ་ལ་ཡང་བསྐྱར་གནས་སྟངས་ག་རེ་ཞིག་འདུག་ལབ་ན། ཁོ་རང་ཚོས་ཀྱི་ག་རེ་བྲིས་འདུག་ལབ་ན། ཨ་ནི་ང་ཚོས་ཀྱི་ག་རེ་བྱེད་ཀྱི་ཡོད་ལབ་ན། བོད་དང་རིག་གཞུང་གཉིས་དེ་ཡ་རྩད་ཞིབ་བྱས་ནས། རི་སར་ཆི་རྩད་ཞིབ་བྱས་ནས། ཨ་ནི་དེ་འདྲའི་ཚོགས་པ་ཅིག་བཙུགས་ཀྱི་ཡོད། དེའི་སྒང་ལ་ཁྱོད་རང་ཚོ་གི་ཨ་ནི་དགོངས་པ་བཞེས་ནས། ཨ་ནི་ཌོ་ནེ་ཤན་གནང་ན། ཌོ་ནེ་ཤན་ཌོ་ལར་ག་ཚོད་རེད། 50 100། ཉུང་མཐའ་དེ་50་རེད་ཤག་གང་ལྟར་མ་ལྟར། 50 100་ག་རེ་ཡིན་པ་ཡིན་ནའི། དེ་འདྲས་ཅིག་འདུག་རེད་བ། ཨ་ནི་ད་ངས་ད་ཅི་ལབ་པ་ནང་བཞིན་རེད། དེ་ཚོ་ཌོ་ལར་དེ་ཚོ་གང་ག་དཀོར་རེད་ད། ང་ཚོ་བོད་མི་མང་ཚོང་མ་རྒྱག་ཨ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ད་ག་རེ་ཟ། Let me concentrate. དེ་ནང་བཞིན་གྱི་ད་ཁོ་རང་ཚོ་གི་འདི་འོག་ལ་ག་རེ་བྲིས་འདུག་ལབ་ན། ད་ང་ཚོ་འདི་ནང་ལོགས་ལ་རི་སར་ཆི་བྱེད་མཁན་རི་ཀྲུཊ་བྱེད་ཀྱི་ཡོད། རི་ཀྲུཊ་བྱེད་ཀྱི་ཡོད་ལབ་ན། ལས་ཀ་བྱེད་མཁན་རྩད་གཅོད་བཏང་གི་ཡོད་ལབ་ཀྱི་ཡོད་ར། དངོས་གནས་ལས་ཀ་བྱེད་མཁན་མགོ་ཤེས་པ་རེད་ཤག་ངས་ཀྱི་ད་ལྟ་ཁ་སང་ག་བ་རེད་ཅིག་ལ་བཀྲ་ཤིས་བླ་མ་བླ་མ་ལབ་མཁན་ཞིག་འདུག་དེ་གི་པོ་སི་དེ་ལ་ངས་ཀྱི་འོག་ལ་སི་ཀི་རིན་ཤོཊ་བརྒྱབ་ནས་བཏང་ཡིན། ཁོ་ཚོ་ལས་བྱེད་དངོས་གནས་དགོས་ཤག་ག་ཅི་ཡིན་ལབ་ན་ཁོ་རང་ཚོ་གི་དབྱིན་ཇི་ཊ་རན་སི་ལེ་ཤན་དེ་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་རེད་བ། དེ་གཅིག་པོ་ཚད་ཀྱི་མ་རེད། ཁོ་རང་ཚོ་ལ་ད་རི་ཀྲུཊ་བྱས་ནས་མི་ད་དུང་མང་པོ་དགོས་འདུག་ལབ་དེ། ད་ཁྱེད་རང་ཚོ་བསམ་བློ་བཏང་ཨ། དྲ་རྒྱ་ཨེ་འདྲས་ཅིག་བཏོན་ཤག་ཁོ་རང་ཚོ་གི་ཚོགས་པ་ཨེ་འདྲས་ཅིག་བཟོ་ཤག་བཟོ་བ་མ་ཟད་དེའི་ནང་ལོགས་ལ་One Tibet ལབ་མཁན་དོགས་པ་ཆེན་པོ་གཅིག་བྱས། གཉིས་པ་དེ་ག་རེ་ཟ། རྒྱ་ཡིག་སྒང་ལ་བྲིས་ནས་སློང་མ་སློང་དགོས་ཡ་དང་གཉིས་བྱས། གསུམ་པ་དེ་ང་ལ་ཁྱེད་རང་ཚོ་སུ་བྱེད་ཀྱི་ཡིན་ན་བྱེད་ཤོག་ཨ། སུ་བྱེད་ཀྱི་ཡིན་ན་བྱེད་ཤོག Welcome ཡོད། I want it. ངས་ཁ་སང་ལབ་པ་ནང་བཞིན། I want it. ཧ་གོ་སོང་ཨ། ད་ག་རེ་ཟ། སློང་མ་སློང་ནས་འགྲོ་བསྡད་པ་ནང་བཞིན་ར། དེ་གས་ཚད་ཀྱི་མ་རེད། ཁོ་རང་ཚོ་གི་ད་རི་སར་ཆི་བྱེད་དང་བྱེད་ཀྱི་ཡོད། དེའི་ནང་ལོགས་ལ་རི་ཀྲུཊ་བྱེད་ཀྱི་ཡོད་ལབ་དུས་སྒང་ལ། དེ་གི་གོ་བ་ག་རེ་ལེན་གྱི་འདུག་ཨ་ཅག་རྒྱ་རི་སྒྲོལ་མ་ལགས། ཁྱེད་རང་གི་འདིའི་སྐད་ཆ་ལ་དངོས་གནས་གཏིང་ཟབ་པོ་ངོས་ནས་རྩད་གཅོད་བཏང་རོགས་གྱིས་ཨ། འདི་ང་དཔེ་ཞེད་སྣང་ཚ་པོ་ཚོར་གྱི་འདུག་ང་ཚོ་བོད་མི་རིགས་འཛམ་བུ་གླིང་འདི་ནང་ལ་ཡོད་མཁན་བོད་མི་རིགས་དང་ད་ཆོས་དང་སྲིད་གཉིས་ཀྱི་སྤྲེལ་སྤྲེལ་བཏང་བཞག་རྒྱུ་གི་འཛམ་བུ་གླིང་ཅིག་ཡོད་རེད་བ། དེ་ལ་ང་གི་ངན་པ་དཔེ་ཆེན་པོ་ཅིག་བཅོམ་གྱི་ཡོད་པ་ངས་མཐོང་གི་འདུག་ལབ་ནས་ངས་ཞུ་ཡ་ཡིན་ད། རེད་བ། འོ་འདི་གཅིག་བྱས། ཨ་ནི་ད་རི་སར་ཆི་བྱེད་མཁན་འདི་ལ་རི་ཀྲུཊ་བྱེད་ཀྱི་ཡོད་ལབ་དུས་སྒང་ལ་གོ་བ་ག་རེ་བཏང་གི་འདུག་ང་ཚོ་མི་འཚོལ་གྱི་ཡོད། ང་ཚོ་ནང་ལོགས་ལ། ང་ཚོའི་གི་ཚོགས་པ་ནང་ལོགས་ལ་མི་སུ་སུ་ཡོང་གི། མི་རྩད་གཅོད་བཏང་གི་ཡོད་ལབ་ཀྱི་ཡོད་ར། དེ་ཁྱེད་རང་ཚོ་ངེས་པར་དུ་བསམ་བློ་བཏང་རོགས་གྱིས། ང་རང་ཚོ་མི་སྒེར་པ་ཡིན་ན་ཡང་མི་དེ་དངོས་གནས་རྩད་གཅོད་ཡག་པོ་བཏང་རོགས་གྱིས། ང་རང་ཚོ་གི་གཡས་གཡོན་ནང་ལོགས་ལ་ར། བོད་དང་བོད་མི་རིགས་ཀྱི་མིང་སྒང་ལ་ར། ཚོགས་པ་ཚོགས་ཚོགས་ཆེ་ཆུང་མང་པོ་ཅིག་བཟོས་ནས་མི་དེ་ག་ས། བོད་མི་མང་སློང་མ་སློང་ས་གི་གནོད་བཅོས་ནང་བཞིན་ཅིག་བཟོས་མ་བཞག་རོགས་གྱིས། རྒྱལ་བ་རིན་པོ་ཆེ་གི་མིང་དེ་ག་ཙི་ག་མི་ཚེ་གང་ལག་པ་ཐལ་མོ་སྦྱར་ནས་འཛམ་བུ་གླིང་ལ་དངོས་གནས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དེ་ག་རེ་ཟ། མཆོད་བཤམས་ནང་ལ་སྒྲིག་ཡ་དང་ཡ་གི་མགོ་དབུ་གི་རྩེ་སྒང་ལ་བཞག་ཡ་དེ། མི་གང་ག་ལོག་ལ་འགྲོ་ནས་མི་གང་བྱུང་མང་བྱུང་མི་དེ་ཚོ་ལ་ད་ལག་པ་ཐལ་མོ་སྦྱར་ནས་ང་ཚོ་ཚང་མ་གི་དོན་དག་ལ་ལྟོ་གོས་འཚོལ་བྱས་པ་རེད་ད། ད་ད་དུང་ཡིན་ན་ཡང་ང་ཚོ་སློང་མ་རྒྱབ་བྱས་ནས་བསྡད། ངས་ད་ཅི་ལབ་པ་ནང་བཞིན་རེད། སོ་ཌ་འཚོང་མཁན་དེ་ཚོ་ཡིན་ན་རེད། སུ་དང་སུ་མོ་ག་ཡིན་ན་རེད། མི་དེ་ད་སོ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 ་རྐང་པ་ལ་ལངས་ནས་ཧྲ་ཐག་ཐག་ཡོད། བོད་གཞུང་ལ་དབུ་བ་དཔུང་འདེགས་བྱེད་ཀྱི་ཡིན། སེམས་ཁྲལ་རྩ་ནས་མི་འདུག་ང་ཚོ་འགྲིག་ཐག་ཆོད་ཡོད་ལབ་མཁན་རྐྱང་རྐྱང་དགོས་ཀྱི་འདུག་ད། མ་གཏོགས་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་རྐྱང་རྐྱང་སློང་སློང་ཉིད་ཀྱི་སློང་སློང་ཉིད་ཀྱི་ཉམ་ཐག་འདྲ་བོ་བཟོས་བཞག་གི་འདུག་ད། རེད་བ། ད་ད་ལྟ་འདི་ཚོ་སློང་མ་སློང་མཁན་འདི་ཚོ་གང་ག་དེ་འདྲས་སླེབས་ཀྱི་འདུག་ཨ། ག་འདྲ་ཡོད་སྐར་མ་གཅིག་ཞུ་ཨ། དེ་འདྲའི་བྱས་ནས་འོ་དེ་ཅིག་ཁྱེད་རང་ཚོ་བསམ་བློ་བཏང་ཡ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་མིང་ལ་ངས་ད་ལྟའི་བོད་ཆོག་ག Asia Freedom Institute ཟེར། ད་དེ་ངས་ཁྱོད་རང་ཚོ་ཕ་ཆོས་ཆོས་དེ་ཚོ་ལ་ངས་དགག་པ་ཡིན། རེད་བ། ཁྱོད་རང་ཚོ་ལ་ངེད་ཀྱི་དམ་བཅའ་ཡིན། སོ་ཤལ་མི་ཌི་ཡ་ནས་དམ་བཅའ་ཡིན། ཁྱོད་རང་ཚོ་གིས་ངའི་སྐད་ཆ་དེ་བདག་པོ་སྤྲད་ཚབ་ལ་ཨ། ངའི་སྐད་ཆ་ལ་ཁ་བཅོས་རྒྱབ། ཐུབ་ཚོད་བཏང་། རྙོག་དྲ་བཟོས། ཆབ་སྲིད་ནང་ལ་དཀྲུག་ཉག་ལ་ནི་གཡུག་སོང་ཨ། I know how to play basketball. ངས་ཀྱི་ཕར་པ་སི་བཏང་ཐུབ་ཀྱི་ཡོད། རེད་བ། ད་ངས་འདི་ཆབ་སྲིད་རེད་འདུག་མི་འདུག་ཁྱེད་རང་ཚོ་རྩ་བཤིག་བཏང་། རེད་བ། ད་ངས་ཀྱི་བསྔོ་བ་རེད། ཁོང་ཚོ་གིས་ང་ལ་ཆབ་སྲིད་རེད། ཆབ་སྲིད་རེད། ཆབ་སྲིད་རེད་ལབ་དུས་ཆབ་སྲིད་ག་རེ་ར་ཅིག་རེད། ག་རེ་ར་ཅིག་རེད་ལབ་ནས་ང་རང་གི་རྩད་གཅོད་བཏང་། ད་རྩད་གཅོད་བཏང་དུས་སྒང་ལ། ལྟ་དུས་སྒང་ལ། ལྟ་ན་ར། དཀའ་ལས་ཁག་པོ་གང་ཡང་མི་འདུག་ཨ། འདི་དཔེ་གཙང་མ་རེད་འདུག་ཨ། འདི་ནག་པོ་འདི་ནག་པོ་རེད། དཀར་པོ་འདི་དཀར་པོ་རེད་ལབ་འདི་འདུག་ཨ། ད་དཀའ་ལས་ཁག་པོ་འདུག་བས། ཨོ། འདི་བྱས་ནས་ད་དུང་ང་འདྲ་བོ་ཅིག་ལ་ཁྱེད་རང་ཚོ་གི་དཀྲུག་དཀྲུག་གཏོང་ཡ་དེ་ད་དཔེ་ནོར་བ་རེད་ལབ་ནི། འདི་ལ་ར། ཞེད་ཀྱི་མི་འདུག་སྐྲག་གི་མི་འདུག་འདི་ནང་ལ་དོན་དང་དོན། ཚིག་ལ་ཚིག་ལན། སྒྲ་ལ་སྒྲ་ལན། ག་རེ་ལབ་ན་ལབ་ཨ། ལན་འདེབས་ཏག་ཏག་ཡོད། ངས་ཁ་སང་ལབ་པ་ནང་བཞིན་རེད། ཁྱེད་རང་ཚོ་གི་དྲི་བ་གཅིག་ལ་ངས་ལན་གཉིས་མ་རྒྱག་པ་ངས་བཞག་གི་མ་རེད། ག་རེ་ལབ་ན་ང་འདྲ་བོ་ཅིག་ཡིན་ན་ར་བསམ་བློ་ཕྱོགས་གཅིག་ནས་བཏང་མཁན་མེད་ད། སྐད་ཆ་གཅིག་འདི་ལ་བཞག་ནས་ཕ་ནས་བསམ་བློ་བཏང་། ཚུར་ནས་བསམ་བློ་བཏང་། ག་བ་ག་ས་ནས་བསམ་བློ་བཏང་ནས། བསམ་བློ་བཏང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 ་ནས་རྒྱ་ཆེ་ག་བ་ལ་ཕན་ཐོགས་ཐུབ་ཀྱི་འདུག་ག་རེ་བྱས་ན་ཡག་གི་འདུག་བསམ་བློ་བཏང་ཤེས་མཁན་ཅིག་ཡིན་ད་ལ། ངས་ཁ་སང་ཉི་མ་དང་པོ་ནས་བཤད་པ་ཡིན་ཁྱེད་རང་ཚོ་ལ། ད་འདི་ཚར་ཟེར་ར། ད་ལྟད་མོ་འདུག་གྲོས་ཚོགས་ནང་ལྟད་མོ་འདུག་དངོས་གནས་རང་ལྟད་མོ་འདུག་ཨ་ནི་ད་འདི་མ་ཟད་ར་ད་ལྟ་ཡང་བསྐྱར་བསྡད་ཅིག་འདུག་སོ་སོའི་རྐང་པ་ལ་རྟ་དྲེལ་ཞུ་བ། སོ་སོའི་རྐང་པ་ལ་རྟ་དྲེལ་ཞུ་ཡ་སྐད་ཆ་རྐྱང་རྐྱང་རེད་འདུག་ར། སོ་སོ་གི་རྐང་པ་ལ་རྟ་ག་ལབ་ཀྱི་འདུག་ལབ་ཀྱི་འདུག་བ། अपने पैरों पे कुल्हाड़ी मार रहे हो ལབ་ཀྱི་ཨ། ཨེ་बुद्धू ལབ་ཀྱི་ཨ། फुद्दू ལབ་ཀྱི་ཨ། སོ་སོ་རྐང་པ་ལ་རྟ་དྲེལ་ཞུ་ཡ་སྐད་ཆ་རྐྱང་རྐྱང་རེད། དངོས་གནས་ལ་ཡོད། གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་ཚང་མ་ལྟ་ད་ར། སོ་སོ་ཁ་ནས་མ་བཏོན་ནི་ར། ད་སྐད་ཆ་དེ་འདྲའི་བཤད་ན་ཡག་པོ་མི་འདུག་གཡུག་ཞིག་ར། ངས་ཨ་ད་ག་རེ་ཟ། ཨ་ད་དེ་ཁོ་རང་ཚོ་གི་YouTube ambassador ཁ་ཤས་ཤིག་འདུག་ཨ། སུའིས་ནས་ཁེ་ན་ཌ་ལ་མི་གཉིས་གསུམ། ཨ་ནི་ཨ་ད་ག་བ་རེད། ག་བ་ག་ས་ལ་ལངས་ཕྱོགས་རྒྱ་འདྲ་མ་འདྲ་འདུག་བ། དེ་ཚོ་ཚང་མ་ལ་ངེད་ཀྱི་ལན་འདེབས་ཡིན་ད། अपने पैरों पे कुल्हाड़ी मार रहे हो ལབ་ནི། སོ་སོའི་རྐང་པ་ལ་རྟ་དྲེལ་ཞུ་ཡ་སྐད་ཆ་རང་རེད་ཤག་ད་དཔེར་ན་ཆ་བཞག་ན་ངས་དཔེ་མཚོན་སྤྲད་དགོས་རེད་ད། དཔེར་ན་ཆ་བཞག་ན། ཁ་སང་གྲོས་ཚོགས་ནང་ལ་ལྟད་མོ་འདུག་ལབ་དགོས་ཡ་རྒྱུ་མཚན། ང་གང་ག་སྒྲུག་ན་རྫོགས་ས་མ་རེད་རོ། ཆུ་ཚོད་དཔེ་རིང་པོ་ཆགས་ས་རེད། वैसे भी ངེད་ཀྱི་བི་ཌི་ཡོ་ཚོ་ག་དུས་ན་རིང་པོ་ཆགས་ཀྱི་འདུག་ང་གང་ཐུབ་ཐུབ་གང་ཐུབ་ཐུབ་ངས་ཐུང་ཐུང་བཟོས་ནས་མི་མང་ཚོ་ལ་མང་ཆེ་གི་ལྟ་རོགས་བྱེད་ན་བསམ་གྱི་ཡོད། མི་མང་གི་ལྟ་གི་ལྟ་གི་མ་ཉོ་བ་བྱེད་ནས་ལྟ་རོགས་བྱེད་ན་བསམ་ནས་ངས་གང་ཐུབ་ཐུབ་ཐུང་ཐུང་བཟོ་གི་ཡོད་དེ། ཁོ་རང་ཚོ་གི་རྩད་ཞིབ་བྱས་པ་ནང་བཞིན་གྱི་བྱས་པ་ཡིན་ན་རོ་དཔེ་རིང་པོ་ཆགས་འགྲོ་གི་འདུག་དེ་བཞིན་ནི་ངས་ཀྱི་ཐུང་ཐུང་ཅིག་ལ་རོ། དཔེར་ན་ཆ་བཞག་ན་དཀོན་མཆོག་ཡར་འཕེལ་གྱི་སྦྲ་སེལ་གྱི་དོན་གཅོད་ཁང་ལ་མཛུབ་གུ་བཙུགས་པ་ནང་བཞིན། གཞུག་ལ་ལན་འདེབས་ག་འདྲ་རག་སོང་། ཁྱེད་རང་ཚོ་ང་ཚོ་འགྲོ་ས་ལ་འགྲོ་བ་ཡིན་ན་འདུག་རྒྱབ་ལོགས་ལ་ལྷག་གི་མ་རེད་ལབ་སྐད་ཆ་དེ་ནག་པོ་ག་འདྲ་དོ། རེད་བ། མི་འགྲོ་ས་ལ་འགྲོ་ན་མ་རྒྱབ་ལ་ལྷག་གི་མ་རེད་བ། དཔེར་ན་ཆ་བཞག་ན་ཡིག་ཆ་ཨང་39། ཁ་སང་སྔོན་མ་ནས་ངས་འདི་སྐད་ཆ་འདི་བཤད་མེད་ད། ག་རེ་བྱས་ལབ་ན་ངས་ཀྱི་པོ་ལི་ཊིག་སི་བཤད་ཀྱི་མེད་ལབ་ནས་ངས་ལབ་ཡིན། ཁྱོད་རང་ཚོ་གིས་ངའི་སྐད་ཆ་འདི་པོ་ལི་ཊིག་སི་ཛ་བར་ཛ་སྟི་བཟོ་དུས་སྒང་ལ་ད་ཡ་ངས་པོ་ལི་ཊིག་སི་གི་ཏིག་ཙི་བཤད་དགོས། ག་རེ་བྱས་ལབ་ན་ང་རེད་བ། བུད་མེད་ཡིན་དང་མེད་ལ་ང་ཡ་བོད་པ་ཅིག་རེད་བ། ང་རང་གི་འགན་བོད་པ་ཡིན་པའི་གི་འགན་དེ་ངས་འཁྱེར་དགོས་ཀྱི་རེད་བ། དེ་སྒང་ལ་ངས་ཀྱི་ང་རང་གི་ཆབ་སྲིད་ཀྱི་ལྟ་བ་ཅིག་བཞག་ལྟ་བ་ལངས་ཕྱོགས་ཅིག་ངས་བཞག་ཆོག་གི་རེད་བ། ང་ལ་ཨོ་པི་ནི་ཡན་ཅིག་ཡོང་ཆོག་གི་རེད་བ། ད་འདི་ངོས་ནས་བཤད་པ་ཡིན་ན་ཁྱོད་རང་ཚོ་གི་དཔེར་ན་ཆ་བཞག་ན་ཁྱོད་རང་ཚོ་གི་ཡིག་ཆ་ཨང་39 བཤད་ན་ཡང་རེད་ས། ད་ལྟ་སོ་སོ་རྐང་པ་ལ་རྟ་དྲེལ་ཞུས་པ། སྐད་ཆ་རྐྱང་རྐྱང་རེད་འདུག་དཀོན་མཆོག་ཡར་འཕེལ་གྱི་སྦྲ་སེལ་གྱི་སྐད་ཆ་གནས་ཚུལ་འདི་བཤད་པ་ཡིན་ན་རེད། ཡིག་ཆ་ཨང་39གི་སྐོར་ལ་བཤད་པ་ཡིན་ན་རེད། གྲོས་ཚོགས་ནང་ལ་སོ་སོ་ལ་གཙང་མ་བཟོ་བ། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་དང་མ་བཏང་ལག་པ་ཕྱིས་པ་མ་ཟད། ཨ་ཅཱརྱ་འདྲ་པོ་མི་ཚོ་ལ་གཙང་མ་བཟོ་ས་གི་སྡིངས་ཆ་ཅིག་ལ། རེད་བ། སོགས་པ། ག་ལ་ཌི་ནར་སྤྲད་ལ་སོགས་པ། བུད་མེད་ཚོགས་པ་གཉིས་བཟོ་དགོས་ཡ་ལ་སོགས་པ། ཆུ་བཞི་སྒང་དྲུག་རྫུན་མ་བཟོ་དགོས་ཡ་ལ་སོགས་པ། ཀརྨ་པ་རྒྱ་གར་ལ་ཕེབས་བསུ་ཞུ་དགོས། ཞུ་དགོས་ལབ་ཡ་ལ་སོགས་པ། འདི་གས་ཚང་མ་ག་རེ་རེད་ལབ་ན། ང་ཚོ་སུའེ་ཊར་ལྷག་གི་འདུག་བ། སུའེ་ཊར། སུའེ་ཊར་ལྷག་དུས་སྒང་ལ་པིན་ཏོ་གཅིག་ཁ་བུད་སོང་ན་ག་རེ་བྱེད་ཀྱི་རེད། སུའེ་ཊར་གང་ག་འཕྲོ་བརླག་འགྲོ་གི་འདུག་ཨ། སུའེ་ཊར་གང་ག་བུད་འགྲོ་གི་འདུག་ཨ། དེ་དང་གཅིག་པ་རེད། ཁྱེད་རང་ངས་རྟག་པར་ལབ་ཀྱི་ཡོད། Everything is connected, interdependent. དེ་ངས་ཀྱི་གཅིག་པུ་མ་རེད། མཁས་པ་མང་པོ་ཅིག་གིས་ལབ་ཚར་རེད། Everything is interdependent on each other and everything is interrelated. ང་ཚོ་འཛམ་བུ་གླིང་མགོ་སྐོར་འདི་གི་ནང་ལ་ཡོད་རེད་མ་གཏོགས་འདི་གི་ཕྱི་ལོགས་ལ་ཡོད་མ་རེད། ཨེ་ལི་ཡན་འདྲ་བོ་ཅིག་ཡིན་ན་མ་གཏོགས་རེད་བ། ང་རང་གཅིག་པུ་ཡིན། ང་རང་གཅིག་པུ་ཡིན་བསམ་ན་རེད་བ། ག་པ་ལས་ཐར་གི་མ་རེད་ལབ་ཀྱི། གང་ལྟར་མ་ལྟར་མགོ་ནི་ཡ་མེད་ན་རྐང་པ་ནི་མཐུད་བསྡད་ཡོད་རེད། ཐར་ས་ཡོད་མ་རེད། ངས་ཁ་སང་ལབ་པ་ནང་བཞིན་རེད། ལས་རྒྱུ་འབྲས་ཀྱི་ཐར་གྱི་མ་རེད་ལབ་ནི། ད་འདི་ཚོ་ཚང་མ་སྐད་ཆ་དེ་སུས་བཏོན་སོང་། ཁོ་རང་ཚོ་གིས་བཏོན་སོང་བ། ཁོ་རང་ཚོ་གིས་བཏོན་པ་ནང་བཞིན་ལ། ད་ང་ལ་ལན་འདེབས་ཡོད་ད་ལབ་ནི་རེད་བ། ཨ་ནི་སུས་དྲ་མ་བྲིས་པ་ནང་བཞིན་བྲིས་ཀྱི་འདུག་བ་ལབ་ནི་རེད་བ། ད་ཡིག་ཆ་ཨང་339་དེ་ལས་ད་ག་རང་རེད་འདུག་བ། ཁྱོད་ཡིག་ཆ་ཨང་339་དེ་བཞག་དགོས་ཀྱི་ཡོད་ན་ཁྱོད་རང་ཚོ་ཚང་མ་མར་ཐོན་དགོས་ཀྱི་འདུག་བ། གཅིག་བྱས། ཨ་ནི་གྲོས་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་སོ་སོ་གཙང་མ་བཟོ་བ་མ་ཟད་ཨ། མི་གཞན་པ་དེ་ལས་ཕར་ཕྱོགས་དེ་ལས་གཙང་མ་བཟོ་ག་ཡོང་ཡ་ཅིག་ཨ། ཤེས་དགོས་ཡ་དེ་མ་ཤེས་པ་བྱས་སོ་སོ་བོད་མི་རིགས་ཀྱི་སྐད་ཆ་དེ་ཨ། མོ་རང་ལ། མི་ཚོ་གི་དྲ་རྒྱ་ནང་ལོགས་ལ་ཁ་བཏང་བ་དང་དེ་ཚོ་གི་སྐོར་ལ་མོ་རང་གཙང་མ་བཟོ་ཐུབ་ཙམ་ཅིག་མ་གཏོགས་ང་ཚོ་མི་མང་ལ་དངོས་གནས་ལྟ་གི་མི་འདུག་བ། མི་མང་ལ་བསམ་བློ་གཏོང་གི་མི་འདུག་བ། རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་མོ་རང་ལ་རྐུབ་བཀྱག་དེ་ཡོད་ཙང་མོ་རང་ཆེད་དུ་རྐྱང་རྐྱང་བེད་སྤྱོད་གཏོང་ཡ་རེད་པས། ང་ཚོ་དམངས་ཆེད་དུ་བཤད་མཁན་སུ་འཇོག་གི་ཡོད་རེད་པས་ལབ་ནི། ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་དམངས་དེ་ཚོ་ཚང་མ་ཕ་གིའི་གྲོས་ཚོགས་ནང་འཛུལ་ནས་སྐད་ཆ་བཤད་དགོས་ཀྱི་ཡོད་ས་རེད། རེ་རེ་གཉིས་གཉིས་བྱས་ནས་འོང་དེ་བྱས། ཨ་ནི་དཔེར་ན་ཆ་བཞག་ན་ག་ལ་ཌི་ནར་འདྲ་པོ་སྤྲད་དགོས་ཡ་མེད་རྒྱུ་དེ་ཚོ་ལ་རྐང་བཙུགས་ནས་སྤྲད་རྒྱུ་ད་ད་རིང་ང་གིས་མཐོང་གི་འདུག་ངས་སྔས་མ་ག་རེ་བསམ་གྱི་ཡོད་རེད། ག་ལ་ཌི་ནར་ཟེར་མཁན་དེ་དངོས་གནས་ཚོགས་པ་ཁག་ཡག་པོ་ཅིག་ཚོ་གིས་ཁ་ཤས་ཅིག་གིས་ཨེ་འདྲ་སྤྲད་ཀྱི་ཡོད་པ་ཡིན་ན་ཨ་ཅཱ་རི་ཡ་ཟེར་མཁན་དེ་དེ་འདྲའི་རི་སིབ་བྱེད་ཡ་ལ་ཁོ་ལ་ཐོབ་ཐང་ཡོད་མ་རེད། ཁོ་ག་ཅི་ལབ་ན། He's a wrong guy. མི་འདས། He's not a good person to be receiving this ལབ་ནི། ངས་ཀྱི་འདི་སྐད་ཆ་འདི་ཡར་བཏོན་དུས་སྒང་ལ། ཨ་ནི་ཁོང་ཚོ་གིས་ཡིན་རྒྱུ་འདི་སྔས་མ་དང་པོ་ནས་འདི་ཆབ་སྲིད་རེད་འདུག་བ། ཁོ་རང་ཚོ་གི་ཆབ་སྲིད་ནག་པོ། ཆབ་སྲིད་གཅིག་པོ་མ་གཏོགས་ནག་པོ། ཆབ་སྲིད་ནག་པོ་ཡིན་དང་མིན། ཨ་ནི་ད་ད་ལྟ་ཆབ་སྲིད་ནག་པོ་འཁྲབ་དང་མ་འཁྲབ། ད་ངས་ཀྱི་མཛུབ་གུ་བཙུགས་ཡ་དེ་ཏག་ཏག་ཆབ་སྲིད་ནག་པོ་སྒང་ལ་གབ་དུས་རྒྱག་དུས་སྒང་ལ་ཁྱོད་རང་ཚོ་མི་མང་ཚོ་ཁྱོད་རང་ཚོ་གི་བསམ་བློ་བཏང་དང་། ཁྱོད་རང་ཚོ་བསམ་བློ་བཏང་དང་། དངོས་གནས་ལྷ་དང་ལྷ་མ་ཡིན་དང་ད་ཚང་མ་འཁྲུག་ཡོང་གི་ཡོད་རེད་ད། དུས་ཚོད་སླེབས་དུས་མར་བབས་ཤོག་ལབ་ཀྱི་ཡོད་རེད། དེ་ནང་བཞིན་ང་འདྲ་བོ་ཅིག་ཡིན་ན་ར་ལོ་འདི་འདྲའི་མང་པོ་ཅིག་ནས་བཟོད་སྒོམ་བྱེད་བསྡད་ཀྱི་འདུག་ག་འདྲའི་ཤོར་དང་མ་ཤོར་ཤོར་སོང་ཨ། ག་འདྲའི་ཤོར་དང་མ་ཤོར་ཤོར་སོང་ད་ད། ད་ད་རིང་ངེད་ཀྱི་ཁོག་པ་བྱས་ནས་ཡར་ལངས་ནས་མ་ལབ་རང་ལབ་ལ་ཁེལ་སོང་ལབ་ངས་ཁ་སང་འབོད་སྐུལ་ཅིག་ཞུས་པ་ཡིན་ར། འོ་དེ་འདྲས་ཅིག་ཁེལ་གྱི་འདུག་ད་ད་ལྟ་ང་ཚོ་གི་ནིའུ་ཡོག་ལ་ཡིན་པ་ཡིན་ནའི་བོད་མི་ཚོགས་པ་གཉིས་འདུག་རང་བཙན་ག་རེ་ཟེར། རང་བཙན་རྩོད་ལེན་བྱེད་མཁན་ཁག་གཉིས་འདུག་དབུ་མའི་ལམ་དང་རང་བཙན་ལབ་ནས་གཉིས་འདུག་ལབ་ནས། དངོས་གནས་རྒྱ་གར་ཁག་ནས་ང་ལ་ཁ་སང་སེམས་གསོ་བཏང་བའི་སྐད་ཆ་རེད་ཤག་ཁོ་རང་ཚོ་གི་ལབ་ཀྱི་འདུག་ཁ་ཤས་ཅིག་གིས། སྙིང་རྗེ་ཁྱོད་རང་འདི་འདྲ་བྱུང་ཤག་ང་ཚོ་གལ་བྱེད་ཐབས་མི་འདུག་དེ་ནས་ང་ཚོ་ཚང་མ་ཁྱོད་རང་རྒྱབ་སྐྱོར་ཡོད་ལོ་ལབ་ཀྱི་འདུག་ཡ་ཡ་ལེ། མ་གཞི་ནས་འདི་ཚོགས་པ་ཁག་གཉིས་ཅིག་ག་འདི་ཆབ་སྲིད་འདི་ཚོ་བཙལ་མཁན་འདི་ཚོ་ཡག་པོ་མི་འདུག་བ། འདི་ཚོ་གི་ཕྱིན་ནས་ང་ཚོ་མྱང་གི་འདུག་བ། དངོས་གནས་ང་ཚོ་མྱང་གི་འདུག་ད། ཁྱེད་རང་ཚོ་ཆབ་སྲིད་ནག་པོ་བཙལ་དང་མ་བཙལ་ང་ཚོ་མྱང་གི་འདུག་ང་ཚོ་སྐད་ཆ་ལ་བདག་པོ་འཕྲོད་གི་མི་འདུག་ང་ཚོ་སྐད་ཆ་དེ་ཚོ་གང་ག་ཆབ་སྲིད་ནང་ལ་བཙུགས་བཞག་གི་འདུག་དེ་བྱས་ནས་ཆབ་སྲིད་དེ་གཙང་མ་གཙང་རྐྱང་བཟོ་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལབ་ནས། ད་ཁྱེད་རང་ཚོ་བསམ་བློ་བཏང་དང་། ནིའུ་ཡོག་ལ་ག་རེ་ཡིན་ནའི་གཉིས་གཉིས་གཉིས་བྱེད་བྱེད་ཉེ་གི་མི་མང་ཚོ་ཡི་སེམས་པ་ཕངས་གི་འདུག་ལབ་དུས་སྒང་ལ་དེ་ཛ་དྲག་ག་འདྲས་ཅིག་ལ་སླེབས་འདུག་མི་འདུག་ད་ཅི་ཁྱེད་རང་ཚོ་གི་ཚིག་ལ་མ་སོང་ན་སེམས་ཁམས་འཕྲོད་བསྟེན་ས་ལ་གནོད་ཀྱི་འདུག་མི་འདུག་རེད་བ། དེ་ཚོ་གང་ག་ཁྱེད་རང་ཚོ་གི་བསམ་བློ་བཏང་རོགས་གྱིས་ལབ་ནས་རེད་བ། ད་དེ་ནང་བཞིན་གྱི་ཨ་ནི་གཅིག་གི་ཀརྨ་པ་རྒྱ་གར་ལ་ཕེབས་བསུ་ཞུ་དགོས་བ། ཞུ་དགོས་ལ་སོགས་པ་རེད་བ། ཕེབས་བསུ་ཞུ་དགོས་རེད་རེད། ཨ་ནི་ག་རེ་བྱུང་བ་རེད། ག་རེ་གནས་སྟངས་ཀྱི་བྱུང་བ་རེད་ལབ་ནས་ཨེ་འདྲའི་མགོ་སྐོར་གཡོ་དགོས་ཡ་ཅིག་ད་ཨ་ཡིན་ན་བསམ་གྱི་འདུག་རེད་བ། དྲང་པོ་དྲང་བཤད་ཡིན་ད། ཁ་མདང་དགོང་གྲོས་ཚོགས་ནང་འདི་བཤད་ཀྱི་བཤད་ཀྱི་ལ་མི་གཅིག་གིས་ག་རེ་ཀོ་མེན་ཊི་བྱས་ལབ་ན་ང་ཚོ་ཚང་མ་ཧ་གོ་གི་ཡོད་ཟེར། ད་ག་རེ་ཧ་གོ་གི་ཡོད་ན་ཧ་གོ་མ་སོང་། ད་ངས་ག་རེ་ཞུ་ཡ་ཡིན་ལབ་ན་ར། རྒྱལ་བ་ཀརྨ་པ་གི་2019་རེད། 2020་རེད་ལ་ཁོང་རང་གི་ཡང་ད་བི་ཌིའོ་ཞིག་ཐོན་སོང་། རྒྱལ་བ་ཀརྨ་པ་ལ་ག་རེ། བ་ལ། གྲྭ་པ་གི་བླ་མ་གི་ལས་བྱེད་ལ་ག་རེ་ལབ་གི་རེད། ད་ཚིག་ཕྱག་མཛོད་ལགས། ཕྱག་མཛོད་ལགས་ཀྱིས་དཔེ་སྡུག་པོ་བཏང་སོང་། ཕྱག་མཛོད་ལགས་ཀྱིས་དཔེ་ནག་པོ་བྱས་སོང་། རྐྱང་རྐྱང་། དེ་འདྲའི་རྐྱང་རྐྱང་གི་བི་ཌིའོ་ཅིག་འདུག་ཁྱེད་རང་ཚོ་གཟིགས་སོང་བས། ངས་བལྟས་པ་ཡིན། ང་ཅི་ད་དཔེ་ཕོག་སོང་། དངོས་གནས་ང་ཚོ་བླ་མ་འདྲ་བོ་ཅིག་ལས་བཞག་གི་མི་འདུག་ད་ང་ཚོ་འདྲ་བོ་མི་ཐ་ར་ཐུ་རེ་དེ་ཚོ་ད་ག་རེ་རེད་བསམ་ཡས་ཅིག་ཡོད་བ། འོ་འདི་དེ་གཅིག་བྱས། འདི་གཅིག་པུ་ཚད་ཀྱི་མ་རེད། བླ་མ་དང་གང་ག་གི་རྒྱབ་ལྗོངས་སྒང་ལ་བསྡད་ནས་བླ་མ་ཡིན་ན་ལས་བེད་སྤྱོད་བཏང་གི་འདུག་ལབ་ཡ་དེ་དེ་ཁྱེད་རང་ཚོ་གིས་བཏང་གི་འདུག་ང་ཚོས་བཏང་གི་མེད། ངས་ལབ་པ་ནང་བཞིན་མདང་དགོང་གྲོས་ཚོགས་ནང་ལ་ལྟ་གི་ལྟ་གི་ལ་རོ། གཅིག་གིས། ད་དེ་ཚོ་གང་ག་ཤ་ཊ་ཨབ་ཁ་བཙུམ་ཁ་བཙུམ་ལབ་ཀྱི་འདུག་ངས་ལབ་ཁ་བཙུམ་མ་བཅུག་ག་ཚོད་བཤད་ན་བཤད་བཅུག But keep rolling, rolling, rolling ལབ་ཀྱི་འདུག keep rolling. ག་རེ་བྱས་ལབ་ན་ཁོང་ཚོ་གི་ཁ་ནས་བཤད་རྒྱུ་གང་ག་རོ་སི་ལིབ་རེད་སི་ལིབ། སྐད་ཆ་མ་བི་རུ་བོར། འདི་བྱས་ནས་རོལ་བྱེད་རྐྱང་བྱེད། རོལ་བྱེད་རྐྱང་བྱེད། འདི་ལ་ལན་འདེབས་ཡོད་རེད་ད། ཚང་མ་ལྐུགས་པ་མ་རེད། འོ་ད་ལྟ་ང་འདི་ཞུ་སྙིང་བྲོ་སོང་གཅིག་ད་ང་རང་ཚོ་གི་ག་ས། Tibetan youthquakes. I really love that word. Whoever came up with that ཐ་སྙད་ལབ་རོ་ཨ། Youthquake. Earthquake མ་རེད་ད། Youthquake. ང་ཚོའི་གི་གཞོན་སྐྱེས་དེ་ཚོ་ཡར་ལངས་ཡོང་གི་འདུག་ད། ཁོ་རང་ཚོ་གི་ད་YouTube་ནང་ལོགས་ལ་ཁྱོད་རང་ཚོ་གི་youthquake་ལབ་ནས་རྩད་གཅོད་བཏང་ད་རོ་ཨ། Youthquake་ལབ་ནས་ཐོན་གི་རེད། ད་ཁོང་ཚོ་ལས་རིམ་བཏོན་དང་མ་བཏོན་ལས་རིམ་10་འདྲ་བ་སླེབས་ཤག་ང་དང་པོ་ང་གྲོས་ཚོགས་ལྟ་གི་ལྟ་གི་ཁོ་རང་ཚོ་གི་བར་གསེང་དཀྱིལ་མ་ལ་ངས་ཀྱི་youthquake་དེ་བལྟས་པ་ཡིན། ཨ་མ། ཕོ་གསར་མོ་གསར་ཧང་སང་ཡག་འདུག་ད་ཁྱེད་རང་ཚོ་ར་བ་སྤྱི་འཐུས་ནང་ལ་བསྡད་མཁན་ལ་ར་བ་འཚང་ཁ་ཤིག་ཤིག་རེད་འདུག་ད་འཚང་ཁ་ཤིག་ཤིག་འདྲ་འདྲ་སྐྱིད་ནས་མ་འདྲ་བ་དེ་ཚོ་དོན་དེ་ངས་དེ་འདྲ་མང་པོ་འདུག་ད། ཁྱེད་རང་ཚོ་སེམས་ཁྲལ་ཅི་བྱེད་དགོས་མི་འདུག་བོད་གཞུང་ལ་ལས་ཀ་བྱེད་མཁན་མི་འདུག་ལབ་ནས་སེམས་ཁྲལ་བྱེད་དགོས་ཅི་ཡང་མི་འདུག་ལབ་ར། འོ་ཨ་ནི། འདི་བྱས་ཙང་ཟེར་རོ། འདི་བྱས་ཙང་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས་ཟེར་བ། ཨ་ནི་གོ་ཨ། འདི་བྱས་ཚར་སོང་ཨ། ད་ང་ཚོ་གི་ད་འདི་ཚོ་གང་ག་ཤེས་ཚར་ས། ད་ལྟ་ངས་གི་ལབ་ཡ་འགྲོ་གི་རེད། ད་ཀརྨ་པ་ལགས་རྒྱ་གར་ལ་ཕེབས་བསུ་ཞུ་དགོས་འདུག་ཞུ་དགོས་མི་འདུག་ཞུ་དགོས་འདུག་ཞུ་དགོས་མི་འདུག་ཁོ་རང་གིས་གཟིགས་ཀྱི་རེད། ཀརྨ་པ་is not safe in India. རེད་བ། ཀརྨ་པ་གི་བི་ཌི་ཡོ་ཐོན་ཡོད་རེད། He is not safe ལབ་ནས། ག་ཅི་ལབ་ན་ཕྱག་མཛོད་ལགས་ཀྱིས་སྡུག་ཅག་ཨ་འདྲས་བྱེད་ཀྱི་འདུག་ཕ་འདྲས་བྱེད་ཀྱི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། དཔལ་འབྱོར་སྐོར་ལ་གནས་ཚུལ་དེ་འདྲས་འདྲ་བོ་ཛ་དྲག་པོ་ཅིག་བྱུང་བ་རེད། སྔོན་མ་པེ་ཤག་གང་བྱུང་མང་བྱུང་གི་འཛམ་བུ་གླིང་གི་པེ་ཤག་དེ་འདྲས་མང་པོ་ཅིག་སྒམ་མང་པོ་ཅིག་འཇུས་སོང་ལབ་ནས་ར། དེའི་སྒང་དེ་ཚོ་ཚང་མ་གི་ཀརྨ་པ་གི་སྲོག་ལ་ཡིན་ནའི་ཉེན་ཁ་ཡོད་རེད། ད་ང་ཚོ་ཚང་མ་བསམ་བློ་ཡག་པོ་བཏང་དགོས་རེད། དོ་སྣང་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་རེད། ད་ངས་འོ་འདི་ཞུ་ཡ་ཡིན་ར། ད་ག་ཚད་ཀྱི་མ་རེད། ང་ཚོ་བོད་མི་རིགས་ཀྱི་གནས་ཚུལ་དེ་ཨ་ནི་ཆོས་དང་ཆབ་སྲིད་ཀྱི་སྤྲེལ་སྐྱོགས་རེད་འདུག་ད། ཆོས་དང་ཆབ་སྲིད་ཀྱི་སྤྲེལ་སྐྱོགས་རེད་ཅེས་ནས་ཟེར་གྱི་འདུག་ལབ་ཀྱི་འདུག་ཆོས་དང་ཆབ་སྲིད་ཀྱི་སྤྲེལ་སྐྱོགས་རེད་ལབ་ནས་ལབ་ཀྱི་ཡོད་པ་རེད། སྔོན་མ་ལབ་ཀྱི་ཡོད་ཙང་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གལ་ཆེ་དང་མ་ཆེ་དམངས་གཙོ་གནང་བ་རེད། ད་ག་ནང་བཞིན་ང་ཚོ་ལ་སྲིད་སྐྱོང་དང་པོ་གནང་བ་རེད། སྲིད་སྐྱོང་གཉིས་པ་གནང་བ་རེད། ད་ལྟ་ང་ཚོ་ལྷོད་ཤིག་ཤིག་བསྡད་ན་འགྲིག་གི་འདུག་བ། ལྷོད་ཤིག་ཤིག་བསྡད་ཀྱི་མི་འདུག་བ། ངས་ལབ་ཡག་དེ་འདི་རེད། ད་ཁྱེད་རང་ཚོ་ད་ག་རེ་ཟ། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡང་སྲིད་སྒང་ལ་སྐད་ཆ་མང་པོ་ཅིག་དཔེ་སེམས་འཚབ་ཡོད་པའི་ད་ཨ་ནི་ག་ལབ་དགོས་རེད། བསམ་བློ་རྒྱ་ཆེན་པོ་བཏང་གི་ཡོད་པའི་གི་སྐད་ཆ་བཤད་ཀྱི་འདུག་ར་བ། དེ་འདྲས་ཡིན་པ་ཡིན་ན་ཟེར་བ། ཁྱེད་རང་ཚོ་དེ་ཚོ་གང་ག་ཉ་དང་ཉ་མོ་མ་དཀྲུག་ད། ཁ་སང་ཨ་ཀྲུག་ཚེ་བརྟན་གྱིས་ལབ་ཀྱི་འདུག་ཉ་དང་ཉ་མོ་དཀྲུག་ནས་ཉ་མོ་ག་རེ་ཟ། ཉ་མོ་འཇུས་ན་འཇུ་ཐུབ་ཀྱི་རེད་དེ། ཆུ་དེ་གཙང་མ། ཆུ་གཙང་མ་དེ་ག་རེ་བྱས་ནས་བཙོག་པ་བཟོ་དགོས་རེད་ལབ་ཀྱི་འདུག་ཁྱེད་རང་ངས་ལབ་པ། ཉ་མོའི་འཇུ་ཐུབ་ཀྱི་རེད། ཆུ་དེ་བཙོག་པ་ལ་འགྲོ་གི་མ་རེད། Trust me. ཁྱེད་རང་ང་ལ་ཡིད་ཆེས་བྱེད་ད། ཆུ་དེ་བཙོག་པ་ལ་འགྲོ་གི་མ་རེད། རེད་བ། ཨ་ནི་ག་རེ་ཟ། ད་ལྟ་ཧིན་དི་སྐད་ལབ་ཀྱི་འདུག་བ། सांप भी मरे लाठी भी ना टूटे ལབ་ཀྱི་འདུག་སྙིང་རྗེ་པོ་དཔེ་འདུག་བ། འོ་འདི་དང་གཅིག་པ་རེད། རེད་བ། ད་ངས་ལབ་ཡ་དེ་ག་རེ་ལབ་ཀྱི་ཡོད་ལབ་ན་རེད་བ། གསེར་དང་རྡོ་རྗེ་ཕ་ལམ། རྡོ་རྗེ་ཕ་ལམ་ལབ་ན་ཌའི་མོན་ཌི། གསེར་དང་རྡོ་རྗེ་ཕ་ལམ་ཟེར་བའི་རིན་ཆེན་རིགས། ས་ལ་མེ་འབར། ཝོལ་ཁེ་ནོ། ས་ལ་མེ་འབར་ལབ་ན་ཝོལ་ཁེ་ནོ། དང་ས་ལ་རྡོ་ལ། རྡོ་སོལ་ཁང་། ཀོའིལ་མའིན། གཏེར་ཁང་། རེད་བ། འདི་ཚོ་ནང་ནས་ཐོན་གྱི་ཡོད་རེད་ད། འོད་ནམ་མཁའ་ལ་འཆར། རྡོ། ཡིན་རྒྱུ་དེ། ས་ལ་མེ་འབར་དང་ས་ལ་མེ་འབར་ན་ཡིན་ན་ཡང་སྡུག་ཕུ་ལ་ནི་ཤོར་གྱི་ཡོད་རེད། ཁ་སང་ང་དྲན་གྱི་འདུག་སྤེན་པ་སྒྲོལ་མ་གིས་ཕུ་ལ་ཐོན་གྱི་ཡོད་རེད་ད་ལབ་ངེས་འགྲོ། འོ་དེ་འདྲ་བྱས་ནས་ས་ལ་མེ་འབར་ཝོལ་ཁེ་ནོ་འཐོར་གྱི་ཡོད་རེད། ད་ག་ནང་བཞིན་ཀོའིལ་མའིན། རྡོ་སོལ་ཁང་ལབ་ཀྱི་འདུག་བ། གཏེར་ཁང་ལབ་ཀྱི་འདུག་བ། དེ་ཚོ་ནང་ལ་ང་ཚོ་རྡོ་རྗེ་ཕ་ལམ་ཌའི་མོན་ཌི་འདྲ་བོ་དེ་ཚོ་ཡོད་རེད། དེ་ནས་ག་ཚོད་མང་པོ་ག་ཚོད་བཀབ་ཡ་བྱས་སོང་ནས་ཟུར་ནས་མི་འདའ་འོད་འཆར་ཡོང་གི་ཡོད་རེད། ནམ་མཁའ་ལ་ཁྲ་ཐིང་ངེ་འཆར་ཡོང་གི་ཡོད་རེད། སེམས་ཁྲལ་རྩ་བ་ཁྱོན་ནས་མ་གནང་ཨ་ལབ་ནི། འོ་དེ་ལས་ར། དཔེར་ན་ཆ་བཞག་ན། འདི་ངས་འདི་ལ་ཡིན། སྨོན་ལམ་མཐར་ཕྱིན་རེད། མཐར་ཕྱིན་སྨོན་ལམ་རེད། འོ་འདི་ལ། ང་last name་འདི་ངས་ལབ་first name་འདི་རྒྱབ་ལ་ལབ་ཡ་དཔེ་འདི་འདུག་ག་རེ་ཡིན་ན་མེད་ན་ང་ཉི་མ་གཅིག་སྔོན་ལ་རེད། ག་དུས་ཡིན་ན་རེད། ཨ་ནི་འོ་འདི་སྒང་ལ་གུ་རུ་རིན་པོ་ཆེ། དཔེར་ན་ཆ་བཞག་ན་ངས་དཔེར་བརྗོད་བཞག་འོར་ད། དཔེར་ན་ཆ་བཞག་ན་གུ་རུ་རིན་པོ་ཆེ་མེ་ཏོག་པད་མ། ནང་འཁྲུངས་དགོས་པ་རྣམ་པ་གང་ཡིན་ན་ཟེར། གུ་རུ་རིན་པོ་ཆེ་ཡིན་གཅིག་མིན་གཅིག་མེ་ཏོག་པད་མ་སྒང་རང་འཁྲུངས་དགོས་ཡ་གི་རྣམ་པ་དེ་ག་རེ་བྱས་ནས་སྟོན་གྱི་ཡོད་རེད། དངོས་གནས་བྱས་ན། Rose is the, you know, Rose is the queen ལབ་ན་རེད། King ལབ་ན་རེད། of flower kingdom རེད་བ། If lion is the king of the animal kingdom ཡིན་ན། Rose is the main thing, no? But why? Why མེ་ཏོག་པད་མ། མེ་ཏོག་པད་མ་འདམ་ཉོག་ནང་ནས་ཐོན་གྱི་ཡོད་རེད་བ། ག་རེ་བྱས་ནས་དཔེ་བཞག་པ་རེད། འདམ་ཉོག་རང་ག་རེ་བྱས་ནས་དཔེ་བཞག་པ་རེད། རེད་བ། འདི་ག་རེ་ཡིན་ན། རེད་བ། ཨ་ནི་རིགས་དེ་རིན་ཆེན་ཡིན་དང་མེད། རེད་བ། རིགས་ད་མི་རིགས་ཡིན་ན་རེད། མི་ལུས་རིན་ཆེན་ཡིན་ན་རེད། བོད་རིགས་ཡིན་ན་རེད། རིན་ཆེན་ཡིན་དང་མེད་དེ། ཨུ་ཚུགས་མུ་ཚུགས་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་རེད་པས། དེ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་དེ་ལབ་བསྡད་པ་ཙམ་ད་ཡིན་གྱི་མ་རེད་བ། རེད་བ། དེ་ལ་དངོས་གནས་ཀྱི་རྩད་ཞིབ་དང་དཔྱད་ཞིབ་ལབ་ཀྱི་འདུག་བ། ད་བསོད་ནམས་ཨ་ནུ་ཐང་གིས་དེ་འདྲའི་འདྲ་བོ་ཅིག་བྱེད་དགོས་ཡ་ཅིག་ད་ཡོད་ས་རེད་བ། རེད་བ། དཔྱད་ཞིབ་དེ་ངས་བསོད་ནམས་ཨ་ནུ་ཐང་གི་མིང་ག་རེ་བྱས་ནས་ལབ་པ་ཡིན་ལབ་ན། བསོད་ནམས་ཨ་ནུ་ཐང་དེ་ཇུས་གཏོགས་ཚ་བོ་ཞེ་པོ་ཞིག་འདུག་བ། བཤད་མི་དགོས་ས་མང་པོ་ཅིག་བཤད་ཀྱི་འདུག་དེ་བཤད་དགོས་ཡ་དེ་ཚོ་བཤད་ཀྱི་མི་འདུག་བ། གཞན་མ་གཏོགས་ང་དེ་འདྲའི་མི་བྱ་ང་བྱུང་ངས་ལག་པ་འཐམ་སྙིང་འདོད་ཀྱི་མེད། ཁོས་ཀྱི་ཁ་ཚན་ཁ་ནས་ག་རེ་རེ་རེ་གཉིས་གཉིས་བཤད་རྒྱུ་དང་། ད་ཚེ་རིང་ལྷ་མོ་འདྲ་བོ་སྐྱེ་དམན་དེ་གི་ག་རེ་རེ་རེ་གཉིས་གཉིས་བཤད་རྒྱུ། ཁོ་ཚོ་གི་ཁོ་རང་ཚོ་གི་མི་ཚེ་ལ་བྱེད་སྟངས་དེ་ལྟ་རོགས། ངས་འདི་ལ་རྡབ་རྡབ་བཏང་དགོས་ཡ་མི་འདུག་ཨ་ནི། སྙིང་རྗེ་སྙིང་རྗེ་སྐྱེ་གི་འདུག་མ་གཏོགས་སྙིང་རྗེ་ཤེས་ཀྱི་མི་འདུག་ཨ་བསམ་ནས། མི་གང་ག་ལ་མཛུབ་གུ་བཙུགས་ས་མ་རེད་ད་ལབ་ནས། ཁོ་རང་ཚོ་གི་སེམས་པ་ལ་ཁ་ནས་པེ་པེ་པེ་ཅིག་བཤད་བཞག་ན་ཨ་ནི་ཅིག་ཆགས་ཀྱི་རེད་བསམ་ན། དེ་ཁྱེད་རང་ཚོ་ནོར་བ་རེད་ད་ལབ་ནས། འོ་དེ་ཅིག་ཞུ་ཡ་བྱས་ཟེར་བ། འོ་འདི་བྱས་རོ། དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་རོ། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་ལ་དྲི་བ་དྲིས་ལན་བྱས་ཏེ་ཟེར། ང་ཚོ་སྤྱི་ཚོགས་ལ་ཟེར་གཡེང་བ། བར་ཆད། སེམས་འཚབ། ག་རེ་བྱས་ནས་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད། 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 ཨ་ནི་ག་རེ་ཟ། ཀརྨ་པ་མ་མགྱོགས་པོ་གདན་འདྲེན་ཞུ་དགོས་ཀྱི་འདུག་ག་རེ་བྱས་ནས་ལབ་ན། ད་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན། ཨ་ནི་ཡོད་ན་མེད་ན། ཨ་ནི་ག་རེ་ཟ། སྐད་ཆ་བཤད་ནས་གོ་བརྡ་འཕྲོད་པ་དང་། ཨ་ནི་ཨེ་འདྲའི་ལངས་ཕྱོགས་ལ་ཨ་ནི་དེ་འདྲ་དེ་འདྲ་ཡོད་རེད། ད་དེ་ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་མི་དགོས། ག་རེ་བྱས་ན་རྒྱལ་བ་རིན་པོ་ཆེ་ད་དུང་དགུང་ལོ་125་རེད། དགུང་ལོ་113་ལ་བཞུགས་ཡ་རེད་འདུག་བ། དེ་ཁྱེད་རང་ཚོ་སེམས་འཚབ་ཅི་ནས་བྱེད་དགོས་མི་འདུག་དེ་ཚོ་ཚང་མ་སྐད་ཆ་མི་མང་ལ་གཡེང་ཡ་དང་བར་ཆད་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་ཡིན་ནའི་བར་ཆད་དང་། ཨ་ནི་ང་ཚོ་མི་མང་ལ་ཡིན་ནའི་སེམས་འཚབ། མི་མང་ལ་གཡེང་ཡ། ད་ལྟ་ཁྱོད་རང་ཚོ་ལ་མགོ་འཁོར་བསྡད་མཁན་ཞིག་འདུག་ཨ། མགོ་སྐོར་མགོ་འཁོར་ལབ་ཀྱི་འདུག་ཨ། འོ། ཁྱེད་རང་ཚོ་གི་མགོ་ཕར་སྐོར། ཁྱེད་རང་ཚོའི་མགོ་འཁོར། འདི་འདྲ་བྱས་ནས་བསྡད་མཁན་ཅིག་འདུག་ཨ། དེ་ཚོ་ལ་མི་གཡེང་གཡེང་བསྡད་ཀྱི་ཡོད་རེད་ད་ལབ་ནས། འོ་འདི་ཅིག་ཞུ་སྙིང་བྲོ། ར། དེ་ཚོ་ཇུས་གཏོགས་རྩ་བ་ཉིད་ནས་མ་བྱེད་ཨ་ལབ་རེད་ཤག་འོ། ཨ་ནི་ད་ག་ནང་བཞིན་སློབ་སྦྱོང་ཡོད་པ་གིས་འགྲིག་གི་མ་རེད། སློབ་སྦྱོང་དེ་བེད་སྤྱོད་གཏང་དགོས་རེད། ད་ཁྱེད་རང་ཚོ་སྤྱི་འཐུས་ནང་ལ་ཡོད་མཁན་དེ་ཚོ་སློབ་སྦྱོང་ཞེ་པོ་དགའ་རྒྱུ་ཡོད་ལབ་ཀྱི་ཡོད་ར། ཁ་སང་གཅིག་ལབ་ཀྱི་འདུག་འདྲ་འདྲ་གི་ནས་མ་འདྲ། That is my word. That is my line. འདྲ་འདྲ་གི་ནས་མ་འདྲ་ར། ཨ་ནི་ཨ་ཡོ་ནང་གི་ད་ཡོད། ཨ་ཡོ་ནང་གི་ད་ཡོད་རྐྱང་རྐྱང་ཡོད་རེད། ཨ་ཡོ་ནང་གི་ད་ཡོད་རྐྱང་རྐྱང་སློབ་སྦྱོང་ཡོད་པའི་རྐྱེན་གྱིས་ཚད་ཀྱི་མ་རེད་ད། ཁྱོད་རང་ཚོ་བེད་སྤྱོད་གཏང་དགོས་ཀྱི་རེད་ད་ལབ་ནས་ཞུ་ཡ་ཡིན། འོ་འདི་གཅིག་བྱས། ཨ་ནི་དེ་ག་ད་དེ་གས་ཤེས་པ་ཤེས་དང་མ་ཤེས། ཤེས་མ་ཤེས་པ་མཐོང་གི་མེད། དཔྱད་པ། ཤེས་ནས་གཅིག་པོ་འགྲིག་གི་མ་རེད། དཔྱད་པ་ཡང་བྱེད་དགོས་ཀྱི་རེད། རྩད་གཅོད་གཏང་དགོས་ཀྱི་རེད། ལག་ལེན་བསྟར་དགོས་ཀྱི་རེད། ར། ཨ་ནི་ད་དེ་རིང་ཁ་སང་གི་འདི་དེ་ཚོ་ཚང་མ་ད་ངེད་ཀྱི་ཤེས་ཡས་ཤིག་འདུག་བ། ངེད་ཀྱི་དྲི་བ་མང་པོ་ཞིག་འདུག་བ། དེ་ཚོ་ཚང་མ་དེ་རིང་ཁ་སང་ཨ་ནི་ང་རང་ཚོ་གཞོན་སྐྱེས་ཀྱི་འབོད་སྒྲ་ཡིན་ད། ད་ངས་ཁ་སང་ཁྱེད་རང་ཚོ་ལ་ཞུས་སོང་བ། འབོད་སྒྲ་རྒྱག་དགོས་ཀྱི་འདུག་བ། འབོད་སྒྲ་རྒྱག་ན་མ་གོ་མཁན་མི་འདུག་ད་ལབ་ནི། དང་པོ་ད་རིང་ནང་ལ་ང་ཨ་འདྲས་ག་ས་ཕེ་སི་བུག་ནང་དོན་མེད། ངས་ཁ་སང་གཅིག་གཉིས་བཤད་རྒྱུ་དེ་གཅིག་མར་བཀྲམ་བཞག་ཡིན། དོན་དག་འདུག་ལབ་ངས་རྐྱང་རྐྱང་གི་གཅིག་བཀྲམ་བཞག་འདུག་གཅིག་བཀྲམ་བཞག་འདུག་ཁྱེད་རང་ཚོ་གི་སེམས་ཤུགས་དང་སྙིང་སྟོབས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་ངས་ཀྱི་ག་རེ་བཤད་སོང་ན་ཁྱེད་རང་ཚོ་རེ་རེ་གཉིས་གཉིས་ལ་ཕོག་ནས་ད་མོ་ཡང་གཅིག་རེད་འདུག་ལབ་ནས་ལམ་སང་ཁྱེད་རང་ཚོ་གི་ང་ལ་སྐྱོན་འཛུགས་མ་བྱེད་པ་བྱས་ནས་རོ། གང་མང་མང་འདི་བི་ཌི་ཡོ་དེ་བཀྲམ་རོགས་བྱེད་ཨ་ལབ་ནས་ངས་ཞུ་ཡ་ཡིན། རོ་བ། དེ་ག་རེ་བྱས་ནས་ལབ་ན་ད་ངེད་ཀྱི་ཕ་གཅིག་ལབ་དུས་སྒང་ལ་ད་མི་གི་ཨམ་ཅོག་ནང་ལ་གོ་དང་མ་གོ་དངོས་གནས་གོ་བ་དེ་གོ་ནས་ཨ་ནི་མི་དེ་ཚོ་མང་པོ་ཅིག་གི་དྲ་རྒྱ་ག་བ་ག་ས་ལ་གཅིག་བཤད་བཞག་དུས་སྒང་ལ་དེ་ཚོ་ཚང་མ་ང་ཚོ་ཚང་མ་སྐད་གཅིག་ One Tibet མ་རེད་ད། སྔོན་མ་སྔོན་མ་ང་2009དེ་བ་ལ་མ་གཅིག་ལབ་ཅིག་གོ་སོང་། ཕན་མ་ཐོགས་ངས་ཁ་ཤས་ཅིག་དཀྲུག་ཤིང་རྒྱག་ཡ་ལ། མ་གཅིག་དང་ཨ་ནི། གང་བྱུང་མང་བྱུང་མིང་གང་བྱུང་མང་བྱུང་ཁྱེར་ཡོང་གི་འདུག་བ། དེ་ཚོ་དང་སྤྲེལ་སྤྲེལ་མ་བྱེད་པ་བྱས་ནས་ང་ཚོ་བོད་ང་ཚོ་གི་བོད་སྒྲ་དེ་གཅིག་འདྲ་བོ་བྱས་ནས་ང་ཚོ་སྐད་ཤུགས་ལ་རྒྱག་ཡ་ཡིན་ད། ངའི་སྐད་ཆ་ལ་དོགས་པ་ཟ་གི་འདུག་ན་རེ་རེ་གཉིས་གཉིས་ཀྱི་དྲི་བ་བསྐུར་རོགས་གྱིས། ངས་ལན་འདེབས་ཡོད་ཐག་ཆོད་ཡོད་ད། ང་ལ་ལན་འདེབས་མེད་པ་མ་རེད་ད་ལབ་ནས་ངས་ལབ་ཀྱི་ཡོད་ད། འདི་སྒང་ལ་ངས་ཀྱི་བཤད་ཡ་དེ་ཚོ་གང་ག་ང་རང་གཅིག་པོ་ལ་ག་ཀོ་ཅིག་ཕན་ཐོགས་ཀྱི་མི་འདུག་ང་རང་སྲོག་དེ་ལག་པ་སྒང་ལ་འཁྱེར་ནས་འགྲོ་བསྡད་ཡོད་ད། དེའི་བྱས་ནས་ང་སྲོག་དེ་འགྲོ་ལ་ང་ཕངས་སེམས་མི་འདུག་ངས་བོད་སྤྱི་ཡོངས་ལ་ཕན་ཐོགས་ཀྱི་འདུག་ངས་བོད་པ་བུ་མོ་མང་པོ་ཅིག་ལ་ཕན་ཐོགས་ཀྱི་འདུག་བསམ་ན་རོ། ངས་མ་འོངས་པ་གི་སོན་རྩ་གི་སེམས་ཁམས་འཕྲོད་བསྟེན་ལ་ཕན་ཐོགས་ཀྱི་འདུག་བསམ་ན་ཡིན་ད་ཡིན། ཡིན་ད་ཡིན། ས་2007ལ་ངས་ལབ་ཡིན། ག་རེ། བུ་མོ་བཀྲས་མཐོང་བྱས། བཀྲས་མཐོང་རེད་བ། SFTགི་བུ་མོ་དེ། བཀྲས་མཐོང་བྱས་བསྟན་འཛིན་བརྩོན་འགྲུས་བྱས་འཇམ་དབྱངས་མཁྱེན་བརྩེ་ཡིན་ན་རེད། འཇམ་དབྱངས་ཚེ་རིང་ཡིན་ན་རེད། ལྷ་བཟང་ཚེ་རིང་ཡིན་ན་རེད། དེ་ཚོ་འགའ་ཤས་ཅིག་གིས་རེད་བ། ཞི་བའི་གོམ་བགྲོད་བོད་ལ་འགྲོ་གི་ཡིན། གཞས་བཏང་མཁན་ཡིན་ན་གཞས་བཏང་རོགས་ཤོག་སྐྱིད་པོ་བཏང་གི་བཏང་གི་འགྲོ་དགོས། ཨམ་ཆི་ཡིན་ན་ཨམ་ཆི་སྨན་པ་ཡོང་རོགས་གྱིས། ཚང་མ་མཉམ་དུ་འགྲོ་དགོས་ལབ་དུས་སྒང་ལ་ངས་ཀྱི་ཚང་མ་བཞག་རོགས་གྱིས། སྙིང་རྗེ་སྐྱེ་རོགས་གྱིས། ཁྱེད་རང་ལ་དགོས་ཀྱི་འདུག་ན་ཁྱེད་རང་ཚོ་བཞི་ལྔ་ཅིག་འདུག་བ། དེ་ཚོ་ཤོག་དང་ང་ཡོང་གི་ཡིན། ང་ཚོ་ལྔ་འགྲོ་དགོས། ཞི་བའི་གོམ་བགྲོད་ཡིན་ན་རེད། ད་རྒྱ་མི་ལ་ཁ་གཏད་བཅག་ཡ་ཡིན་ན་རེད། ང་ཚོ་ལྔ་འགྲོ་དགོས་མ་གཏོགས་མི་མང་བེད་སྤྱོད་མ་བཏང་རོགས་གྱིས། ག་རེ་བྱས་ནས་ལབ་ན་2006ལ་དཔེ་སྐད་འཇིགས་ཆེན་པོ་ཅིག་བྱུང་པ་ངས་ང་རང་མིག་གིས་ཝིཊ་ནེས་བྱེད་དུས་སྒང་ལ་ང་སེམས་པ་བཟོད་མ་སོང་། ང་ཚོ་བོད་མི་རིགས་འདི་དཔལ་འབྱོར་དང་ཨ་ནི་མི་གི་མི་རིགས་སྒང་ལ་བེད་སྤྱོད་ལོག་པ་ག་འདྲ་བཏང་གི་ཡོད་པ་དེ་མཐོང་ནས་ང་དཔེ་སེམས་པ་ཕམ་སོང་ལབ་ནས་ངས་དེ་ཉིད་ལབ་མྱོང་བྱུང་། ད་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་ཡ་ལོ། འོ་འདི་རེད། ཨ་ནི། ད་འདི་ཁ་གི་ཤི་བཞག་པ་གཅིག་པོ་མ་ཟད་ད་དངོས་གནས་ལག་ལེན་ལ་བསྟར་ཡག་གི་བབ་རན་ཡག་གི་ཉིན་མོ་ཅིག་ཤར་འདུག་ལབ་ནས། ད་ད་ལྟ་ང་འདི་ག་གཅིག་པོ་མེད་ད། སང་ཉིན་གནངས་ཉིན་ཁྱེད་རང་ཚོ་ཁ་ཚིག་འདི་ཨོ་ད་ལྟ་འདི་ངས་ལབ་སོང་བ། སོ་སོ་རྐང་པ་ལ་ཀུ་ལ་རི་མ་རེད་ལབ་འདི། ཁྱེད་རང་ཚོ་རྔ་རྡུང་ཤོག་ད་ངས་བྲོ་འཁྲབ་ཡོང་གོ་ལབ་མཁན་འདི་སུ་རེད་ཨ། ཀ་བྲང་དངོས་གྲུབ། ཁྱེད་རང་བྲོ་འཁྲབ་དགོས་མ་རེད། ཁྱེད་རང་འཁྲབ་ན་འཆམ་འཁྲབ་རྒྱུ་རེད། ཁྱེད་རང་ཤེས་འདེབས་བསྣམས་འདུག་ཨ། འཆམ་འཁྲབ་རྒྱུ་རེད། བྲོ་གཞན་པ་གིས་འཁྲབ་རྒྱུ་ཡོད་ས་ཡོད། རེད་བ། འོ་འདི་གཅིག་ལ་ཡིན། ད་མེད་པ་ལ་ཁྱེར་ཤོག་ཤི་བ་ལ་ལོངས་ཤོག་ཀྱང་མ་ལབ་པ་བྱས། རེད་བ། ད་ཤི་དུས་སྒང་ལ་ཨ་ནི་ཁབ་དང་སྐུད་པ་ཡན་ཆད་ཐར་གྱི་མི་འདུག་ལབ་དུས་སྒང་ལ་སོ་སོ་གི་ཀླད་པ་དེ། ཨིན་ཇི་སྐད་ལ་མ་སོང་ན་བྷི་རེན་ལབ་ཀྱི་འདུག་བ། དེ་དེ་ཁབ་ཀྱི་རྩེ་ནང་བཞིན་རྣོ་པོ་བཟོ་རོགས་བྱེད་ཨ། ང་ལོ་མང་པོ་ཅིག་ཁུ་སིམ་པོ་བྱས་ནས་བསྡད་ནས་སོ་སོ་གི་རིག་པ་དེ་ཁབ་ཀྱི་རྩེ་ནང་བཞིན་རྣོ་པོ་བཟོས་བསྡད་ཡིན། ཨོ་དེ་འདྲས་བཟོ་རོགས་བྱེད་ཨ་ལེ། ཐབས་ཤེས་བྱེད་རོགས་བྱེད་ཨ་ལེ། ཨོ། ད། ཐ་མ་ཐ་ཤུ་ལ་རོ། ཨ་ཀྲུ་ཚེ་བརྟན། ཨ་ཀྲུ་ཚང་ལ་ཨ་ཀྲུ་ཚེ་བརྟན་རེད་ག་རེ། འོ་འདི་གི་སྐད་ལ་མ་སོང་ན་རོ། ཉ་དང་ཉ་མོ་སྤྲད་ནི། ཨ་ནི། ཉ་དེ་གཟིམ་དང་ཐུག་ས་རེད་དེ། ཡིན་ན་ཡང་ཆུ་བཙོག་པ་ག་རེ་བྱས་ནས་བཟོ་དགོས་རེད་ས། ད་ཁྱོད་རང་སེམས་ཁྲལ་རྩ་ནས་མི་འདུག་ཉ་དེ་གཟིམ་ཐུབ་ས་རེད། ཆུ་དེ་གཙང་མ་གཙང་རྐྱང་ལ་བཞག་ཐུབ་ས་རེད། ཁྱེད་རང་གིས་ངའི་ལབ་རྒྱུ་སྐད་ཆ་དེ་ཚོ་ངའི་ལབ་རྒྱུ་འབོད་སྐུལ་དེ་ཚོ་ལ་ཁྱེད་རང་ཚོ་གིས་ཡག་པོ་བྱས་ནས་ཉན་པ་ཡིན་ན་རོ། ཨ་ནི་སང་བི་མ་རེད་ལ་ཁྲི་བི་ན་ཀྲུ་ཏེ་ལབ་དེ་དེ་འདྲས་ཆགས་ས་རེད་ལབ་ནས། ཁྱེད་རང་ཚོ་ལ་འབོད་སྐུལ་ཕར་རང་འཇགས་འདུག་སེ་བྱས་ནས་ཞུ་ཡ་ཡིན། ད་ག་ཡིན་ས་རེད་ཕལ་ཆེར། ད་ད་རིང་གི་ལས་རིམ་སང་ཉིན་གནངས་ཉིན་ང་ཨེ་འདྲས་བྱས་ནས་ག་རེ་ཟ། ང་ཚོ་གི་ཊི་བེ་ཊན་མི་ཌི་ཡ་དེ་ཚོ་ལ་སྒུག་མ་དགོས་པ་བྱས། ང་རང་ཚོ་ཚང་མ་སོ་ཀོལ་ཡུ་ཊུབ་ལབ་ཀྱི་ད་ཡུ་ཊུབ་མ་རེད་ད། ང་རང་ཚོ་ཚང་མ་སོ་སོ་སོ་ཅེ་ནལ་ཨེ་འདྲས་སྟོན་ཡ་རེད་འདུག་ད་ལབ་ཀྱི་ཨ། ག་རེ་བྱས་ནས་ལབ་ན་རོ། ངས་ཁ་སང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་ཚུལ་དེ་མར་བཏོན་དུས་སྒང་ལ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་ཚུལ་དེ་མར་བཏོན་དུས་སྒང་ལ་ག་རེ་བྱས་སོང་ལབ་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱིས་ང་ལ་འབྲེལ་བ་བྱས་སོང་། འདི་ལ་འདི་བྱེད་དགོས་ཡ་མི་འདུག་ད། ཁྱེད་རང་ཚོ་རེད་བ་སོ་སོའི་གི་ལས་འགན་འདི་ཡག་པོ་མ་བསྒྲུབས་ནས་ང་ཚོ་ལ་རྐྱེན་ངན་འདི་འདྲའི་ཆགས་ཀྱི་འདུག་ན་ང་ལབ་ཀྱི་ཡིན་ད། ང་ལབ་ཀྱི་ཡིན། བདེན་པ་བཤད་ཡ་འདི་ལ་ཁྱེད་རང་ཚོ་གི་འབད་ཐུབ་ཀྱི་མ་རེད་ད། ད་ལོ་ལྔ་ལོ་འདི་འདྲའི་མང་པོ་ཅིག་གི་སྐད་ཆ་འདི་ཚོ་གང་ག་ངས་ད་རེས་བཏོན་སོང་ཨ། ངས་གི་ད་ཁ་སང་གཅིག་གིས་ང་ལ་དྲན་གསོ་ག་རེ་བསླངས་སོང་ལབ་ན། མོ་གིས་ང་ཚོའི་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་ཚང་མ་ལོག་ལ་མཛུབ་གུ་བཙུགས་ཀྱི་འདུག་ས། ཁྱེད་རང་ཚོ་གི་མི་ལབ་ན་ཨ་ནི། ང་ཚོ་གི་མི་དེ་ག་འདྲས་ཅིག་ཡོད་རེད་པས་ལབ་ནས་ངས་ཁྱེད་རང་ཚོ་ལ་ཕར་སྐད་ཆ་དྲིས་ཡ་ཡིན། ངས་ནི་མིན། ང་རང་ཚོ་སྤྱི་པའི་ལ་ཕན་ཐོགས་ཀྱི་མེད་པའི་གི་སྐད་ཆ་དང་སྤྱི་པའི་ལ་གནོད་པ་བྱེད་རྒྱུ་གི་སྐད་ཆ་རྐྱང་རྐྱང་བཤད་པ་ཡིན། ད་ཁྱོད་རང་ཚོ་གི་ང་ཚོ་དང་ཁྱོད་རང་ཚོ་ལབ་ན་ཨ་ནི་ག་རེ། ང་ཚོ་ནི་བོད་པ་ཡིན། ཁྱོད་རང་ཚོ་སུ་ཡིན། ཁྱོད་རང་ཚོ་སུ་ཡིན། འདི་ཚད་ཀྱི་མ་རེད། ཁྱོད་ཚོ་ཁམས་པ་མ་རེད། ཧམ་པ་རེད་ལེ། ཁྱོད་ཚོ་ཧམ་པ་རེད། ང་ཚོ་ཁམས་པ་རེད་ད། འདི་ཞུ་ཡ་ཡིན། རེད་བ། ཨ་ནི་འདི་ག་ཚད་ཀྱི་མ་རེད། ད་ལྟ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱིས་ང་ལ་འབྲེལ་བ་བྱས་ནས་ཉི་མ་གཉིས་ང་ཉིན་དང་མཚན་ཁ་ལག་མ་ཟ་ནས་བྱས་ནས་ང་གི་མེ་སེ་ཇི་བཏང་དང་མ་བཏང་། ག་རེ་ཨེ་ཝི་ཌེན་སི་ཡོད་པ་ཚང་མ་ཡར་ཕུལ། ལན་ཆེ་ཡ་མི་འདུག་བཞུགས་ས་དེ་ལ་གོ་ཡ་དེ་ལ་ག་རེ་གོ་སོང་། ཟླ་བ་གཉིས་གསུམ་རྗེས་ལ། ད་ལོ་གསར་ཟ་ཚར་དུས་སྒང་ལ་ངས་ཀྱི་now it's time please ད་སྟོན་དགོས་ཡ་ཡོད་ན་སྟོན་རོགས་གྱིས་ལབ་ནས་ང་སྒུག་བསྡད་ཡོད་རེད་ད། སྟོན་ཡ་ཅི་ཡང་མི་འདུག་སྟོན་ཡ་ཅི་ཡང་མི་འདུག་བཞུགས་ས་རེ་ང་ལ་གཡས་དང་གཡོན་ནས་གོ་ཡ་ལ་ག་རེ་གོ་གི་འདུག་ལབ་ན། ཨོ་ཁྱོད་རང་གི་འདི་པོ་ལི་ཊིག་སི་དང་པོ་དེ་ལ་ལབ་དུས་སྒང་ལ་ད་ལྟ་པོ་ལི་ཊིག་སི་དཔེ་ཉེན་ཁ་འདུག་འདི་གི་ཕྱི་ནས་ཁྱེད་རང་གི་སྐད་ཆ་དེ་སྟོན་ཡ་ཡག་པོ་མཐོང་གི་མི་འདུག་ར། བཞུགས་ས་དེ་ལ་ལབ་དུས་སྒང་ལ་ཁྱོད་རང་གི་སྐད་ཆ་དེ་པོ་ལི་ཊིག་སི་ཆགས་ཀྱི་འདུག་ད་ཡ། ངས་ཁ་སང་ལབ་པ་ནང་བཞིན་རེད། ང་ཚོ་ཨ་མའི་ཁོག་པ་ནས་སྐྱེས་ནས་བཟུང་བ་རྒྱལ་བ་རིན་པོ་ཆེ་གི་གསུང་སྐད་ཉན་ནས་སླེབས་པ་ཡིན། ཨ་མའི་ཁོག་པ་ནས་མར་སྐྱེས་ནས་བཟུང་བ། ང་ཚོ་པོ་ལི་ཊི་ཀལ་པོ་རོ་ཌག་རེད་ད། འདི་ལ་ཌི་ན་ཡལ་ཡོད་མ་རེད། གལ་སྲིད་ད་རིང་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུ་མོ། སྤྱི་ཚོགས་ནང་ལ་ང་ཚོ་བཙན་བྱོལ་གཞིས་ཆགས་བཙན་བྱོལ་ནང་ལོགས་ལ་བུ་མོ་མང་པོ་ཅིག་ལ་ཨེ་འདྲས་བཙན་གཡེམ་བྱས་འདུག་ལབ་སྐད་ཆ་དེ་ང་རང་ཚོ་སྤྱི་པའི་གི་སྐད་ཆ་རེད་མ་གཏོགས་འདི་ལ་རྩིས་འགྲོ་ཡ་ཡོད་མ་རེད། ད་ཁོ་རང་སྲིད་ཀྱི་རྐུབ་བཀྱག་སྒང་ལ་སྐབས་གཅིག་ལ་བསྡད་ཡིན་པ་ཡིན་ཙང་། ཨ་ནི། བར་ཆད་ག་ཚོད་བཙུགས་དང་མ་བཙུགས་དེ་གི་རྐྱེན། ངས་ད་ཅི་ལབ་ཀྱི་འདུག cause condition རྐྱེན་ལྟ་དགོས་རེད་ལབ་ནས། འོ་དེ་ཚོ་ཚང་མ་ཡར་ལངས་ཡོང་གི་ཡོད་མ་གཏོགས་ངེད་ཀྱི་མཛུ་གུ་བཙུགས་ཡ་དེ་འདུག་ཅག་མེད། དེ་བསོད་ནམས་ཀྲོ་རོན་ཀྲོ་གི་ཧ་གོ་གི་རེད། བསོད་ནམས་ཀྲོ་རོན་ཀྲོ་ཁོ་རང་གིས་ང་ལ་ལབ་མྱོང་། ཆོས་སྐྱིད་ཁྱོད་རང་གི་མུ་དྷ། ཁྱོད་རང་གི་ཨི་ཤུ་དེ་དཔེ་ཡག་པོ་རེད། ཁྱོད་རང་ད་ག་རང་ལ་གནས། ཁྱོད་རང་པོ་ལི་ཊིག་སི་ལ་མ་འགྲོ། ང་པོ་ལི་ཊིག་སི་ལ་ག་དུས་འགྲོ་སོང་། ཁྱོད་རང་ཚོ་གི་པོ་ལི་ཊིག་སི་པོ་ལི་ཊིག་སི་པོ་ལི་ཊིག་སི་ཆབ་སྲིད་ནག་པོ་ཆབ་སྲིད་ནག་པོ་ཆབ་སྲིད་ནག་པོ་ལ་ལ་ཉིད་ཀྱི་ཚུར་འཐེན་སོང་ཨ། འཐེན་ནས། ངས་གྱོང་ཁེ་གི་མ་རེད། ཁྱོད་རང་ཚོ་ལ་དང་པོ་ད་རིང་གང་ཟག་ལན་འདེབས་ཏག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 ་སྤྲད་ཡོད། སྤྲད་ཡོད་དམ་མེད། ད། ཚེ་སྒྲོལ་མ་འདྲ་བོ་ཅིག་ཡིན་ན། སྐད་ཆ་བཤད་ཀྱི་བཤད་ཀྱི་བཙན་གཡེམ། བཙན་གཡེམ། བཙན་གཡེམ་ལ་སླེབས་ཀྱི་འདུག་བ། དེ་ཚོ་གང་ག་ག་རེ་རེད། ངས་མི་གི་བར་ལ་གྲོས་ཚོགས་ཀྱི་བར་ལ་ངས་ཊའིཔ་རྒྱག་ཡིན། Universe is reacting ལབ་ནས། ད་འཛམ་བུ་གླིང་ནང་ལ་ཁོར་ཡུག་འདི་ནང་ལ་ད་ལྷ་དང་ལྷ་མ་ཡིན་དང་ག་རེ་ཡོད་པ་ཡིན་ན་ད་བདེན་པའི་གི་སྒང་ལ་ལྷ་བཞུགས་ཡོང་གི་ཡོད་རེད་མོ་ནང་ལོགས་ལ། You know? ཁ་ནས་དོན་མོ་དོན་གྱི་ཏོ་རྐང་བཙུགས་ནས་अपने पैरों पे कुल्हाड़ी मार रहे हो ངས་འོ་འདི་ཕྱིན་ལ་ཡིན། དོན་ཡོང་གི་འདུག་བ། མ་ལབ་དགོས་བསམ་ན་ག་ཚོད་གཡོལ་དགོས་བསམ་ན་དེ་ག་ཟིག་མིག་གི་མདུན་ལ་མཐོང་ཡོང་གི་རེད་ལབ་ཀྱི་འདུག་བ། གཡོལ་ཐབས་ཡོད་མ་རེད། ཐར་ས་ཡོད་མ་རེད། ལས་རྒྱུ་འབྲས་ལ་ཐར་གྱི་མ་རེད། ངས་ལབ་ཡག་དེ་སྐྱོན་འདི་ལ་ཐུག་གི་ཡོད་རེད། ལས་རྒྱུ་འབྲས་ནས་སུ་ཡང་ཐར་ཡོད་མ་རེད་ད་ལྟ་བར་དུ། སངས་རྒྱས་ངས་སངས་རྒྱས་ཡོད་རེད། དེ་ཡིན་ནའི་ལས་རྒྱུ་འབྲས་ནས་ཐར་ཡོད་མ་རེད། སངས་རྒྱས་ཡིན་ནའི་རེད། མི་ལ་རས་པ་ཡིན་ནའི་རེད། རྗེ་བཙུན་མི་ལ་རས་པ་ཡིན་ནའི་རེད། དཔེ་མང་པོ་ཅིག་སྡུག་དཀའ་ལས་མྱངས་ནས་དེ་ཚོ་གང་ག་ལ་འཐབ་རྩོད་བྱས་ནས་ཕ་སངས་རྒྱས་རྒྱུ་རེད་མ་གཏོགས། ཐར་མཁན་སུ་ཡང་ཡོད་མ་རེད། དེ་བྱས་ནས་ངས་ཁྱེད་རང་ཚོ་ལ་འོ་དེ་འབོད་སྐུལ་ཞུ་ཡ་ཡིན། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་འདྲ་བོ་ཅིག་ཡིན་པ་ཡིན་ན། ངས་སྐད་ཆ་འདི་ལ་བདག་པོ་སྤྲད་མ་སོང་། ང་ལ་བློ་ཕམ་ག་རེ་བྱུང་སོང་ལབ་ན། སྤྱི་ཚོགས་ནང་ལ་གལ་སྲིད་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱིས་ངས་ཀྱི་བཙན་གཡེམ་བྱུང་མཁན་གྱི་སྐད་ཆ་འདི་མ་ཕབ་པ་ཡིན་ན། སྐམ་སེ་སྐམ་ལ། ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་ཡོད་དེ། དེ་ང་ལ་ཕན་མ་སོང་། དེ་འདྲ་བོ་གི་ཨ་ནི། རང་དབང་རླུང་འཕྲིན་ཡིན་ན་ཡིན། Voice of America ཡིན་ན་ཡིན། Voice of Tibet ཡིན་ན་ཡིན། སུ་དང་སུ་མ་གོ་མི་འདས། ཁྱེད་རང་ཚོ་དངོས་ཡོད་གནས་ཚུལ་སྒང་ལ་བབས་ནས་སྐད་ཆ་བཤད་ཐུབ་ཀྱི་མེད་ན། ཨ་ནི། ཕན་ཐོགས་མི་འདུག་ཁྱེད་རང་ཚོ་གི་ལས་ཀ་བྱས་དང་མ་བྱས་མི་འདས་དེ་ལ། གླ་ཕོགས་སྤར་དགོས་ཡ་ལས་མི་འདུག་རེད་བ། ཨ་ནི། བྱས་པ་ལ་ཉམས་ཡས་མི་འདུག་ཡུལ་ཡས་མི་འདུག་ཨ་ནི། ད་ག་ཙམ་ཚད་ཀྱི་མ་རེད། ག་རེ། What are the words? ད་ག་ཙམ་ཚད་ཀྱི་མ་རེད། ཨ་ནི་ག་ལ་འདྲ་ཌི་ནར་འདྲ་བོ་དེ་འདྲ་སྤྲད་དགོས་ཡ་ཆགས་ཀྱི་མི་འདུག་ད་ངས་འབོད་སྐུལ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྔོན་མ་ནས་གོང་ས་ག་རེ་སྒང་ལ་ཡོད་པ་ཡིན་ན་རེད། གོང་ས་དེའི་སྒང་ནས་རྔན་པ་དང་ཨ་ནི་གསོལ་རས་དང་ག་རེ་རག་ཡོད་ན་རེད། དེ་ཚང་མ་ཡར་བསྡུ་རོགས་གྱིས་ལབ་ནས་སྨོན་ལམ་འོ་འདི་ཞུ་གི་ཡོད། དེ་ཚང་མ་ཡར་བསྡུ་རོགས་གྱིས་ལབ་ནས། ག་རེ་བྱས་ལབ་ན། ཁོའི་གི་ སྡུག་ཅག་བྱས་དང་མ་བྱས་མདང་དགོང་གྲོས་ཚོགས་ནང་གི་པུ་རུབ་རེད། ད་གྲོས་ཚོགས་ནང་ལ་ལའིབ་ད་ག་རང་ལ་ཁོ་རང་ཚོ་གི་མི་འགའ་ཤས་ཅིག་གིས་ང་ལ་ག་རེ་ལབ་གི་འདུག་ཁྱོད་ལ་ཨ་ཅཱརྱ་དགོས་ཡ་ལབ་འདུག་ཨ་ཅཱརྱ་གི་འདི་ལ་བྱིན་རླབས་ཡོད་རེད་ད། ད་བླ་མ་བླ་ཆེན་གྱི་བྱིན་རླབས་ལ་ཐུབ་ཚོད་སུས་བཏང་གི་འདུག་བེད་སྤྱོད་ལོག་པ་སུས་བཏང་གི་འདུག་ཁྱེད་རང་ཚོ་གྲོས་ཚོགས་ནང་ཡོད་མཁན་གྲྭ་པ་དེ་ཚོ་ད་ཐག་རིང་པོ་ལྟ་མ་ཐུབ་ནས་ཁྱེད་རང་ཚོ་སོ་སོ་གི་གྲོས་ཚོགས་ཀྱི་ལའིབ་དེ་གཅིག་གཟིགས་རོགས་གྱིས། མི་གི་བ་ལ་མི་དེ་ཚོ་གི་བཤད་སྟངས་ག་འདྲའི་བཤད་གི་འདུག I was just reporting. I was just reporting. ཧ་གོ་སོང་བ། དེའི་ཕྱིར་ནི་ཁྱེད་རང་ཚོ་ལ་སྐད་ཆ་རེ་རེ་གཉིས་གཉིས་ལ་ལན་འདེབས་རེ་རེ་གཉིས་གཉིས་ཡོད་ལབ་ནི་ངས་ཀྱི་ལབ་དགོས་ཡ་རྒྱུ་མཚན་དེ་ད་ག་ཡིན། ཁྱོད་རང་ཚོ་གིས་ང་ལ་པུ་རུབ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 ་ལབ་ཀྱི་འདུག་པུ་རུབ་གང་ག་ཁྱོད་རང་ཚོ་མར་ཐོན་ཡོང་སྟོན་གྱི་འདུག་རྐུ་མ་ང་ཡིན་ལབ་མཁན་ནང་བཞིན་བྱས་ནས་མར་ཐོན་ཡོང་གི་འདུག་འདི་ག་ས་ཁྱི་འདི་ཚོ་དང་འདི་ཚོ་ལ་ལག་པ་འདི་ཚོ་གདོང་གང་ག་ནག་པོ་བྱས། ལག་པ་གཅིག་པོ་དཀར་པོ་བྱས་འདུག་དེ་རེད་བ། ཨ་ནི་རྐུ་མ་ང་ཡིན་ལབ་ནས་མཐོང་མཐོང་བདེ་པོ་འདུག་བ། དེ་དང་གཅིག་པ་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་ཐུགས་རྗེ་ཆེ་གནང་། ད་རིང་གྲོས་ཚོགས་ཉིན་མོ་མཐའ་མ་དེ་རེད། ཁོ་རང་ཚོ་གི་བཤད་ཐུབ་ན་དཔེ་རྩེ་གྲ་ཡིན་བསམ་གྱི་འདུག་ང་རང་ཚོ་གི་བོད་མི་རིགས་ལ་ཕན་ཐོགས་ཡ་གི་སྒང་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་དྲན་གྱི་འདུག་ར། ད་ད་རིང་མ་ཕྱིན་ནས་ང་སེམས་ཤུགས་ནམ་ཡང་ཆག་གི་མེད། ད་འདོད་ཡིན་ནས་ང་སྐད་འབོད་རྒྱག་གི་ཡིན། ད་ལན་འདི་སྐད་དེ་སྐད་ཤུགས་འདི་ལས་མཐོ་བཏང་གི་ཡིན། ད་རིང་གྲོས་ཚོགས་ནང་གི་སྐད་ཆ་དང་ཁ་འཛིན་ཁ་ཉིན་ནི་སྔོན་མ་2022ཀྱི་ཕྱི་ཟླ་10པའི་ཏ་རིག་7ནས་ཏ་རིག་དང་པོ་ནས་བྱས་ནས་ངས་སྐད་དྲ་རྒྱ་དང་མ་ས་བསྒྲགས་པར་ལ་དོན་ནི་སྐད་རྒྱག་རྒྱུ་དེ་ད་ག་གཅིག་པུ་ཚད་ཀྱི་མེད་ད། ད་ག་གཅིག་པུ་ཚད་ཀྱི་མེད། དེའི་རྐྱེན་གྱིས་ཁྱེད་རང་ཚོ་གིས་ང་ལ་འདྲ་ཇི་དང་མ་བྱེད། དང་པོ་གྲོས་ཚོགས་ལྟ་གི་ལྟ་གི་ལ་དཀྱིལ་མ་ལ་ཕོན་བཏང་བཏང་ནས་ང་ལ་ཌི་སི་ཊེག་བྱེད་བྱོས་ཨ། ང་གི་ཕ་གི་ལ་ཀོ་མེན་མ་བྱེད་ན་བསམ་ནས། ཨོ་དེ་ཚོ་ཚང་མ་ངས་ཀྱི་རེད་བ། དེ་ལས་སྐད་ཤུགས་ཆེར་བཏང་ཡ་ཡིན་ད་ལན། ཐུགས་རྗེ་ཆེ། གང་མང་མང་བཀྲམ་རོགས་བྱེད་ཨ། ང་ཚོ་སེམས་ཤུགས་ཆག་གི་མེད་ད། སེམས་ཤུགས་ནམ་ཡང་ཆག་གི་མེད། ང་ཚོ་ལ་དཔལ་འབྱོར་རོགས་པ་དགོས་མི་འདུག་ང་ཚོ་འགྲིག་ཐག་ཆོད་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་སྐུ་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད་ཨ། སེམས་ཁྲལ་ཆེ་མ་གནང་ཨ། ཁྱོད་རང་ཚོ་མི་མང་ཚོ་གོ་གི་འདུག་བས། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། ངེད་ཀྱི་ཡང་སྲིད་དེ་ཡོང་དང་མ་ཡོང་བོད་མི་མང་གི་ལག་པ་ལ་ཡོད་ལབ་དུས་སྒང་ལ་ཁྱོད་རང་ཚོ་གོ་བ་གོ་གི་འདུག་བས་ལན། ང་ཟུག་རྒྱག་གི་འདུག་འདི་སྐད་ཆ་འདི་གོ་ནས་ང་ཚོ་མི་མང་རྒྱབ་ལོགས་ལ་གཅིག་པུ་བཤད་མ་བསྡད། ད་དེ་དུས་ཚོད་དེ་སླེབས་ཤག་མ་ཐོན་ནི་ཡ་ལབ་ནི་ལབ་རོགས་གྱིས། ག་རེ་བྱེད་ནི་ལབ་ན་རོ་ཨ། དེའི་སྐད་ཆ་དེ་དཔེ་སྙིང་ལ་ཟུག་གི་འདུག་སྙིང་ལ་ཟུག་གི་འདུག་ཨོ་དེ་བྱས་ཙང་ད་རྒྱལ་བ་རིན་པོ་ཆེ་གིས་ངའི་མི་མང་ལ་རག་ལས་ཀྱི་ཡོད་ལབ་དེ་ངའི་མི་མང་དེ་གཉིད་ཉལ་བསྡད་ཡོད་རེད་པས། གསུང་གི་ཡོད་རེད་པས། ག་རེ་གསུང་གི་ཡོད་རེད། ངའི་མི་མང་གི་ཁ་གྲག་ཕོད་ཀྱི་མི་འདུག་གསུང་གི་ཡོད་རེད་པས། ག་རེ་གསུང་གི་ཡོད་རེད། དངོས་གནས་རྒྱལ་བ་རིན་པོ་ཆེ་ཡང་སྲིད་ཅིག་ཕེབས་པ་ཡིན་པ་ཡིན་ན་ཡང་མི་འདས་ད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ག་ལ་ཡང་རྙོག་དྲ་བསླངས། མི་ཕ་ཁ་ཚུ་ཁ་ཐ་སི་བ་སི་བཏང་ཡག་གི་གྲ་སྒྲིག་དེ་ད་ལྟ་ནས་བྱེད་ཀྱི་འདུག་བ། ངས་ཁྱེད་རང་ཚོ་ལ་ལབ་རྒྱུ་ནང་བཞིན་རེད། སྔོན་མ་དཀོན་མཆོག་ཡར་འཕེལ་དེ་2008ལ་ང་ལ་དེ་འདྲས་ཅིག་ལབ་སོང་ལབ་དུས་སྒང་ལ་ཁོ་དེ་དུས་སྒང་ལ་གཞོན་ནུ་གི་ག་ས་ད་ཡུཐ་ཧོ་སི་ཊེལ་གི་གཞོན་སྐྱེས་ཀྱི་པི་རེ་སི་ཌེན་ཊི་གཅིག་པོ་ཡིན་པའི་སྐད་ཆ་རེད་ཤག་ད་ད་ལྟ་ལབ་དུས་གྲོས་ཚོགས་ནང་སླེབས་དུས་སྒང་ལ་ཁོ་ཚོ་གི་འདི་གང་ག་པི་ལེ་ནིང་རེད་ད། པི་ལེ་ནིང་རེད་ད། སྔོན་མ་ནས་པི་ལེ་ནིང་རེད་ད། ད་བསམ་བློ་ཡག་པོ་བཏང་རོགས་གྱིས་ཨ། ཁྱེད་རང་ཚོ་ཚང་མ་གི་སོ་སོ་གི་སེམས་པ་དཀྲུག་དགོས་ན་དཀྲུག་ཀླད་པ་དཀྲུག་དགོས་ན་དཀྲུག་སེམས་ཤུགས་དཀྲུག་དགོས་ན་དཀྲུག་ད་དཀྲུག་རོགས་གྱིས་ཨ། ད་ང་གི་དཀྲུག་ཤིང་མང་པོ་རྒྱག་གི་འདུག་ལབ་ནས་སྤྱི་ཚོགས་ནང་ལ་ལབ་ཀྱི་འདུག་རོ། ངའི་སྐད་ཆ་ལ་དཀྲུག་ཤིང་འདུག་ན་ད་ག་རེ་ཟ། ཀོར་ལ་ཐུག་དགོས་ན་ཐུག་དགོས། ག་བ་ལ་ཐུག་དགོས་ན་ཐུག་དགོས། བློ་ཁོག་ཡོད་ན་ར། ཕོ་ཁྱོ་ག་ཡིན་ན། གདོང་དང་གདོང་གཏུག་ནས་སྐད་ཆ་བཤད་དགོས་ར། རྒྱབ་ལོགས་ནས་བར་འདྲ་བོ་བྱེད། དེ་འདྲ་བྱས་པ་ཡིན་ན་གྱོང་ང་གཅིག་པུ་རག་གི་མ་རེད་ད། གྱོང་ཁྱེད་རང་ཚོས་རག་གི་རེད་ད། ང་སྨྱོན་མ་རེད་ད་ལབ་ནས་ཁྱེད་རང་ཚོ་གི་ལབ་ཡིན་པ། ཁྱེད་རང་ཚོ་གི་ཚིག་གང་ག་ལ་ཡིན་པ་ཆགས། ཡིན་པ་བཞག་རེད་བ། དེ་ཚང་མ་སྒང་ལ་ཤོག་ཀོར་སྒང་ལ་ཡོང་གི་ཡིན་ན་ཤོག་ཐང་སྟེང་སྒང་ལ་ཡོང་གི་ཡིན་ན་ཤོག་ག་བ་ལ་ཡོང་ནས་ཤོག་ཨ། ཐུགས་རྗེ་ཆེ། གང་མང་མང་བཀྲམ་རོགས་གྱིས། སེམས་ཤུགས་ནམ་ཡང་ཆག་གི་མེད་ད། སེམས་ཤུགས་ནམ་ཡང་ཆག་གི་མེད། ཐུགས་རྗེ་ཆེ།